ཤར་དང་འཁོར་ལོ་བསྒྱུར་བའི་རྒྱལ་པོ། ཞིང་དང་སྐལ་བ་ཚང་བའི་རྒྱལ། གང་ལ་གང་འདུལ་དེ་ལ་དེ་སྟོན། བཙུན་པ་སྤྱན་རས་གཟིགས་ལ་མཆོད་པ་འབུལ། ཡིད་འོང་མཆོད་ཡོན་སྣ་ཚོགས་མེ་ཏོག་དྲི་ཞིམ་བདུག་པའི་སྣང་གསལ་དྲི་ཆབ། དངོས་བཤམས་ཡིད་ཀྱི་མཆོད་སྤྲིན་རྒྱ་མཚོ། བསོད་ནམས་ཞིང་མཆོག་ཁྱེད་ལ་མཆོད་པ་འབུལ། ཤོག། མཚོ་ཡར་རི་ལྷོ་མཇལ་ཁ་གནང་བ་ཤོག། གཙང་གི་བཀྲ་ཤིས་ལྷུན་པོ་ནང་ལ་པཎ་ཆེན་རིན་པོ་མཇལ་རྒྱུ་བྱུང་ན་དགའ་བ་ལ། མཚོ་ཡར་རི་ལྷོ་པཎ་ཆེན་མཇལ་བ་ཤོག། མཚོ་ཡར་རི་ལྷོ་མཇལ་ཁ་གནང་བ་ཤོག། པཎ་ཆེན་བླ་མའི་ཞལ་མཇལ། འཛམ་གླིང་ཡོངས་ལ་མྱུར་དུ་གནང་བ་ཤོག། པཎ་ཆེན་བླ་མའི་ཞལ་མཇལ། འཛམ་གླིང་ཡོངས་ལ་མྱུར་དུ་གནང་བ་ཤོག། གཙང་གི་མཚུར་ཕུ་བླ་བྲང་ནང་ལ་རྒྱལ་བ་ཀརྨ་པ་མཇལ་ན་དགའ་བ་ལ། གཙང་གི་མཚུར་ཕུ་བླ་བྲང་ནང་ལ་རྒྱལ་བ་ཀརྨ་པ་མཇལ་ན་དགའ་བ་ལ། མཚོ་ཡར་རི་ལྷོ་བླ་མ་མཇལ་བ་ཤོག། མཚོ་ཡར་རི་ལྷོ་མྱུར་དུ་མཇལ་བ་ཤོག། གཙང་གི་མཚུར་ཕུ་བླ་བྲང་ནང་ལ་རྒྱལ་བ་ཀརྨ་པ་མཇལ་ན་དགའ་བ་ལ། མཚོ་ཡར་རི་ལྷོ་བླ་མ་མཇལ་བ་ཤོག། མཚོ་ཡར་རི་ལྷོ་མྱུར་དུ་མཇལ་བ་ཤོག། འཛམ་གླིང་ས་ཕྱོགས་གང་སར་སུ། ཁོང་གི་མཛད་འཕྲིན་རྒྱས་པ་ཤོག། འཛམ་གླིང་ས་ཕྱོགས་གང་སར་སུ། ཁོང་གི་མཛད་འཕྲིན་མྱུར་དུ་རྒྱས་པ་ཤོག། གཙང་གི་ས་སྐྱ་དགོན་པའི་ནང་ལ་ས་སྐྱ་གོང་མ་མཇལ་རྒྱུ་བྱུང་ན་དགའ་བ་ལ། གཙང་གི་ས་སྐྱ་དགོན་པའི་ནང་ལ་ས་སྐྱ་གོང་མ་མཇལ་རྒྱུ་བྱུང་ན་དགའ་བ་ལ། མཚོ་ཡར་རི་ལྷོ་བླ་མ་མཇལ་བ་ཤོག། མཚོ་ཡར་རི་ལྷོ་བོད་ལ་མཇལ་བ་ཤོག། གཙང་གི་ས། སློབ་མ་ཞེ་དྲག་ཤོར་ན། གསོལ་ཇ་དེ་གལ་སྲིད་མཆོད་འབུལ་བྱུང་ན་མཆོད་ཚར་སོང་ན་འདུག་འདི་ཡར་ཞུ་ཨ། ཚང་མ་མཉམ་པོ་རྩིས་བཞག་ཤོག་ལོ། འོ་བྱས། དེ་རྗེས་ཀྱི་མཛད་རིམ་དེ། ཁྱིམ་སྡེ་འདིའི་ངེས་སྟོན་པ་རྒན་སྐལ་བཟང་ཕུན་ཚོགས་མཆོག་ནས་དེ་རིང་གི་མཛད་རིམ་དང་འབྲེལ་བའི་ཐོག་ནས་དགའ་བསུ་དང་འཚམས་འདྲིའི་གསུང་བཤད་གནང་རྒྱུ་རྒན་ལགས་ཕེབས་རོགས་གནང་ཞུ་ཡིན། དེ་རིང་བོད་ཁྱིམ་གོ་ཁོང་དང་བོད་ཁྱིམ་གོ་བ་པོ་ཁྱིམ་སྡེ་འདིའི་ནང་ལ་ཡ། རིགས་ལམ་འདུ་འཛོམས་ཐེངས་11་པ་དེའི་ནང་ཆིབས་བསྒྱུར་གནང་མཁན་སྐུ་མགྲོན་གཙོ་བོ་རང་གཞུང་ཤེས་རིག་དྲུང་ཆེ་འཇིགས་མེད་ལགས། ད་ག་ནང་བཞིན་ང་རང་ཚོ་བོད་ཁྱིམ་ཤེས་ཡོན་འགན་འཛིན་རྒན་ངག་དབང་ལྷ་མོ་ལགས། ཨ་ནི་ང་རང་ཚོ་འཕགས་པའི་དགེ་འདུན་སྡེ་ལྟ་གྲུབ་སློབ་དཔོན་རྣམ་པ། ངའི་ཕྱག་རོགས་རྣམ་པ། ད་ག་ནང་བཞིན་ཨ་ནི་འོག་ལ་གཤམ་འོག་ཏུ་བཞུགས་མཁན་སློབ་ཕྲུག་རྣམ་པ་ལ་ཡ། ཨ་ནི་དང་པོ་དེ་ང་རང་ཚོ་དོན་གྱི་བདག་པོ་སྐྱབས་ཟེར་ནའི་རེད། མགོན་ཟེར་ནའི་རེད། ཚེ་འདི་ཕྱི་གཉིས་ཀ་གི་སྐྱབས་མགོན་རིན་པོ་ཆེ་ཡ། ཨ་ནི་ངས་གོ་བ་པོ་སློབ་ལས་བྱེད་ཡོངས་ཀྱི་ཚབ་ཞུས་བྱས། ཨ་ནི་སྐུ་ཚེ་བརྟན་རོགས་གནང་། ཨ་ནི་ཁྱེད་ཀྱིས་ང་ཚོ་ལ་ཡ། ད་ལྟ་བར་དུ་དགུང་ལོ་16་ནས་བྱས་བྱས། ང་རང་ཚོ་གཅིག་གི་བོད་གཉན་འཕྲང་ཅན་དུས་ཚོད་འདི་འདྲའི་ཅིག་ལ་ཡ། ཨ་ནི་ང་ཚོ་ལ་ཡ་ལྷག་པར་དུ་ད་ལྟ་འདི་སློབ་དེབ་འདི་འདྲ་བོ་འདི་འདྲའི་ཅིག་ས་བོན་བཙུགས་བྱས་ད་མི་ལོ་60་ཙམ་ཞིག་འགྲོ་གི་ཡོད་རེད། དེ་ལ་ཡ་རྒྱལ་བའི་བཀའ་དྲིན་དྲན་པའི་གི་ཐོག་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་གནང་བྱས་བྱས་ངས་དང་པོ་འདུག་ཅིག་སྨོན་ལམ་དང་། ཨ་ནི། ང་ཚོའི་ངོས་ནས་ད་རིང་དེ་ལྷན་འཛོམས་ཞུ་ཡས་དེ། དེའི་ནང་ལ་ཡ་ཅིག་ད་ད་ལྟ་ཐེངས་11་དེ་འདུག་ཆགས་ཀྱི་ཡོད་རེད། ཐེངས་11་དེའི་ནང་ལ་ཡ་མཉམ་ཞུགས་གནང་མཁན་ང་ཚོ་སློབ་སྡེ་ཁག་ང་རང་ཚོ་བོད་ཁྱིམ་རྡ་སྟེང་རེད། ད་ག་ནང་བཞིན་སུ་ཇཱ་བོད་ཁྱིམ་རེད། ཅོན་ཏ་ར་བོད་ཁྱིམ་རེད། སེ་ལ་ཀུའི་བོད་ཁྱིམ་རེད། ད་ག་ནང་བཞིན་མེས་དབོན་དཔེ་སྟོན་གཙུག་ལག་སློབ་གྲྭ་རེད། འདུག་བྱས་བྱས་ང་ཚོ་སློབ་གྲྭ་སེ་ལ་ཀུའི་ཕར་ཕུད་པའི་གི་གཞན་དག་ཚང་མ་ནས། སེ་ལ་ཀུའི་དང་ང་ཚོ་གོ་པལ་པུར་ཕར་ཕུད་པའི་གི་གཞན་དག་སློབ་གྲྭ་བཞི་ནས་ཨ་ནི་ཕྲུ་གུ་གྲངས་50་50་50་འདུག་འཛུལ་ཞུགས་གནང་གི་ཡོད་ཞེས་ཅིག་ཞུ་ཡས་ཡིན། འདི་མཉམ་དུ་ལ་ཡ་ཨ་ནི་ད་ལྟ་སེ་ལ་ཀུའི་ནས་ཕྲུ་གུ་20་བྱས། ཨ་ནི་ང་རང་ཚོ་གོ་པལ་པུར་ནས་ད་དེ་ཚོགས་ཀྱི་ཡོད་སོང་ཙང་འདིའི་གི་ཨ་ནི་ཅིག་གི་དུས་ཚོད་བཟང་པོ་དེ་ང་ཚོའི་གི་ཁེ་ཕན་ཅིག་ནང་ལ་ཡ་བསྒྱུར་བྱས་ཕྲུ་གུ་80་ལྷག་ཞིག་འདུག་མཉམ་ཞུགས་གནང་གི་ཡོད་ཞེས་བྱས། གང་ལྟར་ད་རེས་འདིའི་ནང་ལ་ཡ་རིགས་ལམ་དུས་གསུམ་འདིའི་ནང་ལ་ཡ་ཕྲུ་གུ་སློབ་ཕྲུག་300་ལྷག་ཞིག་འཛུལ་ཞུགས་གནང་གི་ཡོད་ཞེས་བྱས། ཨ་ནི་སྐུ་མགྲོན་གཙོ་བོ་ལ་ཡ་འདུག་སྙན་སེང་སྒྲོན་ཡས་ཡིན། ཨ་ནི་ང་རང་ཚོ་བོད་ཁྱིམ་གོ་པལ་པུར་ངོས་ནས་ད་ལོ་2024་དེ་ལ་ཡ་དངོས་གནས་སྐལ་བ་བཟང་པོ་ཅིག་བྱུང་ཡས་ཅིག་ཨ་ནི་ཡ་གའི་ནང་ཆོས་གཞོན་ནུ་ཚོ་ལ་ཡ་ནང་ཆོས་ངོ་སྤྲོད་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་སྐུའི་མདུན་ལ་ཡ་ཨ་ནི་ང་རང་ཚོ་ལས་བྱེད་རྒན་ལགས་རྣམ་པ་ཚོ་གིས་རིགས་ལམ་རྟགས་གསལ་བཏང་ཡས་རེད། ད་ག་ནང་བཞིན་ང་རང་ཚོ་འཛིན་གྲྭ་གསུམ་པ་ནས་བྱས་བྱས་འཛིན་གྲྭ་12་བར་གྱི་ཀློག་སྡོམ་ཨ་ནི་ཡ་གའི་སྐྱབས་མགོན་རིན་པོ་ཆེ་སྐུའི་གམ་ལ་ཡ་ཨ་ནི་སྐྱོར་ཡ་ཅིག་འདུག་བྱུང་བ་རེད། ཨ་ནི་དེ་ལ་ཡ་སྐྱབས་མགོན་རིན་པོ་ཆེ་ཐུགས་དགྱེས་ཚོར་ཆེན་པོ་བྱུང་བྱས། ཨ་ནི་དཔེ་ཡག་པོ་བྱུང་སོང་ཟེར་བྱས་མར་བཀའ་མངགས་གནང་བ་མ་ཟད། དེའི་མཉམ་དུ་ལ་ཡ་རྗེས་མ་ལོ་ལ་ཡ་ཨ་ནི་ཏན་ཏན་ད་ལྟ་བློ་རིག་ད་ལྟ་འདུག་བྱས་པ་རེད། ལོ་རྗེས་མ་ལ་ཡ་རྟགས་རིགས་ཀྱི་དེ་གནང་རོགས་གནང་ཟེར་བྱས་འདུག་ང་ཚོ་ལ་བཀའ་མངགས་གནང་བ་རེད། ཏན་ཏན་འདིའི་ཐོག་ལ་ཡ་ལྟ་གྲུབ་སློབ་དཔོན་རྣམ་པ་ཚོ་གིས་དེ་ལ་ཡ་ཐུགས་འགན་ཅིག་བཞེས་རོགས་གནང་ཟེར་བྱས། ད་རེས་ངས་ཀྱི་འདིའི་བརྒྱུད་ལམ་གྱི་ཐོག་ནས་རྣམ་པ་ཚོ་ལ་ཡ་དྲན་སྐུལ་དང་རྣམ་པ་ཚོ་མཁྱེན་བསྡད་ཀྱི་ཡོད་རེད། འདིའི་ཐོག་ལ་ཡ་རྒྱལ་བའི་གི་བཀའ་སྒྲུབ་པའི་ཆེད་དུ་ལ་ཡ་དུས་ཚོད་ཅིག་གནང་རོགས་གནང་ཟེར་བྱས། ངས་ད་རེས་འདིའི་སྡིངས་ཆ་འདི་གི་མདུན་ནས་འདུག་དྲན་སྐུལ་དང་ཨ་ནི་འདི་ཞུ་གི་ཡོད། འབོད་སྐུལ་ཞུ་གི་ཡོད། ཨ་ནི་ངས་ཞེ་དྲག་ཞུ་མི་དགོས་ཐོག་ནས་ང་རང་ཚོ་གི་ད་རེས་རིགས་ལམ་འདུ་འཛོམས་འདི་ད་ལྟ་རྒྱལ་བ་དགྱེས་པའི་མཆོད་སྤྲིན་ཟེར་བྱས་བྱས། ང་ཚོའི་ངོས་ནས་སྐྱབས་མགོན་རིན་པོ་ཆེ་ལ་ཡ་ཐུགས་རྗེ་བཀའ་དྲིན་ཞུ་དགོས་རེད་བ། དེ་འདྲས་ཀྱི་མཚོན་བྱེད་ལ་ཡ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ལྟར་ཅིག་རིགས་ལམ་འདི་ཨ་ནི་ཅིག་གི་གྲྭ་པ་ཙམ་མིན་པ་མི་སྒེར་གྱིས་བཏང་དགོས་ཡ་ཅིག་འདི་རིགས་པ་གི་ལམ་ཡག་པོ་ཅིག་ཡིན་པ་ཅིག་ད་ཨ་ནི་ཁ་སང་ངས་ད་ལྟ་དེ་དུས་གསུམ་འདིའི་ནང་ལ་མཉམ་ཞུགས་གནང་མཁན་ཨ་ནི་ཕྱོགས་མཐའ་ཁག་ནས་སློབ་གྲྭ་རྣམ་པ་ཚོ་དེ་འཛོམས་པའི་སྐབས་ལ་ཡ་ཁ་སང་ངས་ཞུ་རྒྱུ་བྱུང་། རྣམ་པ་ཚོ་དེ་གོ་སྐབས་བཟང་པོ་ཅིག་ཐོབ་པ་རེད་ད། ཨ་ནི་འདི་ཡག་པོ་བྱས་བྱས་གནང་བྱས་མ་འོངས་པའི་ནང་ལ་ཡ་སོ་སོའི་སློབ་སྦྱོང་ག་འདྲས་བྱེད་ཀྱི་ཡོད་ནས་འདིའི་ནང་ལ་མཉམ་བསྲེས་བྱས་བྱས་ང་ཚོའི་རིགས་པའི་ལམ་འདི་ཅིག་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པ་ཅིག་རེད་འདུག་ད། བོད་ཙམ་མ་གཞི་མེད་པ་ཅིག་ཁ་སང་ངས་ལྟ་གྲུབ་སློབ་དཔོན་རྣམ་པ་ཚོ་ལ་བཀའ་འདྲི་ཞིག་བསྐོར་བ་ཡིན། ཡོད་རེད་པས་ཟེར་བྱས་དེ་འདྲས་ཡོད་མ་རེད་གསུང་གི་འདུག་འདི་འདྲ་ཡིན་དུས་སྐབས་ལ་ཡ་ང་ཚོ་དངོས་གནས་རིག་པ་བཏང་སྟངས་ཁྱད་པར་ཅན་ཅིག་ང་ཚོ་ལ་ཡ་ལམ་སྲོལ་བཟང་པོ་ཅིག་ཡོད་པ་དེ་མི་ཉམས་རྒྱུན་འཛིན་བྱེད་དགོས་ཡ་དེ་ཏན་ཏན་ང་ཚོའི་གི་ལས་འགན་ཅིག་ཆགས་བསྡད་ཀྱི་ཡོད་རེད། ཆགས་པ་ནང་བཞིན་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གིས་འདིའི་ཐོག་ལ་ཡ་ཤུགས་སྣོན་གྱིས་སློབ་སྦྱོང་བྱེད་དགོས་ཀྱི་ཡོད་པ་གི་ཅིག་གི་བཀའ་སློབ་རབ་དང་རིམ་པ་མང་པོ་གི་ཐོག་ནས་ཨ་ནི་ང་ཚོ་བོད་ཁྱིམ་གྱི་ནང་ལ་ཡ་ཨ་ནི་ཅིག་གི་ཧི་མ་ཅལ་མངའ་སྡེའི་ནང་ལ་ཡ་བོད་ཁྱིམ་ཡོད་མཁན་དེ་ཚོ་གིས་རེས་མོས་བྱས་བྱས་འདུག་སེ་ད་རེས་དེ་ཐེངས་11་དེ་འདུག་སེ་ཆགས་བསྡད་ཀྱི་ཡོད་རེད། གང་ལྟར་ངས་སློབ་ཕྲུག་ཚོ་གཅིག་གསན་ཨ། རེད་བ། བཀའ་མོལ་ཞེ་དྲག་མ་གནང་། སྐད་བཤད་མཁན་དེ་ནས་འདུག་བ། ཁྱུག་ཙམ་རེད། མཁྱེན་སོང་ཨ། ང་ཚོ་ཐོས་བསམ་སྒོམ་གསུམ་བྱས་བྱས་ཐོས་པ་འདི་གལ་ཆེན་པོ་རེད་ད། དང་པོ་ཐོས་པ་མེད་ན་ཡོང་གི་མ་རེད་ཅེས་རྩ་བ་ཉིད་ནས། འདི་བྱས་ཙང་རྣམ་པ་ཚོ། སྐྱབས་མགོན་རིན་པོ་ཆེའི་བཀའ་ཆུང་ཆུང་ཅིག་སྒྲུབ་ཐུབ་པ་ཡིན་ནའི་སོ་སོ་ལ་ཡ་འོས་ཕེབས་ཀྱི་རེད་ད། ཞུ་མི་དགོས་རེད་ད། རེད་པ། འདི་ཡིན་པ་སོང་ཙང་ང་ཚོས་ད་རེས་འདི་ཆོས་འཕེལ་གྱི་འདི་བྱས། རོ། རིགས་ལམ་འདི་འདུ་འཛོམས་འདིའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ལ་ང་ཚོས་ལེགས་སྐྱེས་ཆུང་ཆུང་ཅིག་ཕྲན་བུ་ཅིག་རོ། ད་དེ་ནང་བཞིན་མ་འོངས་པ་ལ་རྣམ་པ་ཚོ་ཡར་ཆེ་རུ་འགྲོ་གི་རེད། རོ། མཐོ་སློབ་ནང་བསྐྱོད་ཀྱི་རེད། ཡིན་ནའི་རྩ་བ་ཉིད་ནས་བརྗེད་ཐབས་མེད་པ་ཅིག་སྐྱབས་མགོན་རིན་པོ་ཆེའི་དྲིན་འདི་བརྗེད་ཐབས་མེད་པ་ཅིག་རེད་ད། རོ། དེ་སྐྱབས་མགོན་རིན་པོ་ཆེ་གིས་བཀའ་ག་འདྲ་ཞིག་གནང་ནས་དེ་ལ་ཡ་བརྩོན་འགྲུས་བྱེད་དགོས་ཀྱི་རེད་ད་ཟེར་བྱས་ང་སྙིང་དབུས་ནས་རྣམ་པ་ཚོ་ལ་ཡ་རེ་བ་ཡིན་ཞུ་བ་ཡིན། རོ། དེ་འདྲ་ཅིག་གནང་ཐུབ་པ་ཡིན་ན། ང་རང་ཚོ་གི་བདེན་མཐའ་གསལ་བ་མ་ཟད། བོད་པ་ཙམ་མིན་པ། འཛམ་གླིང་གོ་ལ་འདི་ནང་ལ་ཡ་བཞུགས་མཁན་ད་ང་རང་ཚོ་གི་ག་དུས་ཡིན་ནའི་སེམས་ཅན་ཐམས་ཅད་ཟེར་ལབ་ཡ་དེ་རེད་བ། འདིའི་ནང་ལ་ཡ་འཁོར་བ་འདིའི་ནང་ལ་ཡ་ད་ཐ་ན་འབུ་སྲིན་ཡན་ཆད་ལ་ང་ཚོ་གནོད་པ་མ་སྐྱེལ་ཡ་ཅིག་འདི་ང་ཚོ་གི་འདི་ནང་ལ་རྒྱུ་མཚན་ནང་ལ་ཡོད་རེད། རེད་བ། དེ་འདྲའི་གི་ཐོག་ནས་ང་ཚོ་ད་ལྟའི་ཆ་ལ་ཡ་སྐྱབས་མགོན་རིན་པོ་ཆེ་འཛམ་བུ་གླིང་འདིའི་ནང་ལ་སྙན་གྲགས་ཅན་འགྱུར་ཡས་དེ་ག་རེའི་ཐོག་ནས་རེད་ཤག་ག་འདྲས་དེ་ཆགས་ཀྱི་འདུག་འདི་ཚོའི་རྣམ་པ་ཚོ་སློབ་སྦྱོང་ཞིག་གནང་དང་། རེད་བ། འདི་འདྲ་ཡིན་པ་སོང་ཙང་ངེད་ཀྱིས་རྣམ་པ་ཚོ་ལ་ཡ་རེ་བ་ཟེར་ནའི་རེད། རེད་བ། ཨ་ནི་རྣམ་པ་ཚོ་ལ་ཡ་ལམ་སྟོན་མ་སོང་ནས་སྐྱབས་མགོན་རིན་པོ་ཆེ་གང་ཕྱག་མཛུབ་ག་པར་བཙུགས་པ་ཡིན་ནའི་དེ་ལ་ཡ་ཐེ་ཚོམ་མེད་པར་འགྲོ་དགོས་ཡ་དེ་གནད་འགག་ཆེ་ཤོས་ཅིག་རེད་བསམ་གྱི་འདུག་མཁྱེན་སོང་ངས། རེད་བ། འདིའི་ཐོག་ལ་ཡ་ཤར་བསྐྱོད་བྱས་པ་ཡིན་ན། སྣང་དག་ཅིག་མ་རེད་ད། རེད་བ། སྔོན་མ་ད་ལྟ་སྐུ་མྱ་ངན་ལས་འདས་ཚར་ཤག་ཚེ་འདས་ད་ལྟ་དགེ་བཤེས་འཇམ་དཔལ་བློ་ཤེས་ལགས། འཇམ་དཔལ་བློ་ཤེས་ལགས་ཀྱི་བཀའ་སློབ་ཅིག་འདུག་འདི་ནང་ལ་རྒྱལ་བའི་དགོངས་པ་ནང་བཞིན་གང་བྱས་སྒྲུབ་དགོས་ཀྱི་རེད་ད། བྱས་ནས་ཐེ་ཚོམ་མེད་པ་བྱེད་དགོས་ཀྱི་རེད་ད། སྐྱབས་མགོན་རིན་པོ་ཆེ་བཀའ་ག་རེ་གནང་ནས། འདི་ཐེ་ཚོམ་མེད་པ་བྱས་བྱས། དམྱལ་བ་ལ་སླེབས་པ་ཡིན་ནའི་འགྱོད་པ་ཡོད་མ་རེད་ཟེར་བྱས་བྱས། འདི་འདྲའི་བཀའ་སློབ་ཅིག་ང་མཇལ་མྱོང་། དངོས་གནས་སེམས་ནང་ལ་དངོས་གནས་འགུལ་སྐྱོད་ཆེན་པོ་ཅིག་ཐེབས་སོང་། འདི་འདྲ་ཡིན་པ་སོང་ཙང་ཏན་ཏན་འགྱོད་པ་ཡོད་མ་རེད། ཡིན་ནའི་དམྱལ་བ་ནང་སླེབས་ཀྱི་རེད་པས། ནམ་ཡང་སླེབས་ཀྱི་མ་རེད། ནམ་ཡང་། རྒྱལ་བའི་དགོངས་པ་ག་འདྲ་ཅིག་ཡོད་རེད། རེད་བ། འདི་བྱས་ཙང་ང་ཚོ་ག་དུས་ཡིན་ནའི་འདི་ཚོ་དྲན་པའི་གི་ཐོག་ནས་ཨ་ནི་ཅིག་གི་སྐྱབས་མགོན་རིན་པོ་ཆེ་བཀའ་སྒྲུབ་ཡས་ལ་ཡ་ང་རང་ཚོ་ཚང་མ་སློབ་ཕྲུག་ངོས་ནས་རེད། ངའི་ལས་བྱེད་ངོས་ནས་རེད། ང་ཚོ་གང་ལ་ཞུགས་མཁན་ཡིན་ནའི་རེད། ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ནས་རྒྱལ་བའི་དགོངས་པ་སྒྲུབ་ཐུབ་ཡས་ཀྱི་འབད་བརྩོན་འདི་གནང་དགོས་ཡས་འདི་འདི་ལས་ལྷག་ག་ཅིག་མི་འདུག་རེད་བ། ང་ཚོ་ཆིག་སྒྲིལ་གྱི་ནུས་པ་དེ་སྐྱབས་མགོན་རིན་པོ་ཆེ་རེད་ཤག་བོད་གནས་དང་མ་གནས་དེ་སྐྱབས་མགོན་རིན་པོ་ཆེ་རེད་ཤག་འདི་འདྲ་ཡིན་དུས་སྐབས་ལ་ཡ་ང་རང་ཚོ་ཚང་མས་ཀྱི་སྐྱབས་མགོན་རིན་པོ་ཆེ་གི་བཀའ་ག་འདི་བརྗོད་ནས་འདི་སོ་སོའི་གི་ལས་འགན་ནང་ལ་ཡ་འཁྱེར་བྱས་བསྒྲུབས་པ་ཡིན་ན་ང་ཚོ་མ་འོངས་པའི་སོན་རྩ་ཡག་པོ་ཅིག་བཏོན་ཐུབ་ཡ། རེད་བ། འདི་བཏོན་ཐུབ་ཡ་ལ་ང་རང་ཚོ་སྒང་ནས་ཤེས་མཁན་དེ་ལས་ག་ལ་གང་འཚམ་ཅིག་ཡོན་ཏན་ཅིག་དགོས་ཀྱི་ཡོད་རེད། རེད་བ། དེ་འདྲས་ཀྱི་ཐོག་ནས་ང་ཚོ་ཚང་མ་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་གནང་དགོས་ཡ་དེ་ད་ལྟ་ངས་ཞུས་པ་ནང་བཞིན་རེད། སྐྱབས་མགོན་དོན་གྱི་བདག་པོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་འོད་གསལ་ལ་ཡ་ཉག་གཅིག་ཡིན་པ་དེ་གསལ་པོ་རེད། འདི་གསལ་པོ་ཡིན་པ་སོང་ཙང་ང་རང་ཚོ་དགོངས་པ་གཅིག་ལ་སྒྲིལ་དང་མ་སྒྲིལ་ལབ་ཡ་དེ་སྐྱབས་མགོན་རིན་པོ་ཆེ་རང་རེད་འདུག་ད་འདི་བྱས་ཙང་དེ་སྐུ་ཚེ་སྲིང་དགོས་ཀྱི་འདུག་སྐུ་ཚེ་བཞུགས་རོགས་གནང་ཟེར་བྱས་ཡིན་ནའི་ཞལ་བཞེས་བཟང་པོ་ཡོད་རེད་ད། དགུང་ལོ་110་ལྷག་ཡ་ཕེབས་13་ལྷག་བཞུགས་ཡས་ཀྱི་འདུག་སེ་མ། ང་ཚོ་ལ་ཡ་བཀའ་སློབ་རབ་དང་རིམ་པ་མང་པོ་བརྟན་བཞུགས་བསྐྱར་བའི་སྐབས་ལ་ཡ་རབ་དང་རིམ་པ་མང་པོ་ཅིག་གནང་ཡོད་རེད། འགག་སྒོ་བྱེད་དགོས་ཡ་རེད། ཡིན་ནའི་ང་བློ་འཚབ་ཅིག་འདུག་ད། བློ་འཚབ་ཅིག་འདུག་ང་རང་ཚོ་ནང་ཁུལ་ནང་ལ་ཡ་དེ་འདྲས་བྱས་བསྡད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་13་པ་ལྟ་བུ་འདྲ་བོ་ཅིག་ད་རྗེས་ལ་ཡ་ཐུགས་དགོངས་པ་ཚོམས་བྱས་དངོས་གནས་ཨ་ནི་འཇིག་རྟེན་འདི་ནས་འདས་འགྲོ་ཡ་གི་ད་ང་ཚོ་སྔོན་མ་རྒྱལ་རབས་ནང་ལ་ཡ་དེ་འདྲས་ང་ཚོ་ལ་ཡ་གོ་མྱོང་། རེད་བ། ཐ་མའི་ཆོ་འཕྲུལ་ཞལ་གདམས་འདི་མ་འདི་གནང་བྱས་ཨ་ནི་དགོངས་པ་ཆོས་དབྱིངས་སུ་ཐིམ་པ་རེད་བ། འདི་འདྲ་ཞིག་མ་འགྲོ་ཡ་འདི་ང་རང་ཚོ་གི་བརྩོན་འགྲུས་བྱེད་དགོས་ཀྱི་འདུག་ད། ང་ཚོ་ཚང་མ། རེད་བ། ལས་སྨོན་ལམ་བསོད་ནམས་བསགས་དགོས་ཀྱི་འདུག་འདི་བྱས་ཙང་བསོད་ནམས་བསགས་ཡ་ལ། ཅིག་གི་ཞལ་འདོན་སྐྱོར་དགོས་ཀྱི་རེད་མ་རེད། ཕྱག་ལས་དེ་ཏག་ཏག་ཞིག་གནང་དང་། གཞན་ཕན་གྱི་ཐོག་ནས་དགོངས་པ་དེ་ཐུགས་ཆེན་པོ་པ་ད་ཕྱི་ལོགས་ཞེ་དྲག་མ་འགྲོ་ནས་ང་རང་ཚོ་ནང་འདི་ནང་ལ་མི་ཕན་ཚུན་གྱི་འབྲེལ་བ་རེད། གཅིག་གིས་གཅིག་ལ་རོགས་པ་བྱེད་ཡ་རེད། འདི་ཚོ་ང་ཚོ་དེ་ནས་སྦྱང་དགོས་ཀྱི་རེད་མ་གཏོགས་ལམ་སང་ཨ་ནི་ནམ་མཁའ་དང་མཉམ་པའི་ཨ་ནི་སེམས་ཅན་ཐམས་ཅད་ལབ་ཡ་དེ་སྔོན་ལ་འདི་གོམ་པ་དེ་མ་རྒྱག་གོང་ནས་ང་ཚོའི་གི་མདུན་ལ་ཡོད་པ་དེ་ཏག་ཏག་ཅིག་བཟོ་དགོས་ཡ་དེ་ངས་གནད་འགག་ཆེན་པོ་ཞིག་མཐོང་གི་འདུག་དེ་འདྲས་ཀྱི་ཐོག་ནས་ངས་སློབ་ཕྲུག་ཚོ་ཡོང་རྒྱུ་བསྡད་པའི་གི་མ་འོངས་པའི་གི་མི་རབས་དེ་ཁྱེད་ཚོའི་ཕྱག་ལ་ཡོང་གི་རེད། ཡོང་པའི་སྐབས་ལ་ཡ་ཨ་ནི་མུ་མཐུད་ནས་དངོས་གནས་ང་ཚོའི་བོད་པའི་གི་ཤེས་རིག་རེད། རེད་བ། རིག་གཞུང་རེད། གང་ཅིའི་ཐད་ནས་འཛམ་བུ་གླིང་ལ་ཡ་ངོམས་སུ་ཆོག་པ་ཅིག་ཡོད་རེད་ད། དངོས་གནས་སྤོབས་པ་ཞུམ་དགོས་རྩ་བ་ཉིད་ནས་ཡོད་མ་རེད་ད། རེད་བ། དེ་འདྲས་ཀྱི་ཐོག་ནས་ངས་འདི་ཚོ་བྱས། ཨ་ནི་ངས་མཐའ་དོན་དེ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྲིངས་དང་མ་བསྲིངས་དེ་ཏན་ཏན་ང་རང་ཚོ་གི་ལས་དང་ལས་ཀ་ལ་ཡ་རག་ལས་ཀྱི་འདུག་སྟེ། ཡིན་ནའི་སྨོན་ལམ་ཅིག་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་གི་སྨོན་འདུན་དང་བཅས། ཨ་ནི་ད་རིང་རིགས་ལམ་དུས་གསུམ་འདིའི་ནང་ལ་ཆོས་བརྒྱུད་གནང་མཁན་ཨ་ནི་ལྟ་གྲུབ་སློབ་དཔོན་རྣམ་པ་ཚོ་དེ་འགན་བཞེས་མཁན་རྣམ་པ་ཚོ་རེད། ད་ག་ནང་བཞིན་སློབ་ཕྲུག་འདིའི་ནང་ལ་ཡ་འཛུལ་ཞུགས་གནང་མཁན་ཆ་ཚང་ལ་ཡ་ང་ཚོ་བོད་ཁྱིམ་གོ་པལ་པུར་ལས་སློབ་ཡོངས་ཀྱི་ཨ་ནི་འཚམས་འདྲི་ཤུགས་ཆེན་པོ་བྱས་བྱས་བཀྲ་ཤིས་བདེ་ལེགས་དང་། ཨ་ནི་འདིའི་ནང་ལ་ཡ་ཉི་མ་ལྔ་འདུག་སེ་རྩོད་པ་བརྒྱབ་བྱས་བསྡད་ཀྱི་རེད། ཧུར་ཐག་ཅིག་གནང་རོགས་གནང་ཟེར་བྱས་དོན་འབྲས་སོན་པ་ཅིག་གནང་རོགས་གནང་ཞུ་ཡས་ཡིན། བཀའ་དྲིན་ཆེ། ཐུགས་རྗེ་གནང་། ངེས་སྟོན་པ་མཆོག་ལ་སྙིང་ཐག་པ་ནས་ཚུལ་བྱོན་ཞུ་ཡས་ཡིན། དེའི་རྗེས་ཀྱི་མཛད་རིམ་འདི། དཔེ་སྟོན་སློབ་གྲྭའི་སློབ་མ་ཚོའི་དམ་བཅའ་དང་གོ་པལ་པུར་བོད་ཁྱིམ་སློབ་མ་ཚོས་ཀྱི་རྟགས་གསལ་གཟིགས་འབུལ་ཞུ་རྒྱུ། ཕེབས་རོགས་གནང་། རྟགས་མ་གྲུབ། འདོད། ཕན་འདོགས་བྱེད་ཆོས་ཅན། འདོད། རྟགས་མ་གྲུབ། འདོད། སྐད་ཆ་ཆོས་ཅན། སྐད་ཆ་ཆོས་ཅན། འདོད། བྱ་བ་བསྐྱར་དུ་གསུང་རོགས། སེམས་ཅན་རྒྱུ་ཡིན་པར་ཐལ། ཅིའི་ཕྱིར། སེམས་ཅན་རྒྱུ་ཡིན་པ་ཅིའི་ཕྱིར། སྟོན་པ་ཤཱཀྱ་ཐུབ་པ་སེམས་ཅན་ལ་རྒྱུ་ཡིན། སེམས་ཅན་རྒྱུ་མ་ཡིན། དྲི་བ་བསྐྱར་དུ་གསུང་རོགས། དྲི་བ་བསྐྱར་དུ་གསུང་རོགས། སངས་རྒྱས་བཅོམ་ལྡན་འདས་སེམས་ཅན་ལ་རྒྱུ་ཡིན། སེམས་ཅན་གྱི་རྒྱུ་མ་ཡིན། འདོད། མི་གཅིག་ལ་ད་མི་གཅིག་མི་གཅིག་ལ་ད་ཡག་པོ་གོ་མི་འདུག་གསུངས་ཡོད་ར། སངས་རྒྱས་ཤཱཀྱ་ཐུབ་པ་སེམས་ཅན་ལ་རྒྱུ་རེད་ར། སེམས་ཅན་གྱི་རྒྱུ་མ་རེད། སུའི་དགོངས་པ་ཡིན་པའི་ཕྱིར། རྟགས་མ་གྲུབ། ལུང་དེ་ཨ་རང་རེད་ར། སེམས་ཅན། སངས་རྒྱས་ཤཱཀྱ་ཐུབ་པ་ཡོད་ར། སེམས་ཅན་གྱི་རྒྱུ་མ་རེད་ར། སེམས་ཅན་ལ་ཕན་འདོགས་བྱེད། སེམས་ཅན་གྱི་རྒྱུ་ཡིན་པ་ཅིའི་ཕྱིར། སེམས་ཅན་ལ་རྒྱུ། ལུང་གི། ལུང་གི་དོན་དག་ལ་ད། དང་པོ་ལུང་དོན་དག་ལ་ད། སེམས་ཅན་ལ་ཕན་ཐོགས་འདོད། སེམས་ཅན་གྱི་ཕན། གར་ཞུ། སངས་རྒྱས་བཅོམ་ལྡན་འདས་སེམས་ཅན་ལ་རྒྱུ་རེད། སེམས་ཅན་གྱི་རྒྱུ་མ་རེད། སེམས། འདི་སངས་རྒྱས་ཤཱཀྱ་ཐུབ་པ། གྲོས་ཀར་གསུང་རོགས། བྱང་ཆུབ་སེམས་དཔའི་རྒྱུ་ཡིན་པ་དེ་ཅིའི་ཕྱིར། ཁྱོད་ལ་ཕན་ཐོགས་ཡིན་ན་བྱང་ཆུབ་སེམས་དཔའི་རྒྱུ་ཡིན་པས་མ་ཁྱབ། ཤོག་འདི། སངས་རྒྱས་ཤཱཀྱ་ཐུབ་པ་ཡིན་ར་མ་རེད། ང་རང་ཚོ། འབྲས་བུ་ཡིན་ན་རྒྱུ་མ་ཡིན་པས་མ་ཁྱབ། འབྲས་བུ་ཡིན་ན་རྒྱུ་མ་ཡིན་པས་མ་ཁྱབ། ལ། གྲོས་ཀར་གསུང་རོགས། གང་ཡིན་པ་དང་། རྒྱུ་དང་འབྲས་བུ་གཉིས་འགལ་བ་མ་ཡིན། རྒྱུ་དང་འབྲས་བུ་འགལ་བ་མ་ཡིན། སྤྱིར་བཏང་བཤད་ན་རྒྱུ་དང་འབྲས་བུ་གཉིས་འགལ་བ་མ་ཡིན། གཞི་ལ་བཤད་ན་རྒྱུ་དང་འབྲས་བུ་གཉིས་འགལ་བ་ཞིག་དེ་ལ་ལྟོས་པ་ཡིན་ན། དེ་ལ་ལྟོས་པ་གང་ཞིག་དེ་དང་དེ་ལ་ལྟོས་ན་དེ་འབྲས་བུ་ཡིན་པས་མ་ཁྱབ། གྲོས་ཀར་གསུང་རོགས། དེ་ལ་ལྟོས་པ་གང་ཞིག་དེ་དང་དེ་ལ་ལྟོས་ན་དེ་འབྲས་བུ་ཡིན་པས་མ་ཁྱབ། འདི་རྒྱུ་དང་འབྲས་བུ་གཉིས་དོན་གཅིག་རེད་ར། ཡིན་ནའི་རྒྱུ་དང་འབྲས་བུ་ད་ལྟ་དེ་ལ་ན་གཞི་ལ་དཔེ་བཞག་ནས་བཞག་ན་ནི་རྒྱུ་དང་འབྲས་བུ་གཉིས་འགལ་བ་ཤོར། དེ་ལ་ལྟོས་པ་ཡིན་ན། དེ་ལ་ལྟོས་པ་གང་ཞིག་དེ་དང་དེ་ལ་ལྟོས་ན་དེ་འབྲས་བུ་ཡིན་པས་མ་ཁྱབ། མ་ཁྱབ་ད། དེ་ལ་ལྟོས་པ་གང་ཞིག་དེ་དང་དེ་ལ་ལྟོས་ན་དེ་འབྲས་བུ་ཡིན་པས་མ་ཁྱབ། ད་མ་འགྲོ། ལུང་དོན་དག་ལ་དང་། མི་གཅིག་གིས་ལ་དང་གོ། གོ་མི་འདུག་གར་དང་པོ། རྒྱ་མི་ཆོས་ཅན། ག་རེ་ག་རེ་ཆོས་ཅན། ག་རེ་འབྲས་བུ་ཡིན་པ་དང་། བོད་མི་ཆོས་ཅན། རྒྱ་མིའི་འབྲས་བུ་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། ཁྱེད་ལ་ལྟོས་པ་གང་ཞིག་དེ་དང་དེ་དང་དེ་ད་མ་འགྲོ། ཁྱེད་ལ་ལྟོས་པ་གང་ཞིག་དེ་དང་དེ་དང་དེ་འབྲས་བུ་ཡིན་པས་མ་ཁྱབ་ཐལ། ཅིའི་ཕྱིར། ཁྱབ་ཐལ། ཨ་ནི་ས་བོད་མི་ཆོས་ཅན། རྒྱ་མིའི་འབྲས་བུ་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། ད་མ་འགྲོ། ད་མ་འགྲོ། ག་ལེ་ག་ལེ་སོང་ད། སྒྲ་དེ་གོ་མི་འདུག་གཙང་མ་གོ་མི་འདུག་བོད་རང་བཙན་རང་ལ་རྒྱ་མི་ལ། བོད་རང་བཙན་ཐོབ་པ་ལ་རྒྱ་མི་ཕན་ཐོགས་དང་། རྒྱ་མི་ལ། རྒྱ་མི་ལྟོས་པ་དང་། བོད་རང་བཙན་རག་རྒྱུ་དང་རྒྱ་མི་ལྟོས་པ་རང་ཚོ། རྒྱ་མི་དང་། རྒྱ་མི་ལ་ལྟོས་པ་དང་། ལྟོས་པ་དང་། བོད་རང་བཙན་ཐོབ་པ་ལ་རྒྱ་མི་ལ་ལྟོས་དགོས་པ་དང་། ལས་ཚུལ་དུ་ལྟོས་པ་རང་། ལྟོས་ལྟོས། དེ། བོད་མི་ཆོས་ཅན། རྒྱ་མིའི་འབྲས་བུ་ཡིན་པར་ཐལ། ཅིའི་ཕྱིར། བོད་མི་འདི་ར་རྒྱ་མིའི་འབྲས་བུ་མ་རེད། ཡིན་ནའི་རྒྱ་མི་རང་བཙན་རྒྱ་མིའི་འབྲས་བུ་ཡིན་པས་མ་ཁྱབ། འབྲས་བུ་དེ་ཕྱིར་རོ། ཁྱེད་ལ་ལྟོས་པ་གང་ཞིག་དེ་དང་དེ་དང་དེ་འབྲས་བུ་ཡིན་པས་མ་ཁྱབ་ཐལ། དེ། ས་སྟོང་། ས་སྟོང་ས་སྟོང་ས། ག་རེ་ཡིན་པའི་ཕྱིར། ད་མ་རེད། ད་མ་རེད། ལུང་གསལ་པོ་གོ་ཡི་གོ་མི་འདུག་གཙང་མ་ལ་གཙང་མ། རྩ་བ་ལས་ལྟོས་བཅས་འབྲས་བུ་གཉིས་སུ་འགྱུར་ཞེས་གསུངས་པའི་ཕྱིར། ལུང་དོན་དག་ལ་དང་དོན་དག་ལུང་དོན། དོན་དག་ལ་དང་བྱ་བ་ཡིན་ཁྱོད་ཚོ་དང་། ལུང་ཁྱོད་ཚོ་དྲང་ཡིན་པ་དོན་དག་ཁྱོད་ཚོ་ལོག་རང་ནི། གཙང་མ་ལ་གཙང་མ། ལུང་དོན་ཤོག་ ལུང་རང་ཆ་གཅིག་ལ་ད་ཡོད་ཡོད་ལབ་ན་གོ་མི་འདུག་ང་ཚོ། རྟོགས་པའི་རྟོགས་ཕྱིར་འབྲས་བུ་ཉིད་དུ་འགྱུར་ཞེས་གསུངས་པའི་ཕྱིར། རྟོགས་ཕྱིར་འབྲས་བུ་ཉིད་དུ་འགྱུར་ཞེས་གསུངས་པའི་ཕྱིར། བུམ་པ་ཆོས་ཅན། བྱ་བྱེད་འབྲས་བུ་ཡིན་པར་ཐལ། བུམ་པ་ཆོས་ཅན། སྒོ་ང་ཆོས་ཅན། བྱ་དེའི་འབྲས་བུ་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། དེ་ལ་ལྟོས་པ་གང་ཞིག་དེ་ལྟར་དེ་ཡིན་པའི་ཕྱིར། རྟགས་མ་གྲུབ། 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 སྒོ་ང་དེ་བྱ་དེ་ལ་ལྟོས་དགོས་པ་རྟགས་མ་གྲུབ། སྒོ་ང་འདི་དང་བྱ་དེ་ལ་ལྟོས་དགོས་པ་རྟགས་མ་གྲུབ། བྱ་དེའི་སྒོ་ང་འདི་དང་བྱ་དེ་ལ་ལྟོས་དགོས་པ། སྒོ་ང་ཁོ་རང་བྱ་དེ་ལ་ལྟོས་དགོས། བྱ་དེ་མེད་ན་སྒོ་ང་མེད་མ་ཁྱབ། སྦྲུལ་གྱི་སྒོ་ང་ཆོས་ཅན། དྲི་བ་མང་པོ་བྱུང་བ་ར་སྒོ་ང་། བྱའི་སྒོ་ང་དེ་བྱ་དེ་གི་འབྲས་བུ་རེད། སྒོ་ང་དེ་བྱ་དེ་གི་འབྲས་བུ་མ་རེད་ལབ། སྒོ་ང་དེ་བྱ་མོ་གི་འབྲས་བུ་ཡིན། བྱ་ག་རེ། ཨ་མ་ཆོས་ཅན། ཕྲུ་གུའི་འབྲས་བུ་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། དྲི་བ་བསྐྱར་དུ་གསུང་རོགས། གོ་ཡོང་རུང་། ཨ་མ་ཆོས་ཅན། ཕྲུ་གུའི་འབྲས་བུ་ཡིན་པར་ཐལ། ཁྱོད་ལ་ལྟོས་པ་གང་ཞིག་དེ་ལྟར་དེ་དེ། ཨ་མ་དེ་ལ་ཕྲུ་གུའི་རྒྱུ་ཡིན་པས་ནི་ཕྲུ་གུ་དེའི་འབྲས་བུ་མ་གཏོགས་ཨ་མ་ཕྲུ་གུ་ཁོ་རང་གི་འབྲས་བུ་མ་རེད། ཨ་མ་ཁོ་རང་རྒྱུ་ཡིན་པས་ཕྲུ་གུ་དེའི་འབྲས་བུ་རེད། ཨ་མ་དེ་ཕྲུ་གུའི་འབྲས་བུ་མ་རེད། ཨ་མ་ཆོས་ཅན། ཕྲུ་གུའི་འབྲས་བུ་ཡིན་པར་ཐལ། ཁྱོད་ལ་ལྟོས་པ་གང་ཞིག་དེ་ལྟར་དེ་ཡིན་པའི་ཕྱིར། ག་ལ། རྟགས་མ་གྲུབ། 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 བཏང་ཤོག་བཏང་ཤོག་ཨ་མ་ལ་ལྟོས་པ་གང་ཞིག་དེ་ལྟར་དེ་ལྟར་དེ་ན་དེ་གྲུབ་པའི་མེད་མ་ཁྱབ་ཐལ། ཨ་མ་ལ་ལྟོས་པ་གང་ཞིག་དེ་ལྟར་དེ་ལྟར་དེ་ན་དེ་གྲུབ་པའི་མེད་མ་ཁྱབ་ཐལ། ཅིའི་ཕྱིར། ཁྱབ་ར། ཁྱབ་ཐལ། བཏང་ད་ད། བཏང་གི་འདུག་ཨ་ནི་བཏང་གི་འདུག་བཏང་ཤོག་བཏང་ཤོག་བཏང་ཤོག་ལྟོས་པ་གང་ཞིག་དེ་ལྟར་དེ་ལྟར་དེ་ན་དེ་མེད་དེ་གྲུབ་པའི་མེད་ཁྱབ་ཐལ། ང་ག་ལ། ཨ་མ་ཆོས་ཅན། ཕྲུ་གུའི་འབྲས་བུ་ཡིན་པར་ཐལ། ཅིའི་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། ཨ་མ་ཕྲུ་གུ་ལ་ལྟོས་མ། ཨ་མ་དེ་དང་ཕྲུ་གུ་རྒྱུ་ཡིན་པའི་ཕྲུ་གུ་དེ་ལྟོས་མ་དང་ཨ་མ་ཕྲུ་གུ་ལ་ལྟོས་མ། ཨ་མ་ཕྲུ་གུ་ལ་ལྟོས་པ་མ་རེད། ཨ་མ་དེ་རྒྱུ་ཡིན་པའི་ཕྲུ་གུ་ལ་ལྟོས་པ་རེད་ལ། རྒྱུ་ཡིན་པའི་ཕྲུ་གུ་ལ་ལྟོས་དང་། ལ། ཨ་མ་རྒྱུ་ཡིན་པའི་ཕྲུ་གུ་ལ་ལྟོས་དགོས་པའི་ཕྱིར། ཨ་མ་ལ་ལྟོས་མ། ཨ་མ་དེ་ཕྲུ་གུ་གི་འབྲས་བུ་མ་རེད་ལ། ཨ་མ་ཕྲུ་གུ་ལ་ལྟོས་མ་རེད་ལ། ད་གོ་ཅི་བ་ཅི་ད་ཨ་མ་དེ་ཕྲུ་གུ་འབྲས་བུ་མ་རེད་ལ། ལ། བཏང་ཤོག་བཏང་ཤོག་ཨ་མ་རྒྱུ་གྱུར་པའི་འབྲས་བུ་དེ་ཕྲུ་གུ་རེད་མ་གཏོགས། བཏང་ཤོག་བཏང་ཤོག་བཏང་ཤོག་དྲི་བ་བསྐྱར་གསུང་རོགས། ག་རེ། བུད་མེད་ཀྱི་རྒྱུ་ཡིན་པ་ཅིའི་ཕྱིར། ཐོན་མི་སམ་བྷོ་ཊ་ཆོས་ཅན། བོད་པའི་རྒྱུ་ཡིན་པ་དང་། བོད་པའི་རྒྱུ་ཡིན་པ་ཅིའི་ཕྱིར། ཅིའི་ཕྱིར། ལ། བོད་པ་ལ་ཕན་ཐོགས་ན་བོད་པའི་རྒྱུ་ཡིན་པས་མ་ཁྱབ། ཐོན་མི་སམ་བྷོ་ཊ་བོད་པ་ལ་རྒྱུ་རེད། བོད་པ་གི། བཏང་ཤོག་བཏང་ཤོག་བཏང་ཤོག་ག་རེ། ཐོན་མི་སམ་བྷོ་ཊ་དེ་རང་བོད་པ་ལ་ཕན་ཐོགས་རེད་ཡིན་ན། བོད་པ་གི་ཕན་ཐོགས་ན་རྒྱུ་ཡིན་པས་མ་ཁྱབ། ཅིའི་ཕྱིར། ཅིའི་ཕྱིར། ད་ཐོན་མི་སམ་བྷོ་ཊ་དེ་བོད་པ་ལ་ཕན་ཐོགས། བོད་པ་གི་ཕན་ཐོགས་མ། བོད་པ་ལ་ཕན་ཐོགས་ན་བོད་པའི་རྒྱུ་ཡིན་པས་མ་ཁྱབ། ད། ཐོན་མི་སམ་བྷོ་ཊ་ཆོས་ཅན། བོད་པའི་རྒྱུ་ཡིན་པར་ཐལ། བོད་པའི་རྒྱུ་ཡིན་པར་ཐལ། ཅིའི་ཕྱིར། བོད་པ་ལ་ཕན་ཐོགས་རེད། བོད་པ་ལ་ཕན་ཐོགས་ན་བོད་པ་གི་རྒྱུ་ཡིན་པས་མ་ཁྱབ། ཐོན་མི་སམ་བྷོ་ཊ་བོད་པ་ལ་ཕན་ཐོགས་དེ་ཆོས་ཅན། ཐོན་མི་སམ་བྷོ་ཊས་བོད་པ་ལ་ཕན་ཐོགས་དེ་ཆོས་ཅན། ཐོན་མི་སམ་བྷོ་ཊས་བོད་པ་ལ་ཕན་ཐོགས་པ་དེ་ཆོས་ཅན། ཁྱོད་ཚོ་ལ་རྒྱུ་དེ་རང་དང་ན། ཐོན་མི་སམ་བྷོ་ཊ་བོད་རེད། བོད་པའི་གི་རྒྱུ་མ་རེད། བོད་པ་ལ་ཕན་ཐོགས། བོད་པ་ལ་ཕན་ཐོགས་དང་བོད་པ་གི་རྒྱུ་རེད། ལ་དང་ད་གི་ལ་ད་ཡ་བོད་པ་ཡོད། འདི་ད་ལ་དོན། ཁྲི་ཆར། བཏང་ཤོག་བཏང་ཤོག་བཏང་ཤོག་ལགས་སོ། ཐུགས་རྗེ་གནང་། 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 ད་ཐག་བཅད་ས་མ་རེད། ཐུགས་རྗེ་གནང་ཞུ་ཡས་ཡིན། ད་ཕལ་ཆེར་འདི་རྟགས་གསལ་འདི་ཐག་གཅོད་ཐུབ་ས་མ་རེད། རྒྱུ་དང་འབྲས་བུ་སྐོར་ལ་རེད་དོ། དཔེ་བརྗོད་གཞི་ཆེན་པོ་རེད། དེ་འདྲ་ཡིན་དུས་ཙམ་པ་ལ་མུ་མཐུད་ནས་འདི་ཉི་མ་ཁ་ཤས་ཡིན། མུ་མཐུད་ནས་རྩོད་རོགས་གནང་ཟེར་ཞུ་ཡས་ཡིན། དེའི་རྗེས་ཀྱི་མཛད་རིམ་དེ་དེ་རིང་གི་ཆེད་ཕེབས་ཀྱི་མགྲོན་པོ་བོད་ཁྱིམ་སྤྱི་ཁྱབ་ཤེས་ཡོན་འགན་འཛིན་རྒན་ངག་དབང་ལྷ་མོ་མཆོག་ནས་གསུང་བཤད་གནང་རྒྱུ། ཐོག་མ་དེ་ལ་དེ་རིང་དེ་གོ་པལ་པུར་བོད་ཁྱིམ་ནང་ལ་རིགས་ལམ་འདུ་འཛོམས་ཆེན་མོའི་དབུ་འབྱེད་མཛད་སྒོ་འདིའི་ཐོག་ཕེབས་པའི་སྐྱབས་གནས་དགེ་འདུན་གྱི་སྡེ། ད་ནང་བཞིན་མགྲོན་གྱི་གཙོ་བོ་དབུས་བོད་མིའི་སྒྲིག་འཛུགས་དཔལ་ལྡན་ཤེས་རིག་ལས་ཁུངས་ཤེས་རིག་ལྷན་ཁང་གི་དྲུང་ཆེ་སྐུ་ངོ་འཇིགས་མེད་རྣམ་རྒྱལ་ལགས། གཞན་ཡང་སྐུ་མགྲོན་རྣམ་པ། གོ་པལ་པུར་བོད་ཁྱིམ་གྱི་ངེས་སྟོན་པ་དང་སློབ་སྤྱི་དང་། ད་ནང་བཞིན་འགན་འཛིན་ལས་ཚོགས་ཀྱི་ཚོགས་མི་དང་དགེ་ལས་རྣམ་པ། དེ་རིང་རིགས་ལམ་འདིའི་ཐོག་ལ་མཉམ་ཞུགས་གནང་མཁན་གྱི་སློབ་ཕྲུག་ཕྱོགས་མཐའ་ཁག་ནས་ཕེབས་པའི་གི་སློབ་ཕྲུག་རྣམ་པ་གཙོས་པའི་དེ་རིང་གོ་པལ་པུར་གྱི་བོད་ཁྱིམ་གྱི་སློབ་ཕྲུག་ཚང་མ་ལོ་ལ་དེ་རིང་ངས་དེ་ང་རང་སྒེར་གྱི་ཐོག་ནས་རེད། ད་ནང་བཞིན་བོད་ཁྱིམ་གྱི་ངོས་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལན་འདི་ཞུ་ཡས་ཡིན། དང་པོ་དེ་ལ་འདི་ཞུ་འདོད་བྱུང་སོང་། ད་དེ་རིང་གི་རིགས་ལམ་འདུ་འཛོམས་ཆེན་མོ་འདི་ང་ཚོ་དེ་ལོ་འཁོར་བོད་ཁྱིམ་ཤེས་ཡོན་འཕེལ་རྒྱས་ཚོགས་འདུ་གི་གྲོས་ཆོད་ནང་ལ་ཡོད་པ་གཞིར་བཟུང་སློབ་གྲྭ་རེས་མོས་བྱས་ནས་གནང་དགོས་ཡས་ཀྱི་ང་ཚོ་གྲོས་ཆོད་ལོ་ལྟར་རེ་དེ་འདྲས་ཅིག་བཞག་གནང་གི་ཡོད་རེད། བྱས་ཙང་གྲོས་ཆོད་འདི་ལག་བསྟར་འཁྱོལ་བའི་ཐོག་ནས་དེ་རིང་དེ་གོ་པལ་བོད་ཁྱིམ་གྱིས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་འདི་ཞུ་ཡས་ཡིན། དེ་ནས་ངས་དེ་སློབ་ཕྲུག་མཉམ་ཞུགས་གནང་མཁན་སྤྱི་བཏང་ད་ལྟ་དེ་དབུ་འཛིན་མཆོག་ནས་བཀའ་སློབ་ནན་ཏན་བྱས་ནས་ཕེབས་ཚར་སོང་། ཡིན་ནའང་ནན་བརྗོད་བྱས་ནས་ཞུ་ཡས་དེ་ལ། ད་ང་རང་ཚོ་དེ་ད་གིན་གོང་དུ་གསུངས་པ་ནང་བཞིན། ད་ལྟ་རིགས་ལམ་ནང་ལ་མཉམ་ཞུགས་གནང་མཁན་སྤུ་གུ་300་མ་ཟིན་ཙམ་ཡོད། བྱས་ཙང་ང་ཚོ་དེ་འཛིན་གྲྭ་བཞག་ཕྱོགས་མཐའ་ཁག་ནས་ཁྱེད་རང་ཚོ་དེ་ཕེབས་བྱས་ང་ཚོ་དེ་བདུན་ཕྲག་གཅིག་མ་ཟིན་ཙམ་དེ་ཞུས་དུས་རིང་དེ་ལ་ཕེབས་གོ་ཆོད་པ་ཅིག་གནང་དགོས་ཡས་དེ་དཔེ་གནད་འགག་མཐོང་གི་འདུག་བ། འཛིན་གྲྭའི་ནང་ལ་སློབ་ཁྲིད་འགྲོ་བཞིན་པ་དེ་ང་ཚོས་བཞག་བྱས་དེ་འཛོམས་དགོས་རེད། དེ་གལ་གནད་ཆེན་པོ་ཅིག་ལ་གཟིགས་པའི་ཐོག་ནས་ར་རིགས་ལམ་འདུ་འཛོམས་དེ་ང་ཚོ་དངོས་གནས་ཀྱི་ར་བོད་ཁྱིམ་གྱི་ངོས་ནས་ར་གལ་གནད་ཆེན་པོ་ཅིག་ལ་གཟིགས་པའི་ཐོག་ནས་ལོ་ལྟར་རེ་བཞིན་ང་ཚོ་སྤུ་གུ་མང་པོ་ཅིག་ལ་མཉམ་ཞུགས་གནང་ཡས་ཀྱི་གོ་སྐབས་ཕུལ་བའི་ཐོག་ནས་ར་དེ་འཛོམས་ཡས་དེ་ག་དུས་ནས་ར་རྣམ་པ་ཚོ་ར་དེ་ཕེབས་པ་ཙམ་གྱིས་མ་ཡིན་པ་ར་དེ་ལ་དྲག་གྲས་དེ་ཚོ་ཕེབས་ཕར་ཚུར་ལེགས་ཆ་ལེན་ཡས་ཡོད་རེད། བྱས་ཙང་དེ་འདྲས་མཉམ་ཞུགས་གནང་བའི་སྐབས་ལ་རིགས་ལམ་གྱི་དྲོད་མ་ཡུ་བའི་ཐོག་ནས་ཉི་མ་མཐའ་མ་བར་དུ་གནང་དགོས་ཡས་དེ་དཔེ་གནད་འགག་རེད་ཤག་ད་ནང་བཞིན་སློབ་སྤྱི་མཆོག་ནས་ཁྱེད་རང་ཚོ་ལ་རེའུ་མིག་གི་བཟོས་གནང་ཚར་འདུག་བ། ཞོགས་ཀས་སྔ་དྲོ་ཆུ་ཚོད་ར་6་དང་ཕྱེད་ཀ་ནས་བྱས་ནས་ཡར་བཞེངས་པའི་ཐོག་ནས་ཚོགས་དུས་དང་པོ་དེ་ཆུ་ཚོད་9་པ་ནས་མར་འགོ་བཙུགས་པའི་ཐོག་ནས་4་དང་ཕྱེད་ཀ་བར་དུ་མར་བཟོས་གནང་ཡོད་རེད། ར། དེ་ཚོ་ཚང་མ་ལོ་དེའི་ནང་ལ་ར་སོ་སོ་སོ་གི་འགན་འཁྱེར་བའི་ཐོག་ནས་གནང་དགོས་ཡས་དེ་དཔེ་གནད་འགག་རེད་ཟེར་འདི་ཞུ་ཡས་ཡིན། གང་ཅི་ངས་ཞུ་ཡས་དེ་རྒྱུ་མཚན་གང་ཡིན་ཟེར་ན་འཛིན་གྲྭ་བཞག་བྱས་ང་ཚོ་དེ་ལ་འཛོམས་བྱས་འགྲོ་གྲོན་གྱི་ཆ་ནས་ག་ལ་གང་འཚམ་འགྲོ་གི་ཡོད་རེད་བ། བྱས་ཙང་དེ་འདྲས་ཀྱི་ཐོག་ནས་དུས་ཚོད་དེ་གང་ཅི་དུས་ཚོད་ཟེར་མཁན་གལ་ཆེན་པོ་ཞེ་པོ་རེད་བ། རེད་བ། བྱས་ཙང་དུས་ཚོད་སྟངས་འཛིན་གནང་ཡས་དེ་དཔེ་གནད་འགག་ང་རང་སྒེར་གྱི་ཐོག་ནས་ག་དུས་ནས་ད་ག་རང་རྩ་འཛིན་ཞུ་གི་ཡོད། བྱས་ཙང་སློབ་ཕྲུག་ཚོ་ཡིན་ནའི་དེ་མཉམ་ཞུགས་གནང་མཁན་དེ་ཚོ་ངས་ཏན་ཏན་ཡག་པོ་གནང་གི་རེད་བསམ་གྱི་འདུག་དེ་ཕེབས་པ་དེ་ལ་དངོས་གནས་སོ་སོའི་དུས་རྒྱུན་ནས་རིགས་ལམ་ཡག་པོ་ཡོད་པ་དེ་ཡར་རྒྱས་ལ་མཐའ་ཡོད་མ་རེད། བྱས་ཙང་རིགས་ལམ་དེ་ཉི་མ་ཁ་ཤས་དེ་ལ་ཞུ་བའི་སྐབས་ལ་དངོས་གནས་སོ་སོ་གདེང་དང་སྤོབས་པ་ཡོད་པའི་ཐོག་ནས་རེད་བ། གདེང་འཕེར་བའི་ཐོག་ནས་གནང་ཐུབ་ཡས་ཀྱི་རེད་བ། དེ་འདྲས་ཅིག་མ་འོངས་པ་ལ་ཨ་ནི་ད་གང་ཅི་དེ་གནང་རོགས་གནང་ཟེར་ནས་འབོད་སྐུལ་ནན་ཏན་ཞུ་ཡས་ཡིན་ཟེར་འདི་ཞུ་ཡིན། ད་ང་རང་ཚོ་དེ་བོད་ཁྱིམ་ནང་ལ་ད་རིགས་ལམ་བསླབ་ཡས་ཀྱི་སློབ་ཚན་དངོས་སུ་ཁྲིད་ཡས་དེ་ད་ངས་དེ་བ་བཀའ་འདྲི་མང་པོ་ཞུས། སྤྱིར་བཏང་ང་རང་མི་རྙིང་པ་རེད་བ། ད་ཡིན་ནའི་ང་ཚོ་ལོ་དུས་ད་ཚ་འདི་འདྲས་ཀྱི་དུས་རྒྱུན་ང་ཚོ་ཞུ་ཞུ་འདི་འདྲས་ཀྱི་དོ་སྣང་དེ་འདྲས་མ་བྱས་པའི་སྐབས་ལ་དེ་འདྲས་བྱས་ནས་ཡར་མར་བལྟས་པའི་སྐབས་ལ་ར། རིགས་ལམ་དེ་སློབ་ཚན་གྱི་བརྒྱུད་ནས་བསླབ་ཡས་དེ་ཕལ་ཆེར་2003་ཡན་ཅིག་ནས་མར་བྱུང་ཤག་ར། དེ་ནས་ག་ལེ་ག་ལེ་རིམ་པས་རིམ་པས་ར་རྒྱ་སྐྱེད་འགྲོ་བའི་ཐོག་ནས་ར། འདི་བྱུང་ཡས་དེ་རྒྱལ་བ་རིན་པོ་ཆེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་དང་ལམ་སྟོན་ཕེབས་པའི་ཐོག་ནས་ཤར་བསྐྱོད་གནང་བ་ཅིག་བཀའ་སློབ་དང་ལམ་སྟོན་ཕེབས་པ་ཙམ་གྱིས་མ་ཡིན་པ་དངོས་གནས་ར་རིགས་ལམ་སྦྱང་བའི་ཐོག་ནས་སློབ་གཉེར་བ་ཚོའི་ནང་ནས་ར་རིགས་ལམ་སྦྱངས་ནས་ཕན་ཐོགས་ཡོང་གི་ཡོད་བ། དཔེ་ཆ་ང་རྡ་སྟེང་བོད་ཁྱིམ་གྱི་སློབ་སྤྱི་བྱས་ནས་ངས་ལོ་7་བྱས་པ་རེད། ར། ད་ནང་བཞིན་ངས་ཀྱི་དགེ་ཆེ་ཕྱག་རོགས་བྱས་ནས་ལོ་7་བྱས་པ་རེད། དགེ་ཆེ་བྱས་ནས་ལོ་5་བྱས་པ་རེད། འདི་གི་བརྒྱུད་རིམ་ནང་ལ་བལྟས་པའི་སྐབས་ལ་སློབ་ཕྲུག་ཚོ་ལ་སྒེར་ལ་སྐད་ཆ་དྲིས། དམངས་ལ་སྐད་ཆ་དྲིས་པའི་སྐབས་ལ་ར་དངོས་གནས་རིགས་ལམ་གྱི་ཕན་ཐོགས་ཆེན་པོ་ཡོང་སོང་། ད་དྲན་པ་བརྟན་རུ་འགྲོ་གི་འདུག་བསམ་བློ་གི་ཆུ་ཚད་འདི་མཐོ་རུ་འགྲོ་གི་འདུག་ལེགས་ཉེས་དབྱེ་བ་དཔྱད་ཐུབ་ཀྱི་འདུག་ སློབ་སྦྱོང་ཡིན་ན་གཏིང་ཟབ་པོ་བྱས་ནས་བྱེད་ཐུབ་ཡས་ཀྱི་དེ་འདྲས་ཀྱི་ར་སོ་སོ་གི་ག་དུས་ནས་དྲི་བ་བཏང་ཐུབ་འདུག་ད་ང་ཚོ་སློབ་སྦྱོང་ལ་ནི་དྲི་བ་བཏང་ཡས་དེ་ར་བ། ངག་ལ་བརྗོད་ཡས་གཅིག་པོ་མིན་པ། ངག་ལ་བརྗོད་ཡས་དེ་ཧ་ལས་པའི་གལ་ཆེན་པོ་རེད། ར་བློ་འཛིན་བྱེད་ཡས་དེ་དཔེ་གལ་ཆེན་པོ། བློ་འཛིན་བྱེད་པའི་ཐོག་ནས་ར་ཨ་ནི་འདི་ནང་ལ་ར་ནང་དོན་དེ་ར་མཁྱེན་པ་བྱེད་ཡས་དེ་དཔེ། བློ་འཛིན་ཡས་མཐའ་གཅིག་ཏུ་སྡུག་ཅག་རེད་ལབ་ནི་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་ང་རང་དེ་སྒེར་གྱི་ཐོག་ནས། བྱས་ཙང་བློ་འཛིན་གནང་ར། བློ་འཛིན་གནང་ཚར་བའི་རྗེས་ལ་དོན་དག་རྟོགས་ཡས་དེ་ར་དཔེ་གནད་འགག་རེད་ར། བྱས་ཙང་དེ་འདྲས་ཀྱི་ཐོག་ནས་གང་ཅི་སློབ་ཕྲུག་ཚོ་ངོས་ནས་ཕན་ཐོགས་ཕན་རླབས་ཆེན་པོ་ཡོད་པ་དེ་ར། དེ་དུས་ནས་དུས་སློབ་ཕྲུག་ཚོ་ལ་ད་དབྱིན་ཇི་ཐོག་ནས་ཞུས་པ་ན་ཨིམ་པེག་དེ་གཟིགས་ར། ང་ཚོ་ལས་རིམ་ག་འདྲས་ཅིག་བྱས་པ་ན་དུས་ཚོད་བཏང་དགོས་རེད། ད་དངོས་གནས་ཕ་གིའི་ཕན་ཐོགས་ཡོད་དམ་མེད་ལྟ་ཡ་དེ་དཔེ་གནད་འགག་ཆགས་དུས། ད་ལྟའི་ཆ་ལ་དངོས་གནས་ཀྱི་ར་ཕན་ཐོགས་ཡོད་པ་དེ་ཚོ་ར་སྤྱི་ཡོངས་ནས་གསུང་གི་ཡོད་རེད་ར། རྒྱལ་བ་རིན་པོ་ཆེའི་བཀའ་ར་གཅིག་པུ་མ་ཡིན་པ་རྒྱལ་བ་རིན་པོ་ཆེ་དུས་དང་རྣམ་པ་ཀུན་ཏུ་གསུང་གི་ཡོད་ར། རིགས་ལམ་དེ་ཕན་ཐོགས་ཡོད་པ་དང་དེ་གསུང་གི་ཡོད་རེད། ཡིན་ནའི་སོ་སོའི་ངོས་ནས་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་ཡོད་ར། སོ་སོ་ར་གསུང་བ་དེ་གཅིག་པུ་མ་ཡིན་པ་སོ་སོའི་ངོས་ནས་ར་ཕ་གིའི་བསམ་བློ་བཏང་བྱས་ཕ་གིའི་འདི་གནང་དགོས་དེ་དངོས་གནས་སོ་སོ་ལ་ཕན་ཐོགས་ཡོད་དམ་མེད། སློབ་ཕྲུག་ཚོ་ལ་ཕན་རླབས་ཆེན་པོ་ཡོད་པ་དེ་འདི་དེ་འདྲའི་བྱས་ནས་ཨ་ནི་ད་གང་ཅི་རིགས་ལམ་འདི་ག་ལེ་ག་ལེ་འགོ་བཙུགས་ནས་ཐོག་མར་དེ་བ་ལ་ཨ་ནི་རིགས་ལམ་འདུ་འཛོམས་ཆུང་ཆུང་དེ་འདྲ་ཚོགས་འདུག་བ། སློབ་ཕྲུག་ཁ་ཤས་ཁ་ཤས་ཡོད་པ་དེ་འདྲ་བྱས་ནས་ཕོན་ཆེན་པོ་དེ་འདྲའི་གི་རྒྱ་ཆེན་པོ་དེ་འདྲའི་ཆེན་པོ་མེད་པ་བྱས་ར། དེ་ནས་ག་ལེ་ག་ལེ་ཕལ་ཆེར་དེ་འདྲ་མ་ད་དེ་ཉམས་ཞིབ་བྱས་པ་ཡིན་ན་སྐོར་ཐེངས་གཉིས་པ་དེ་ཆགས་ཡོང་གི་འདུག་ཟེར་ན་རིགས་ལམ་འདུ་འཛོམས་ཆེན་མོ་དེ་ནི་ཕྱིས་སུ་དེ་ར་བ་རིགས་ལམ་ནང་ལ་མཉམ་ཞུགས་གནང་ཡ་ད་དེ་ཚོ་ར་མར་མར་བཏང་ཡ། ར་སྤུ་གུ་ཚོ་ལ་སློབ་ཕྲུག་ལ་ར་དེ་འདྲའི་གི་དེ་ག་རེད། གོ་སྐབས་དེ་མང་བཏང་ཡ་དང་དེ་འདྲའི་གི་ཐོག་ནས་འདི་བྱས། དམིགས་བསལ་གྱི་2017ལོ་དེ་ལ་བོད་ཁྱིམ་འཛིན་སྐྱོང་འཕེལ་རྒྱས་ཚོགས་འདུ་དེ་ལོ་ལྟར་རེ་བཞིན་མ་གིར་བ་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ཚོགས་གནང་གི་ཡོད་རེད་བ། བྱས་ཙང་སྐབས་དེ་དུས་སྤྱི་ཟླ་དང་པོ་གཉིས་པ་ཅིག་ལ་ཡིན་ས་རེད་བ། རྒྱལ་བ་རིན་པོ་ཆེ་རེད་བ་ལ་ཨ་ནི་འཛིན་སྐྱོང་འཕེལ་རྒྱས་ཚོགས་འདུ་གི་ཚོགས་མི་རྣམ་པ་ཚོ་གིས་རེད་བ། ཨ་ནི་ཡ་གིར་བཀའ་སློབ་ལམ་སྟོན་ཞུ་བའི་སྐབས་ལ་བཀའ་སློབ་ག་རེ་ག་རེ་ཕེབས་ཟེར་ན་གཙོ་བོ་ཅིག་རེད་བ། བཀའ་སློབ་མང་པོ་ཕེབས་ཡོད་ར། ནན་ཏན་བྱེད་ག་རེ་ཁྱེད་རང་ཚོ་ར་སློབ་གྲྭའི་ནང་ར་རིགས་ལམ་ར་གཙོ་བོ་བཟུང་བའི་ཐོག་ནས་རིགས་ལམ་ཐོག་ལ་རེད་བ། དངོས་གནས་ཕ་གིར་རེད་བ། ཨ་ནི་འདི་གནང་དགོས་འདུག་ཟེར་བ། རིགས་ལམ་གཙོ་བོ་ཐོག་ལ་ཨ་ནི་རིགས་ལམ་ལ་གནོན་ཤུགས་འཕར་མ་ཅིག་ར་སོ་སོ་ད་སློབ་གྲྭ་ངོས་ནས་གནང་དགོས་འདུག་གསུང་བ་ནང་བཞིན་ཨ་ནི་ཚོགས་འདུའི་སྐབས་ལ་ཐག་གཅོད་བྱུང་བྱས་ཕ་གིར་ཚོགས་ཆུང་སློབ་གྲྭ་རེ་ལ་ཚོགས་ཆུང་བཙུགས་དགོས་ཡོད་བ། རེད་བ། ཚོགས་ཆུང་བཙུགས་པའི་ཐོག་ནས་ཚོགས་ཆུང་དེ་ནང་ལྟ་གྲུབ་སློབ་དཔོན་རྣམ་པ་ཡོད་པའི་ཐོག་ནས་འཛིན་སྐྱོང་ཚོགས་མི་ཡོད་པའི་ཐོག་ནས་རྒན་ལགས་ཀྱི་སྐུ་ཚབ་ཡོད་པའི་ཐོག་ནས་ད་ནང་བཞིན་ཐ་ན་ཁྱིམ་ཚང་ཕ་མའི་ཚོགས་ཆུང་གི་ནང་ལ་ཚོགས་མི་ཡོད་པའི་ཐོག་ནས་དེ་འདྲའི་གི་ཚོགས་ཆུང་དེ་བཙུགས་པའི་ཐོག་ནས་ལས་རིམ་སྤེལ་ཡ་ར་ཚང་མ་ཕ་གི་མཉམ་རུབ་ཡོད་པས་ན་ཁོ་ལས་རིམ་ག་རེ་ཡིན་ནའི་རིགས་ལམ་གྱི་ར་དེ་ཚོ་ནི་ཕན་ཐོགས་ཆེན་པོ། དཔེ་བཞིན་རྡ་སྟེང་བོད་ཁྱིམ་ཆ་བཞག་པ་ཡིན་ན། དེ་འདྲའི་གི་ཚོགས་ཆུང་གི་བརྒྱུད་ནས་ལྟ་གྲུབ་སློབ་དཔོན་རྣམ་པ་གསུམ་གྱི་ཐུགས་ཁུར་ཆེ་བཞེས་ཀྱི་ཐོག་ནས་རེད་བ། ཨ་ནི་དཔེ་ཅིག་ན་རྒན་ལགས་རྣམ་པ་ཚོ་ལ་ཨ་ནི་དབྱར་ཁའི་རེའུ་མིག་སྐབས་དེ་ར་ང་ཚོ་དེ་ཉིན་རྒྱབ་སྟོང་པ་ཡིན་པ་སོང་ཙང་ཟླ་བ་གཅིག་བསྟུད་མར་ཁོ་ར་2017 18 19 རྒན་ལགས་རྣམ་པ་ཚོ་ལ་ཨ་ནི་རིགས་ལམ་བསླབ་པའི་ཐོག་ནས་མཐའ་མ་དེ་ལ་ར་ཨ་ནི་འདི་རིགས་ལམ་ཅིག་ལོ་གསུམ་བསྟུད་མར་སྦྱང་བའི་ཐོག་ནས་ཕྱག་འཁྱེར་ཕུལ་བྱས་མཐའ་མ་དེ་རྒྱལ་བ་རིན་པོ་ཆེ་ལ་དེ་འདྲའི་ར་སྤྱན་ལྟ་ཞུ་ཐུབ་ཡས་ཀྱི་དེ་འདྲའི་ཆགས་བྱས་ཨ་ནི་སྤུ་གུ་ཙམ་མ་ཡིན་པ་ར་རྒན་ལགས་རྣམ་པ་ཚོས་ཀྱིས་ག་རེ་གསུངས་པ་སང་དེ་འདྲའི་སྦྱང་བའི་ཐོག་ནས་ཨ་ནི་དངོས་སུ་ཕ་གིའི་སློབ་ཚན་ཁྲིད་པའི་སྐབས་ལ་ཕན་ཐོགས་ཆེན་པོ་བྱུང་སོང་ཟེར་ནས་ཁ་ཡོད་ལག་ཡོད་གསུང་གི་ཡོད་རེད། བྱས་ཙང་དེ་འདྲའི་ཐོག་ནས་ཨ་ནི་སློབ་ཕྲུག་ཙམ་མ་ཡིན་པ་ར་རྒན་ལགས་རྣམ་པ་ཚོ་ལ་ཤུགས་སྣོན་རྒྱབ་འཕར་མ་རྒྱབ་བསྐྱོན་པའི་ཐོག་ནས་ད་འདྲ་བྱས་ན་ངས་དེ་ཞུ་ཡས་དེ་ག་རེ་ཟེར་ན་ང་དེ་སློབ་སྤྱི་བྱས་པ་ཡིན་སོང་ང་རང་ངོས་ནས་ར་དེ་འདྲའི་ཅིག་སོ་སོའི་གི་སློབ་གྲྭའི་ནང་ལ་ལས་ཀ་བྱས་པའི་དུས་ཡུན་ར་ད་ག་འདྲ་ཡག་པོ་བྱུང་སོང་། ད་སོ་སོའི་སློབ་གྲྭའི་དུས་ཡུན་ལ་ཡག་ཤོས་best practices ལབ་ཀྱི་འདུག་བ། སོ་སོའི་གི་སློབ་གྲྭའི་ནང་ལ་ཡག་ཤོས་ཅིག་ངས་ག་དུས་ནས་ཞུས་བསྡད་ཡོད་ར་བ། ཨ་ནི་གི་རིགས་ལམ་ར་རིགས་ལམ་གྱི་ལས་རིམ་དེ་ཚགས་ཚུད་པོ་ཅིག་བྱུང་བ་དེ་རྡ་སྟེང་བོད་ཁྱིམ་འདི་འདྲས་ཅིག་ཆགས། དེ་དེ་བཞིན་གྱི་སློབ་གྲྭ་ཚང་མ་ལ་ད་ར་རེད་ངས་ཏན་ཏན་བྱུང་ཡོད་བསམ་གྱི་འདུག་ཟེར་ལ་འདི་ཞུ་ཡ་ཡིན། བྱས་ཙང་འདི་འདྲས་ཀྱི་ཐོག་ནས་དེ་ད་ནི་ཤེས་རིགས་ལམ་གྱི་ཐོག་ནས་ར་རིགས་ལམ་འདི་ར་སློབ་ཁྲིད་འཛིན་གྲྭའི་ནང་ལ་བསླབ་པ་ཙམ་མིན་པ་སྔ་དགོང་བསྟུད་མར་ཁྲིད་ཡ་ར། ད་ནི་ཤེས་སློབ་གྲྭའི་ནང་ལ་སློབ་ཚན་གྱི་ངོ་བོ་ཐོག་ནས་ཁྲིད་བྱས་ང་ཚོ་ཚོའི་Tibetan Culture Studies ལ་ནི་2013ད་ལྟ་དེ་ཤེས་ཡོན་འགན་འཛིན་ཟུར་པའི་ངོས་ནས་ར་སློབ་ཚན་དབུ་མ་བསླབ་དར་ལ་སྐོར་ཡིན་ནའི་ད་Tibetan Culture Studies ནི་སློབ་ཚན་ཅིག་ལོགས་སུ་བཟོས་པའི་ཐོག་ནས་འདི་ནང་ལ་རིགས་ལམ་ལྟ་གྲུབ་བོད་ཀྱི་རྒྱལ་རབས་ད་ནང་བཞིན་ཆོས་འབྱུང་ཡོད་པའི་ཐོག་ནས་སློབ་ཚན་ཅིག་བཟོས་པའི་ཐོག་ནས་འདི་འདྲས་ཅིག་བཟོས། མ་འོངས་པ་སྤུ་གུ་ཚོ་འཛིན་གྲྭ་བདུན་དྲུག་པ་བདུན་པ་བརྒྱད་པ་ལོ་གསུམ་བསྟུད་མར་ཐོན་ཚར་བའི་རྗེས་ལ་ཕྱག་འཁྱེར་འདི་འདྲས་ཅིག་ཕུལ་བྱས་མ་འོངས་པ་མི་ཚེ་ནང་ལ་འདི་འདྲས་སློབ་གྲྭའི་བོད་པའི་སློབ་གྲྭ་ནང་འགྲིམས་ནས་མ་འདྲ་བ་ག་རེ་གནང་བས། ད་ སློབ་ཚན་དཔེ་བཞག་ན་བྱེ་བྲག་པ་ཅིག་ཡིན་ན་ཨིན་ཇི་ཡིན་ན་ག་བ་ཡིན་ནའི་སྦྱང་ཡ་ཡོད་ར། ཚན་རིག་ཡིན་ན་སློབ་སྦྱོང་ག་བ་བྱེད་ནའི་འགྲིག་གི་རེད་བ། ཡིན་ན་བོད་ཁྱིམ་ནང་ལ་ཕེབས་ནས་རེད་བ། ཁྱེད་རང་མ་འདྲ་བ་སློབ་སྦྱོང་ག་རེ་ཞིག་རག་སོང་ན་བོད་པའི་གི་སྐད་ཡིག་དང་ཆོས་དང་རིག་གཞུང་དེ་ཚོ་ད་དེ་སློབ་ཚན་སྤྲད་པ་སློབ་ཚན་བསླབ་པ་ཙམ་མིན་པ་དེ་དངོས་གནས་ཕ་གིའི་ཕྱག་འཁྱེར་ནང་ལ་མཐོང་ཡ་ཡོད་པ་དེ་འདྲས་བྱེད་རེད་བ། ཨ་ནི་ངས་གཏན་འབེབས་བྱོས་དེ་ཚོས་ད་ལོ་ང་ཚོ་དེ་སྤུ་གུ་40་ལྷག་ལ་འཛིན་གྲྭ་བརྒྱད་པ་སྤུ་གུ་ཚོ་ལོ་དང་པོ་དེ་ཆགས་ཀྱི་ཡོད་ཙང་ཁོ་ཚོ་དྲུག་པ་བདུན་པ་བརྒྱད་པ་ལ་ཕུལ་དུས་བརྒྱད་པ་ཨ་ནི་བོད་ཁྱིམ་སྤྱི་ཡོངས་ཀྱི་སྤུ་གུ་རེད་བ་40་50་ཕལ་ཆེར་དེ་གའི་དེ་པར་དེ་ལ་ཕུལ་ན་ཤག་ཁོ་རིམ་པས་ལོ་ནས་ལོ་འགྲོ་བསྡད་ཀྱི་རེད། བྱས་ཙང་དེ་ཡིག་ལོ་དེ་རིགས་ལམ་དེ་ཁོ་ལས་རིམ་གྱི་ངོ་བོ་ཙམ་མ་ཡིན་པ་སློབ་ཚན་ནང་ལ་དངོས་སུ་ཁྲིད་པའི་ཐོག་ནས་ཨ་ནི་ཁྱོད་བརྒྱ་ཆ་སྤྲད་པའི་ཐོག་ནས་ར་བརྒྱ་ཆ་ཡོད་ན་སློབ་སྦྱོང་བྱེད་ཀྱི་རེད་བ། སོ་དེ་འདྲའི་ཐོག་ནས་རེད་བ། ཕ་གི་དེ་འདྲའི་ཅིག་ར་ཤུགས་སྣོན་འཕར་མ་སྐྱོན་ཡོད་རེད། བྱས་ཙང་དེའི་ཐོག་ལས་ར་ཨ་ནི་ད་ལྟ་ལྟ་གྲུབ་སློབ་དཔོན་རྣམ་པ་ཚོ་གིས་དངོས་གནས་ཕ་གི་ཨ་ནི་སོ་སོ་ས་གནས་ས་ཐོག་སློབ་གྲྭ་ནང་ལ་རེད་བ་སྐུ་ལས་ཧ་ལས་པའི་སྐྱོན་ཡོད་རེད། དེ་ལས་སླ་པོ་ཡོད་མ་རེད་རེད་བ། ར་ལྟ་གྲུབ་སློབ་དཔོན་གཅིག་གིས་སྤུ་གུ་འདི་ག་མང་པོ་ལ་སྙོབ་དགོས་ཡ་དེ་འདྲ་རེད་བ། ཁག་པོ་དཔེ་རེད་ར། སོ་དེ་འདྲས་ཀྱི་ཐོག་ནས་དངོས་གནས་ཕ་གིའི་དུས་རྒྱུན་དུ་ནས་ངས་བཀའ་དྲིན་ཆེན་པོ་ཡིན་ཟེར་དུས་རྒྱུན་ནས་ངས་རྒན་ལགས་ཚོ་ལ་ཞུས་བསྡད་ཀྱི་ཡོད། དེ་རིང་དེ་ངས་གོ་སྐབས་འདིའི་བརྒྱུད་ནས་ལྟ་གྲུབ་སློབ་དཔོན་རྣམ་པ་ཚོ་ག་ཕྱོགས་མཐའ་ཚང་མ་རེད་བ། དེ་བོད་ཁྱིམ་ནང་ལ་ཡོད་པའི་གི་ད་ག་འདྲ་ང་རང་དེ་སློབ་གྲྭ་བཞི་ལྔ་སེ་ལ་ཀུའི་བོད་ཁྱིམ་ཡ་དེ་རིང་དེ་སློབ་ཕྲུག་20་དེ་ཁྲིད་གནང་ནས་རྒན་ལགས་གཙོ་དགེ་བཤེས་ལགས་ཀྱིས་འགན་བཞེས་པའི་ཐོག་ནས་དེ་ཕེབས་ཡོད་རེད། ངས་དམིགས་བསལ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་འདྲ་ཞིག་ལ་དོན་གཉེར་གནང་བ་དེ་ལ་རེད་བ། དེ་ནས་ད་ནི་ཞིག་ལྟ་གྲུབ་སློབ་དཔོན་རྣམ་པ་ཚོས་ཀྱིས་ར་རིགས་ལམ་བསླབ་པ་ཙམ་མ་ཡིན་པ། ད་ནང་བཞིན་ཕ་གིའི་ལྟ་གྲུབ་ནང་ཆོས་ཀྱི་ལྟ་གྲུབ་བསླབ་པ་ཙམ་མིན་པ་དུས་རྒྱུན་ནས་ཕ་གིའི་ང་རང་ཚོ་དེ་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་དམ་བཅའ་བཞི་ཡོད་རེད་ར། དེའི་ཐོག་ལ་ཕར་ཤུགས་སྣོན་འཕར་མ་སྐྱོན་དགོས་རེད། ད་ནང་བཞིན་དེ་ར་ཆོས་ལུགས་མ་མཐུན་པའི་བཟང་སྤྱོད་ཀྱི་ལས་རིམ་དེ་ཚོ་ནང་ལ་ཧ་ལས་པའི་གི་ད་ཁོ་སློབ་གྲྭ་ནང་སྐྱོན་བསྡད་ཡོད་ར། དེ་འདྲས་ཀྱི་བརྒྱུད་ནས་ད་གང་ཅི་དཔེ་སྐུ་ལས་སྐྱོན་གྱི་ཡོད་པ་དེ་ང་གསལ་པོ་ང་རང་གི་ཁོ་དུས་རྒྱུན་ལས་ཀའི་གི་ཐོག་ནས་རེད་བ་ཧ་གོ་གི་ཡོད་རེད་བ། བྱས་ཙང་ངས་དེ་རིང་དེ་སྡིངས་ཆ་དེའི་ཐོག་ནས་རེད་བ་ལྟ་གྲུབ་སློབ་དཔོན་རྣམ་པ་ཚོ་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ཨ་ནི་ཁོ་ད་ལྟའི་གི་རྒྱུན་བསྲིང་བའི་ཐོག་ནས་རེད་བ་ང་རང་གནང་བ་ལས་གནང་རྒྱུ་མང་བ་ཡོད་པ་སོང་ཙང་རེད་བ། ཨ་ནི་སློབ་ཕྲུག་ཚོ་ཚང་མ་ལོ་སློབ་ཕྲུག་ཚོ་ར། ཨ་ནི་སློབ་ཕྲུག་ཚོ་ཡིན་ནའི་སོ་སོ་སོའི་གི་རེད་བ། ཨ་ནི་གང་ཅི་སློབ་གྲྭའི་ནང་ལ་གོ་སྐབས་མཁྱེན་པའི་ཐོག་ནས་ར། གོ་སྐབས་ག་འདྲས་ཞིག་ནས་གོ་སྐབས་དེ་འཇུ་ཡས་དེ་དཔེ་གནད་འགག་རེད་བ། རིགས་ལམ་ལ་དོ་སྣང་བྱེད་ཡ་དེ་ཁྱེད་རང་ཚོས་བཀའ་མོལ་གནང་གི་འདུག་བ། ར་ཉལ་དེ་གལ་ཆེ། ད་གིན་དེ་གོང་དུ་ར་དབུ་འཛིན་མཆོག་ནས་གསུངས་སོང་བ། ཉལ་དེ་གལ་ཆེན་པོ་རེད། མ་ཉལ་བ་ཡིན་ན་སློབ་སྦྱོང་ཤེས་ཀྱི་མ་རེད། ཐོས་པ་དེ་སྔོན་ལ་གོ་དགོས་རེད་བ། ར་བྱས་ཙང་དེ་ད་གིན་གོང་དུ་ར་དབུ་འཛིན་མཆོག་ནས་གསུངས་སོང་། ཁྱེད་རང་ཚོ་ཉལ་གྱི་གོམས་གཤིས་དེ་དཔེ་གནད་འགག་རེད་ད། སློབ་གྲྭ་གཞན་པ་ལ་གཟིགས་དང་དེ་བ་ཕེབས་པ་ཡིན་ན་རེད་བ། དཔེ་ཁ་ཁུ་སིམ་པོ་ཅིག་ནས་བཞུགས་ར། སོ་བྱས་ཙང་འདི་དགོངས་དག་ཞུ་ཡས། ད་དེ་གཅིག་བྱས་འདི་གནང་ཡ་འདི་ཡང་ཁ་ཐུག་ཁ་ཐུག་མ་ཞུས་པ་ཡིན་ན་རེད་བ། དེ་འདྲས་ང་ཚོ་འཐུས་ཤོར་ཡོང་འདུག་འདུག་བ། ཟེར་ཙང་ཁྱེད་རང་ཚོ་དེ་བ་འཛོམས་འཛོམས་དེ་འདྲའི་སྐབས་ལ་ཨ་ནི་དེ་སོ་སོ་སོའི་ངོས་ནས་རེད་བ་འགན་འཁྱེར་བའི་ཐོག་ནས་ཡག་པོ་བྱས་ནས་གསན་ཡ། ཡོན་ཏན་ལ་ངས་བྱི་བ་བྱས་ནས་བྱི་བའི་ཁ་ནས་གནས་ཡོད་གསུང་གོ་ར། མི་རྒན་པ་ཙམ་ནས་ཡོད་པ་རེད་བ། ཉན་གལ་ཆེན་པོ་རེད། ག་ལེ་ག་ལེ་སོ་སོ་སོ་རེད་བ། གནས་ཚུལ་མང་པོ་མཁོ་སྒྲུབ་བྱས་བྱས་སོ་སོ་ཡར་རྒྱས་འགྲོ་གི་རེད་བ། མཁྱེན་སོང་བས། སོ་བྱས་ཙང་དེ་འདྲས་ཅིག་གནང་ཡས་དཔེ་གནད་འགག་རེད། བྱས་ཙང་ཨ་ནི་ད་གིན་གོང་དུ་དབུ་འཛིན་མཆོག་གསུངས་ནང་བཞིན་ད་ང་ཚོ་དེ་དགེ་བཤེས་ལགས་རྣམ་པ་ཚོ་གིས་རེད་བ། ལྟ་གྲུབ་སློབ་དཔོན་རྣམ་པ་ཚོ་གིས་ད་ལོ་ཆ་བཞག་ན་ཨ་ནི་ཊི་སི་ཝི་གོ་པལ་པུར་གྱི་ལས་བྱེད་རེད། སློབ་ཕྲུག་ཁག་ཅིག་གིས་ཕ་གིའི་རྒྱལ་བ་རིན་པོ་ཆེར་སྤྱན་བསྟར་ཞུ་ཐུབ་པ་དེ་འདྲས་བྱུང་ཡོད་རེད། དངོས་གནས་བསྔགས་བརྗོད་རྗེས་སུ་ཡི་རང་ཡོད་ཟེར་འདི་ཞུ་ཡ་ཡིན། ད་ནང་བཞིན་མ་འོངས་པ་མུ་མཐུད་ནས་ང་ཚོ་རེ་སྨོན་བྱས་ནས་འགྲོ་བསྡད་ཀྱི་རེད། ཨ་ནི་ད་ལྟ་བཀའ་ཕེབས་པ་གཞིར་བཟུང་རེད་བ། ཨ་ནི་རྗེས་མ་ང་ཚོ་ང་རང་ཚོ་དེ་ད་ད་ལྟ་དེ་རྟགས་རིགས་ལ་ཤུགས་སྣོན་སྐྱོན་ཡོང་གི་དེ་རེད། དེ་དགེ་བཤེས་ལགས་རྣམ་པ་ཚོ་དེ་ཆིབས་བསྒྱུར་གནང་ཡོད་པ་སོང་ཙང་ཨ་ནི་དེའི་ཐོག་ལ་ར་ཨ་ནི་རྟགས་རིགས་དེ་ར་བློ་འཛིན་དང་དེ་འདྲས་ཀྱི་ཐོག་ནས་ད་ཕ་གི་ད་ལྟ་དེ་གནང་བ་ནང་བཞིན་དེ་སྔོན་ལ་ད་ཅིག་གི་གཞན་ག་རེ་ད་ལྟ་དེ་ལ་ག་རེ་ཞུ་དགོས་རེད། ད་ངས་དེ་ཞུ་ཞུ་དེ་ཚོ་ང་དེ་དེ་ཚོ་ཐོག་ལ་ཞུ་ཞུ་ཤེས་ཀྱི་མེད་རེད་བ། ད་བྱས་ཙང་དེ་ཚོ་གོ་བ་ཙམ་གྱིས་མིན་པ་སོ་གཙོ་བོ་དེ་ཨ་ནི་དགེ་བཤེས་ལགས་རྣམ་པ་ཚོ་གིས་སྐུ་ལས་བསྐྱོན་པའི་ཐོག་ནས་དེ་ཚོ་རྟགས་རིགས་དེ་ཚོའི་ངོ་སྤྲོད་གནང་ཡས་དང་སྤུ་གུ་ཚོ་བློ་འཛིན་གནང་ཡས་དང་མ་འོངས་པ་ང་ཚོ་དེ་འདྲའི་ཅིག་ཡང་འདི་ག་ལ་ཤར་བསྐྱོད་ཅིག་ཚད་མཐོ་རུ་མཐོ་རུ་གཏང་དགོས་འདུག་བ་ར། སོ་བྱས་ཙང་དེ་འདྲའི་གི་ཐོག་ནས་གནང་རོགས་བྱས་ཟེར་ནས་འབོད་སྐུལ་ནན་ཏན་ཞུ་ཡས་ཡིན། ད་རང་ད་ངས་མང་པོ་ཞུས་མ་དགོས་ཐོག་ནས་ཡང་བཀའ་སློབ་རིམ་པ་བྱས་ནས་ཕེབས་ཀྱི་འདུག་བ། སོ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ལགས་སོ་ཐུགས་རྗེ་ཆེ། ད་རྒན་ལགས་མཆོག་གིས་ ང་ཚོ་བོད་ཁྱིམ་ཤེས་ཡོན་འགན་འཛིན་རྒན་ངག་དབང་ལྷ་མོ་མཆོག་ནས་ལྟ་གྲུབ་ཀྱི་རིགས་ལམ་གྱི་ད་བརྒྱུད་རིམ་བྱུང་སྟངས་2003ནས་བཟུང་བྱས་གལ་ཆེན་པོ་ཡིན་ཚུལ། འདི་སྦྱངས་པ་ཡིན་སོང་ན་སློབ་མ་སོ་སོས་ཀྱི་ལེགས་ཉེས་ཀྱི་དབྱེ་བ་འབྱེད་ཐུབ་པ། ད་ག་ནང་བཞིན་དྲན་པ་བརྟན་པོ་བསྟེན་ཐུབ་པ། ད་ག་ནང་བཞིན་གོང་ས་མཆོག་གི་བཀའ་བཞིན་སྒྲུབ་ཐུབ་པ། འདི་འདྲའི་གི་ལམ་སྟོན་བཟང་པོ་དང་དེ་དང་ཕྱོགས་མཚུངས་པའི་གི་སློབ་མ་ཚོ་དང་པོ་ཉན་དགོས་པ་དེ་གལ་ཆེན་པོ་རེད། འདི་གལ་ཆེན་པོ་འདུག་ཨ། ཉན་དགོས་པ་དེ། ཉན་ཚད་དེ་སྦྱང་དགོས་འདུག་དེ་དང་ཕྱོགས་མཚུངས་སློབ་གྲྭའི་ནང་བྱེད་སྒོ་རྣམ་གཞག་ག་འདྲ་ཞིག་ན་ཚང་མས་ཀྱི་གོ་སྐབས་མ་ལུས་པ་བྱས་བཟུང་དགོས་འདི་གལ་ཆེན་པོ་རེད། འདི་དང་སྦྲགས་བྱས་དེ་རིང་ད་ག་ལྟ་གྲུབ་སློབ་དཔོན་རྣམ་པའི་གི་ལམ་སྟོན་གྱི་འོག་ལ་སློབ་མ་མི་ཉུང་བ་ཞིག་ཚང་འཛོམས་བྱུང་རེད། བྱས་ཙང་ལྟ་གྲུབ་སློབ་དཔོན་རྣམ་པ་ཚོ་གི་དུས་ལམ་སྟོན་དང་སློབ་ཁྲིད་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུས་པ་དང་སྦྲགས་པའི་ཐོག་ནས་རྒན་ལགས་མཆོག་ནས་བཀའ་སློབ་ཟབ་རྒྱས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡི་ཕྱག་ཞུ་ཐབས་ཞུ། དེ་རྗེས་ཀྱི་ད་མཛད་རིམ་འདི་རྡ་སྟེང་བོད་ཁྱིམ་གྱི་སློབ་མ་ཚོས་ཀྱི་དམ་བཅའ་བཞེས་རྒྱུ་དང་ཅོན་ཏཱ་ར་བོད་ཁྱིམ་གྱི་རྟགས་གསལ་བཏང་གནང་རྒྱུ་ཕེབས་རོགས་གནང་ཞུ་ཡིན། འདིས་ཇི་ལྟར་བྱེད་ཅིང་མ་ཡིན་པ་དང་འབྲེལ་བའི་མཚན་གཞི་མོས་ཆེ། དང་མ་རུ། བྱེད་རྒྱུ་ཡ་དང་། དེ། ཡ་དང་ཞོ། ཐ་ཐ་དད། ཁྱོད་ལྡོག་པ་ཆོས་ཆོས། ཐ་དད་དེ་དེ་དེ་ཁྱོད་ལྡོག་པ་ཆོས་ཆོས། འབྲེལ་བའི་མཚན་ཉིད་ཀ་དང་། དེ། མ་ཡིན་པ་དང་འབྲེལ་བ་ནི་ག་ཚོད་ཡོད། གཉིས་ཡོད། གཉིས་ཡོད། དེ་བྱུང་འབྲེལ་དང་བདག་གཅིག་འབྲེལ་གཉིས་ཆོས་ཆོས། བདག་གཅིག་འབྲེལ་དང་དེ་བྱུང་འབྲེལ་གཉིས་ཆོས་ཆོས། འབྲེལ་བའི་མཚན་ཉིད་ཀ་དང་། དེ། མ་ཡིན་པ་དང་གང་གི་མཚན་གཞི་མོས་ཆེ། དང་མ་རུ། བྱ་རྒྱུ་ཡ་དང་། དེ། ཡ་དང་ཞོ། ཐ་དད་གང་ཞིག་གཞི་མཐུན་མི་སྲིད་པའི་ཆོས་ཆོས་ཅན། ཐ་དད་གང་ཞིག་གཞི་མཐུན་མི་སྲིད་པའི་ཆོས་ཆོས་ཅན། གང་མཚན་ཉིད་ཀ་དང་། དེ། ག་ལ་ག་ཚོད་ཡོད། བཞི་ཡོད། བཞི་ཡོད་ཞོ། དངོས་འགལ་རྒྱུ་འགལ་ལྷན་ཅིག་དམིགས་མེད་ཕན་ཚུན་སྤངས་འགལ་ཆོས་ཅན། དངོས་འགལ་རྒྱུ་འགལ་ལྷན་ཅིག་དམིགས་མེད་ཕན་ཚུན་སྤངས་འགལ་ཆོས་ཅན། གང་ཡང་ཞིག་ཀ་དང་། དེ། མ་ཡིན་པ་དང་ག་དང་འབྲེལ་བ་གཉིས་ལ་མུ་གསུམ་མུ་བཞི་ག་དེ་ཚོ་མུ་བཞི་མེད་ཆེ། དང་མ་རུ། བྱ་རྒྱུ་ཡ་དང་། དེ། ཡ་དང་ཞོ། མུ་བཞི་ཡ་དེ། མུ་བཞི་ཡ་དང་ག་ཡང་འབྲེལ་བ་མེད་ཁྱབ་པའི་ཆེ། མ་ཁྱབ། མ་ཁྱབ་ན་ཞོ། ཀ་དང་བུམ་པ་ཆོས་ཅན། ཀ་དང་བུམ་པ་ཆོས་ཅན། ག་ཡིན་པ་དང་། དེ། ག་ཡིན་ཏེ། གཞི་མཐུན་མེད་པའི་ཕྱིར། གཞི་མཐུན་མེད་ན་ག་མ་མེད་ཁྱབ་དང་། དེ། ག་དང་བུམ་པ་ཆོས་ཅན། འབྲེལ་བ་མ་ཡིན་པ་དང་། དེ། འབྲེལ་བ་མ་ཡིན་ཏེ། ཁྱོད་དེ་དང་ཐ་དད་དེ་ལྟ་བུའི་ཁྱོད་ལྡོག་པ་མ་ཡིན་པའི་ཕྱིར། ཁྱོད་དེ་དང་ཐ་དད་དེ་ལྟ་བུའི་ཁྱོད་ལྡོག་པ་མ་ཡིན་ན་འབྲེལ་བ་མ་ཡིན་པའི་ཁྱབ་དང་། དེ། ག་ཡིན་ན་ག་མ་ཡིན་པའི་ཁྱབ་པའི་ཕྱིར། མ་ཁྱབ། མ་ཁྱབ་ན་ཞོ། ག་རེ། འབྲེལ་བ་ཡིན་ན་ག་ཡིན་པའི་ཁྱབ་པའི་ཕྱིར། རྩ་བའི་ཁ་དོག་དང་ཁ་དོག་གཉིས། ཁ་དོག་གཉིས་ཆོས་ཅན། རྩ་བའི་ཁ་དོག་དང་ཁ་དོག་གཉིས་ཆོས་ཅན། འབྲེལ་བ་ཡིན་པ་དང་། དེ། འབྲེལ་བ་ཡིན་ཏེ། བདག་གཅིག་བདག་གཅིག་འབྲེལ་ཡིན་པའི། བདག་གཅིག་འབྲེལ་ཡིན་པའི། བདག་གཅིག་འབྲེལ་ཡིན་ན་འབྲེལ་བ་ཡིན་པའི་ཁྱབ་དང་། དེ། ཀ་པ་དང་ཁ་དོག་གཉིས་ཆོས་ཅན། ག་མ་ཡིན་པ་དང་། དེ། ག་མ་ཡིན་ཏེ། ཐ་དད་གང་ཞིག་གཞི་མཐུན་མི་སྲིད་པའི་ཆོས་མ་ཡིན་པའི་ཕྱིར། ཐ་དད་གང་ཞིག་གཞི་མཐུན་མི་སྲིད་པའི་ཆོས་མ་ཡིན་ན་ག་མ་ཡིན་པའི་ཁྱབ་དང་། དེ། ག་ཡིན་ན་འབྲེལ་བ་མ་ཡིན་པའི་ཁྱབ་པའི་ཕྱིར། མ་ཁྱབ། མ་ཁྱབ་ན་ཞོ། མེ་དང་ སྤུ་གུ་དང་ཨ་མ་ཆོས་ཅན། སྤུ་གུ་དང་ཨ་མ་ཆོས་ཅན། འབྲེལ་བ་ཡིན་པ་དང་། དེ། འབྲེལ་བ་ཡིན་ཏེ། དེ་བྱུང་འབྲེལ་ཡིན་པའི་ཕྱིར། དེ་བྱུང་འབྲེལ་ཡིན་ན་འབྲེལ་བ་ཡིན་པའི་ཁྱབ་དང་། དེ། སྤུ་གུ་དང་ཨ་མ་ཆོས་ཅན། ག་ཡིན་པ་དང་། དེ། ག་ཡིན་ཏེ། ཐ་དད་གང་ཞིག་གཞི་མཐུན་མི་སྲིད་པའི་ཆོས་ཡིན་པའི་ཕྱིར། ཐ་དད་གང་ཞིག་གཞི་མཐུན་མི་སྲིད་པའི་ཆོས་ཡིན་ན་ག་ཡིན་པའི་ཁྱབ་དང་། དེ། ག་མ་ཡིན་ན་འབྲེལ་བ་ཡིན་པའི་ཁྱབ་པའི་ཕྱིར། མ་ཁྱབ། ཀ་བ་ཆོས་ཅན། ཀ་བ་ཆོས། ཀ་བ་ཆོས་ཅན། འབྲེལ་བ་མ་ཡིན་པ་དང་། དེ། འབྲེལ་བ་མ་ཡིན་ཏེ། གཅིག་ཡིན་པའི་ཕྱིར། གཅིག་ཡིན་ན་འབྲེལ་བ་མ་ཡིན་པའི་ཁྱབ་དང་། དེ། ཀ་བ་ཆོས་ཅན། ག་མ་ཡིན་པ་དང་། དེ། ག་མ་ཡིན་ཏེ། གཅིག་ཡིན་པའི་ཕྱིར། གཅིག་ཡིན་ན་ག་མ་ཡིན་པའི་ཁྱབ་དང་། དེ། ཡང་མ་ཡིན་པ་དང་ཨ་མ་དང་སྤུ་གུ་ཆོས་ཅན། འབྲེལ་བ་གྲུབ་པ་དང་། སྤུ་གུ་དང་ཨ་མ་ཆོས་ཅན། ཨ་མ་ཆོས་ཅན། འབྲེལ་བ་གྲུབ་པ་དང་། དེ། སློབ་ཕྲུག་དང་ཨ་མ་ཆོས་ཅན། འབྲེལ་བ་གྲུབ་པ་དང་། མདུན་གྱི་དམ་བཅའ་དང་སློབ་ཕྲུག་མདུན་གྱི་དམ་བཅའ་དང་ཨ་མ་ཆོས་ཅན། འབྲེལ་བ་གྲུབ་པ་དང་། དུས་ཀྱི་དམ་བཅའ་དང་དུས་ཀྱི་དམ་བཅའ་གི་ཨ་མ་ གཉིས་འབྲེལ་བ་གྲུབ་པར་ཐལ། འདོད། མདུན་གྱི་དམ་བཅའ་བ་དང་ཨ་མ་ཐ་དད། མདུན་གྱི་དམ་བཅའ་བའི་ཨ་མ་ལྡོག་ཟློག་གི་དུས་དམ་བཅའ་བ་འགྲུབ་པར་ཐལ། དུས་ཀྱི་ཨ་མ། མདུན་གྱི་ཨ་མ་ཡི་དམ་བཅའ་བ། མདུན་གྱི་དམ་བཅའ་བའི་ཨ་མ་དང་ཐ་དད། མདུན་གྱི་དམ་བཅའ་བའི་ཨ་མ་ལྡོག་ཟློག་གི་མདུན་གྱི་དམ་བཅའ་བ་འགྲུབ་པར་ཐལ། འདོད། འདོད་དུ་འདོད། བྱས་ན་འགོག་པ་པོ་ཚོགས་ཁག་ན་མདུན་གྱི་དམ་བཅའ་བ་མེད་པར་ཐལ། ཅིའི་ཕྱིར། མདུན་གྱི་དམ་བཅའ་བའི་ཨ་མ་མེད་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། ད་ལྟ་དེ་ལ་མེད་ན་མེད་མ་ཁྱབ། དེ་ལ་མེད་ན་མེད་མ་ཁྱབ། ཡ་བྱས་ན་མདུན་གྱི་དམ་བཅའ་བ་དང་མདུན་གྱི་དམ་བཅའ་བ་ཨ་མ། མདུན་གྱི་དམ་བཅའ་བ་ཨ་མ་ལྡོག་ཟློག་གི་མདུན་གྱི་དམ་བཅའ་བ་མ་འགྲུབ་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། མ་འགྲུབ་པར་ཐལ། མདུན་གྱི་དམ་བཅའ་བ་ཨ་མ་མེད་ན་མདུན་གྱི་དམ་བཅའ་བ་མེད་མ་ཁྱབ་པའི་ཕྱིར། ཨོ་མེད་ག་དུས་ལ་མེད་ག་དུས་ལ། མདུན་གྱི་དམ་བཅའ་ཡ་མདུན་གྱི་དམ་བཅའ་བ་ཨ་མ་མེད་ན་མདུན་གྱི་དམ་བཅའ་བ་མེད་ཁྱབ་དང་། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། ས་ཆ་དེ་ལ་མེད་ན་ མདུན་གྱི་དམ་བཅའ་བ་ཨ་མ་མེད་ན། དེ་ས་ཆ་དེ་ལ་ མདུན་གྱི་དམ་བཅའ་བ་མེད་ན་མདུན་གྱི་དམ་བཅའ་བ་ཨ་མ་མེད་ན་མདུན་གྱི་དམ་བཅའ་བ་མེད་ཁྱབ་དང་། ཁྱབ་དང་ཅིའི་ ཅིའི་ཕྱིར། ཁྱབ་མ་ཁྱབ་དང་ནི། འོ་ཚ་ནི། ཚ་གྱོང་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 ། ཚ་གྱོང་ཚ་གྱོང་། མདུན་གྱི་དམ་བཅའ་བ་ཨ་མ་ལྡོག་མདུན་གྱི་དམ་བཅའ་བ་ཨ་མ་ལྡོག་ཟློག་གི་མདུན་གྱི་དམ་བཅའ་བ་མ་འགྲུབ་པར་ཐལ། ཅིའི་ཕྱིར། ཚ་གྱོང་ཚ་གྱོང་། ཚ་གྱོང་ཨ་མ་མེད་ན་ཚ་གྱོང་བས། མདུན་གྱི་དམ་བཅའ་བ་ཨ་མ་མེད་ན་མདུན་གྱི་དམ་བཅའ་བ་མེད་མ་ཁྱབ་དང་། མདུན་གྱི་དམ་བཅའ་བ་ཨ་མ་མེད་ན་མདུན་གྱི་དམ་བཅའ་བ་མེད་མ་ཁྱབ་དང་། མ་ཁྱབ་དང་། མ་ཁྱབ་དང་། ཁྱབ་ཏུ་སོང་། མ་ཁྱབ་དང་། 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 མདུན་གྱི་དམ་བཅའ་བ་ཨ་མ་མེད་ན་མདུན་གྱི་དམ་བཅའ་བ་མེད་མ་ཁྱབ་དང་། མ་ཁྱབ་དང་། ཆེ་ཆེ་ཆེ། འགྱུར་བ་བསྐྱར་དུ་སོང་ལ་ཡག་པོ་ཞིག་མདུན་གྱི་དམ་བཅའ་བ་ཨ་མ་མེད་ན་མདུན་གྱི་དམ་བཅའ་བ་མེད་མ་ཁྱབ་དང་། མདུན་གྱི་དམ་བཅའ་བ་ཨ་མ་མེད་ན། མདུན་གྱི་དམ་བཅའ་བ་མེད་མ་ཁྱབ་དང་། མ་ཁྱབ་དང་། མདུན་གྱི་དམ་བཅའ་བ་ཨ་མ་མེད་ན་མདུན་གྱི་དམ་བཅའ་བ་མེད་མ་ཁྱབ་དང་། མ་ཁྱབ་དང་ཅིའི་ཕྱིར། མདུན་གྱི་དམ་བཅའ་བ་ཨ་མ་མེད་ན་མདུན་གྱི་དམ་བཅའ་བ་མེད་ཁྱབ་དང་། འདོད། ཅེས་འགོག་པ་པོ་ཚོགས་ཁག་ན་མདུན་གྱི་དམ་བཅའ་བ་མེད་པར་ཐལ། མེད་དང་ཅིའི་ཕྱིར། མདུན་གྱི་དམ་བཅའ་བ་ཨ་མ་མེད་ཕྱིར། ཁྱབ་པ་མ་བྱུང་། ས་ཆ་དེ་ལ་མེད་ན་ཨ་མ་དང་མདུན་གྱི་དམ་བཅའ་བ་ཨ་མ་དང་མདུན་གྱི་དམ་བཅའ་གཉིས་ལ་འབྲེལ་བ་མ་གྲུབ་པར་ཐལ། འབྲེལ་བ་མ་གྲུབ་པར་ཐལ་ཅིའི་ཕྱིར། འབྲེལ་བ་མ་གྲུབ་པར་ཐལ། མདུན་གྱི་དམ་བཅའ་བ་ཨ་མ་མེད་ན་མདུན་གྱི་དམ་བཅའ་བ་ཨ་མ་མེད་ན་མདུན་གྱི་དམ་བཅའ་བ་མེད་མ་ཁྱབ་པའི་ཕྱིར། ས་ཆ་དེ་ལ་མེད་ན་མེད་མ་ཁྱབ། ས་ཆ་དེ་ལ་མེད་ན་མེད་མ་ཁྱབ། ས་གཞི་དེ་ལ་མེད་ན་མེད་མ་ཁྱབ། འདི་བོད་བོད་ལ་ངེས་དེ་དེ་ལ་མེད་ན། བོད་དེ་ལ་མི་འདུག་བོད་ཡོད་རེད། བོད་ཡོད་རེད། བོད་ཡོད་ར། བོད་ཡོད་ར། མི་འདུག་ཁྱོད་ཚོ་ཅོང་ཏ་ལ་ཁྱོད་ཚོ་ཡོད་ར། ཁྱོད་ཚོ་ཡོད་ར། ཅོང་ཏ་ལ་ལ་མི་འདུག་ནི། ཅོང་ཏ་ལ་ལ་མི་འདུག་ནི། མི་རྟག་པ་རྒྱུ་དང་མི་རྟག་པ་གཉིས་འབྲེལ་བ་གྲུབ་པར་ཐལ། མི་རྟག་པ་རྒྱུ་དང་མི་རྟག་པ་གཉིས་འབྲེལ་བ་གྲུབ་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། མི་རྟག་པ་རྒྱུ་དང་མི་རྟག་པ་གཉིས་འབྲེལ་བ་མ་གྲུབ་པར་ཐལ། མི་འབྲེལ་བར་འདོད། ཡ་མི་རྟག་པ་ལྡོག་ཟློག་གི་མི་རྟག་པ་རྒྱུ་མ་གྲུབ་པར་ཐལ། མི་རྟག་པ་ལྡོག་ཟློག་གི་མི་རྟག་པ་རྒྱུ་མི་འདུག་པར་ཐལ། མི་རྟག་པ་ལྡོག་ཟློག་གི་མི་རྟག་པ་རྒྱུ་འདུག་པར་ཐལ། འགྱུར་བ་བསྐྱར་དུ་སོང་ལོ། མི་རྟག་པ་ལྡོག་ཟློག་གི་མི་རྟག་པ་རྒྱུ་འདུག་པར་ཐལ། མི་རྟག་མི་རྟག་པ་ལྡོག་ཟློག་གི་མི་རྟག་པ་རྒྱུ་འདུག་པར་ཐལ། མི་རྟག་པ་ལྡོག་ཟློག་གི་མི་རྟག་པ་རྒྱུ་འདུག་པར་ཐལ། མི་རྟག་པ་ལྡོག་ཟློག་གི་མི་རྟག་པ་རྒྱུ་འདུག་པར་ཐལ། ཡ་མི་རྟག་པ་རྒྱུ་དང་མི་རྟག་པ་གཉིས་འབྲེལ་བ་གྲུབ་པར་ཐལ། ཅིའི་ཕྱིར། གྲུབ་པར་ཐལ། མི་རྟག་པ་རྒྱུ་ལྡོག་ཟློག་གི་མི་རྟག་པ་འདུག་པའི་ཕྱིར། མི་རྟག་པ་ལྡོག་ཟློག་གི་མི་རྟག་པ་རྒྱུ་མ་འདུག་པར་ཐལ། མི་རྟག་པ་ཨན་ཅན་མི་རྟག་པ་རྒྱུ་དང་མི་རྟག་པ་གཉིས་འབྲེལ་བ་གྲུབ་པར་ཐལ། ཁྱབ་པ་མ་བྱུང་། ཁྱབ་པ། མི་རྟག་པ་རྒྱུ་དང་མི་རྟག་པ་གཉིས་འབྲེལ་བ་གྲུབ་པར་ཐལ། འབྲེལ་ཅིའི་ཕྱིར། ཅིའི་ཕྱིར། འབྲེལ་བ་གྲུབ་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། གྲུབ་པར་ཐལ། མི་རྟག་པ་ལྡོག་ཟློག་གི་མི་རྟག་པ་རྒྱུ་འདུག་པའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་ལོ། ཡ། མི་རྟག་པ་རྒྱུ་ལྡོག་པའི་ནུས་པ་དེ་མི་རྟག་པ་ལ་མེད། མི་རྟག་པ་རྒྱུ་ལྡོག་པའི་ནུས་པ་དེ་མི་རྟག་ལ་མེད། མི་རྟག་པ་ལྡོག་ཟློག་གི་མི་རྟག་པ་རྒྱུ་མ་འདུག་པར་ཐལ། མི་རྟག་པ་རྒྱུ་ལྡོག་པའི་ནུས་པ་དེ་མི་རྟག་པ་ལ་མེད། མི་རྟག་པ་མེད་ན་མི་རྟག་པ། མི་རྟག་པ་དེ་མི་རྟག་པ་རྒྱུ་ལྡོག་པར་ཐལ། མི་རྟག་པ་རྒྱུ་ལྡོག་ཟློག་གི་མི་རྟག་པ་འདུག་པར་ཐལ། མི་རྟག་པའི་རྒྱུ་ལྡོག་པའི་ནུས་པ། ནུས་པ། ནུས་པ་དེ་ནུས་པ། ཆོས་དེ་དང་ཐ་དད་དེ་ལྡོག་ཟློག་གི་ཆོས་ལྡོག་པ་ཆོས་ཅན། འབྲེལ་བའི་མཚན་ཉིད་ཡིན་པར་ཐལ། མི་རྟག་པ་རྒྱུ་དང་མི་རྟག་པ་གཉིས་འབྲེལ་བ་གྲུབ་པར་ཐལ། གྲུབ་པར་ཐལ། ཅིའི་ཕྱིར། གྲུབ་པར་ཐལ། མི་རྟག་པའི་མ་འབྲེལ་བའི་མཚན་ཉིད་ཚང་བའི་ཕྱིར། འབྲེལ་བའི་མཚན་ཉིད་ཚང་ཡོད་པར་ཐལ། མི་རྟག་པ་ལྡོག་ཟློག་གི་མི་རྟག་པ་རྒྱུ་འདུག་པའི་ཕྱིར། མི་རྟག་པ་རྒྱུ་དང་མི་རྟག་པ་དང་ཐ་དད། མི་རྟག་པ་ལྡོག་ཟློག་གི་མི་རྟག་པ་རྒྱུ་འདུག་པའི་ཕྱིར། ལན་རྒྱག་ཞུ་དང་། ལན་རྒྱག་ཞུ་དང་། དེ་མཚན་ཉིད་མ་ཚང་། དེ་ལྡོག་ཁྱོད་ལྡོག་པ་མ་ཡིན། མི་རྟག་པ་ལྡོག་ཟློག་གི་མི་རྟག་པ་རྒྱུ་མ་འདུག་པར་ཐལ། མི་རྟག་པ་ལྡོག་ཟློག་གི་མི་རྟག་པ་རྒྱུ་མ་འདུག་པར་ཐལ། མི་རྟག་པ་ལྡོག་ཟློག་གི་མི་རྟག་པ་རྒྱུ། ཅིའི་ཕྱིར། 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 ཡ་བྱས་ན་མི་རྟག་པ་ལྡོག་ཆོས་དེ་དང་ཐ་དད་དེ་ལྡོག་ཟློག་གི་ཆོས་ལྡོག་པ་ཆོས་ཅན། འབྲེལ་བའི་མཚན་ཉིད་མ་ཡིན་པར་ཐལ། མ་ཡིན་པར་ཐལ། ཅིའི་ཕྱིར། བྱས་ན་མི་རྟག་པ་དང་མི་རྟག་པ་རྒྱུ་གཉིས་འབྲེལ་བ་གྲུབ་པར་ཐལ། གྲུབ་པར་ཐལ། འབྲེལ་བ་གྲུབ་པར་ཐལ། ཅིའི་ཕྱིར། འབྲེལ་བ་གྲུབ་པར་ཐལ། ཅིའི་ཕྱིར། གྲུབ་པར་ཐལ། འབྲེལ་བའི་མཚན་ཉིད་ཚང་བའི་ཕྱིར། མ་ཚང་། མ་ཚང་། ཚང་བ་དང་། མི་རྟག་པ་རྒྱུ་དང་མི་རྟག་པ་གཉིས་ཐ་དད། མི་རྟག་པ་ལྡོག་ཟློག་གི་མི་རྟག་པ་རྒྱུ་འདུག་པའི་ཕྱིར། མི་རྟག་པ་ལྡོག་ཟློག་གི་མི་རྟག་པ་རྒྱུ་འདུག་པའི་ཕྱིར། མི་རྟག་པ་རྒྱུ་འདུག་པ་ལ་མི་རྟག་པ་ལ་ནུས་པ་ཡོད་མ་རེད། ག་རེ་ མི་རྟག་པ་ལྡོག་ཟློག་གི་མི་རྟག་པ་རྒྱུ་མ་འདུག་པར་ཐལ། མི་རྟག་པ་ལྡོག་འདོད་ཀྱི་མི་རྟག་པ་རྒྱུ་མ་རྟོགས་པར་ཐལ། མི་རྟག་པ་ལྡོག་འདོད་ཀྱི་མི་རྟག་རྒྱུ་མ་རྟོགས་པར་ཐལ། ཆོས་ཅན། མི་རྟག་པ་རྒྱུ་ལྡོག་འདོད་ཀྱི་མི་རྟག་པ་ལྡོག་འདོད་ཀྱི་མི་རྟག་པ་རྒྱུ་རྟོགས་པར་ཐལ། མི་རྟག་པ་ལྡོག་འདོད་ཀྱི་མི་རྟག་པ་རྒྱུ་རྟོགས་པར་ཐལ། མི་རྟག་པ་ལྡོག་འདོད་ཀྱི་ནུས་པ་མེད་ནས་ནུས་པ་མེད་ནུས་པ་ནུས་པ་མེད་ནས་ མི་རྟག་པ་ལྡོག་འདོད་ཀྱི་མི་རྟག་པ་ལྡོག་གི་མ་རེད་ད། མི་རྟག་པ་ལྡོག་འདོད་ཀྱི་མི་རྟག་པ་རྒྱུ་ལྡོག་གི་མ་རེད། མི་རྟག་པ་ལྡོག་འདོད་ཀྱི་མི་རྟག་པ་རྒྱུ་ལྡོག་གི་མ་རེད། ཡ་ཕྱིར་མི་རྟག་པ་རྒྱུའི་དུས་སུ་རྒྱུ་མེད་པར་ཐལ། རྒྱུའི་དུས་སུ་རྒྱུ་མེད་པར་ཐལ། མི་རྟག་པ་རྒྱུའི་དུས་སུ་རྒྱུ་མེད་པར་ཐལ། མི་རྟག་པ་རྒྱུ་ག་རེ། རྒྱུ་ཆོས་ཅན། རྒྱུ་བ་བསྐྱར་དུ་གསུངས་རོགས། མི་རྟག་པ་རྒྱུའི་དུས་སུ་རྒྱུ་མེད་པར་ཐལ། མི་རྟག་པ་རྒྱུའི་དུས་སུ་ རྒྱུ་མེད་པར་ཐལ། རྒྱུ་ཆོས་ཅན། མི་རྟག་པ་རྒྱུའི་དུས་སུ་ཆོས་ཅན། ཅིའི་ཕྱིར། མི་རྟག་པ་རྒྱུའི་དུས་སུ་རྒྱུ་ཡོད་པར་ཐལ། ཡ་མི་རྟག་པ་རྒྱུའི་དུས་སུ་མི་རྟག་པ་ཡོད་པར་ཐལ། མི་རྟག་པ་རྒྱུའི་དུས་སུ་མི་རྟག་པ་ཡོད། ཡོད་དོ། ཡོད་དོ་འདོད། ཡོད་འདོད་འདོད་འདོད། ཚར་ནས། ཐུགས་རྗེ་གནང་། མི་རྟག་པ་རྒྱུའི་དུས་སུ་མི་རྟག་པ་ ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། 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 ཞེ་པོ་ཡག་པོ་རྩོད་གནང་སོང་ད། ཡ་མུ་མཐུད་རྩོད་རོགས་གནང་ཞུ་ཡ་ཡིན། དེའི་རྗེས་ལ་ང་ཚོ་འདི་ཡིན་ད། སུ་ཇཱ་བོད་ཁྱིམ་ནས་དམ་བཅའ་དང་སེ་ལ་ཀུའི་བོད་ཁྱིམ་ནས་རྟགས་གསལ་བཏང་གནང་རྒྱུ་ཕེབས་རོགས་གནང་ཞུ་ཡ་ཡིན། དེའི་ཕྱིར་ཆོས་ཅན། མ་ཡིན་པར་ཐལ། ན་མོ་གུ་རུ། མན་ཛུ་གྷོ་ཥ་ཡ། བླ་མ་མཆོག་དང་དབྱེར་མེད་པའི། འཇམ་པའི་དབྱངས་ལ་བསྐུལ་གྱུར་ནས། ཐོན་མིའི་ལེགས་བཤད་སུམ་ཅུ་པའི། སྙིང་པོ་བསྡུས་ཏེ་བཤད་པར་བྱ། དབྱངས་ཀྱི་སྦྱོར་བ་གསལ་པོར་བྱེད་པ། ཨི་ཨུ་ཨེ་ཨོ་ཞེས་གསལ་བྱེད་སུམ་ཅུ། ཞེས་གཞུང་དོན་མ་གྲུབ་པའི་ཕྱིར། དོན་མ་གྲུབ། གཞུང་དོན་གྲུབ་པར་ཐལ། འདོད། གཞུང་དོན་ཞོག་ལུང་འདྲེན་སྦྱོར་བ་གྲུབ་པར་འདོད། མཆོད་པར་བརྗོད་གཞུང་བྱ་རྒྱུ་མེད་ཕྱིར། དོན་མ་གྲུབ། བྱ་རྒྱུ་ཡོད་ཐལ། འདོད། ཡོད་དོ་ཞོག་ན་མོ་གུ་རུ། མན་ཛུ་གྷོ་ཥ་ཡ། བླ་མ་མཆོག་དང་དབྱེར་མེད་པའི། འཇམ་པའི་དབྱངས་ལ་བསྐུལ་གྱུར་ནས། ཞེས་པའི་གཞུང་དོན་ཆོས་ཅན། ན་མོ་གུ་རུ། མན་ཛུ་གྷོ་ཥ་ཡ། བླ་མ་མཆོག་དང་དབྱེར་མེད་པའི། འཇམ་པའི་དབྱངས་ལ་བསྐུལ་གྱུར་ནས། འདོད། གསུམ་པ་དམ་བཅའི་གཞུང་བྱ་རྒྱུ་མེད་ཕྱིར། དོན་མ་གྲུབ། བྱ་རྒྱུ་ཡོད་ཐལ། འདོད། ཡོད་དོ་ཞོག་ཐོན་མིའི་ལེགས་བཤད་སུམ་ཅུ་པའི། སྙིང་པོ་བསྡུས་ཏེ་བཤད་པར་བྱ། ཞེས་པའི་གཞུང་དོན་ཆོས་ཅན། ཐོན་མིའི་ལེགས་བཤད་སུམ་ཅུ་པའི། སྙིང་པོ་བསྡུས་ཏེ་བཤད་པར་བྱ། ཞེས་པའི་གཞུང་དོན་ཆོས་ཅན། དམ་བཅའི་གཞུང་ཡོད་ཐལ། འདོད། ཡི་གེ་གསུམ་བྱ་རྒྱུ་མེད་ཕྱིར། དོན་མ་གྲུབ། བྱ་རྒྱུ་ཡོད་ཐལ། འདོད། ཡོད་དོ་ཞོག་མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་བདག་དེ་ཆོས་ཅན། མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་བདག་དེ་ཆོས་ཅན། འདོད། ཡི་གེ་བྱ་རྒྱུ་མེད་ཕྱིར། དོན་མ་གྲུབ། བྱ་རྒྱུ་ཡོད་ཐལ། འདོད། ཡོད་དོ་ཞོག་དབྱངས་དང་གསལ་བྱེད་གཉིས་ཆོས་ཅན། དབྱངས་དང་གསལ་བྱེད་གཉིས་ཆོས་ཅན། ཡི་གེ་ཡོད་ཐལ། འདོད། དབྱངས་ཀྱི་གོ་དོན་བྱ་རྒྱུ་མེད་ཕྱིར། དོན་མ་གྲུབ། བྱ་རྒྱུ་ཡོད་ཐལ། འདོད། ཡོད་དོ་ཞོག་ང་རོ་རྣམ་པར་བཅད་ནས་ཆ་ནས་བཞག་པའི་ཡི་གེ་དེ་ཆོས་ཅན། འདོད། དོན་མ་གྲུབ། རང་འགྲོའི་དབྱངས་དང་སྦྱར་ནས་རང་གི་བརྗོད་དོན་གསལ་བར་བྱེད་པའི་ཡི་གེ་དེ་ཆོས་ཅན། འདོད། དོན་མ་གྲུབ། འདོད། ཆོས་གང་ཡང་རུང་བ་ཞིག་གི་མིང་ཚིག་དེ་གཞན་དང་མ་འདྲེས་པར་རྣམ་པ་དེ་སོ་སོར་དབྱེ་ཞིང་འབྱེད་ནུས་པའི་སྒྲ་ཡི་ཆ་ཤས་སུ་གྱུར་པའི་ཚིག་ཕྲད་དེ་ཆོས་ཅན། ཆོས་གང་ཡང་རུང་བ་ཞིག་གི་མིང་ཚིག་དེ་གཞན་དང་མི་འདྲ་བར་རྣམ་པ་དེ་སོ་སོར་དབྱེ་ཞིང་འབྱེད་ནུས་པའི་སྒྲ་ཡི་ཆ་ཤས་སུ་དོན་མ་གྲུབ། འདོད། རང་ཉིད་གཅིག་པུའི་དགོས་འདོད་མི་འདོད་ཞིང་། མིང་དུ་སྦྱོར་བའི་ཚེ་རྫུན་དུ་སྟོན་ནུས་པ་ཆོས་ཅན། འདོད། གཉིས། དེ་རང་དབང་ཅན་དང་གཞན་དབང་ཅན་གཉིས་ཆོས་ཅན། འདོད། དོན་མ་གྲུབ། འདོད། རྗོད་བྱེད་ལ་ལྟོས་མི་དགོས་པའི་ཕྲད་དེ་ཆོས་ཅན། འདོད། དོན་མ་གྲུབ། དང་། དེ་མེད་པར་ཐལ། དོན་སྤྱི་ལ་ལྟོས་དགོས་པའི་དེ་ནི་ཆོས་ཅན། དེ། རྟགས་མ་གྲུབ། དེ་མེད་པར་ཐལ། ནི་སྒྲ་དང་སྒྲ་དེ་སྒྲ་དགག་སྒྲ་བདག་སྒྲ་སྤྱི་སྒྲ་དེ་འཇུག་དེ་ཆོས་ཅན། ནི་སྒྲ་དང་སྒྲ་དེ་སྒྲ་དགག་སྒྲ་བདག་སྒྲ་སྤྱི་སྒྲ་འཇུག་དེ་ཆོས་ཅན། དེ། རྟགས་མ་གྲུབ། དེ་མེད་པར་ཐལ། ལ་དོན་ཨིན་དོན་སླར་བསྡུ་དགེ་འདུན་དགེ་འདུན་ལྷག་བཅས་འབྱུང་ཁུངས་དགོས་སྒྲ་འཇུག་ཆོས་ཅན། ལ་དོན་ཨིན་དོན་འབྱུང་ཁུངས་དགོས་སྒྲ་འཇུག་ཆོས་ཅན། དེ། རྟགས་མ་གྲུབ། དེ་མེད་པར་ཐལ། རྣམ་དབྱེ་དང་པོ་ཙམ་སྟོན་པ། གཉིས་པ་ལས་སུ་བྱ་བ། རྣམ་དབྱེ་གསུམ་པ་བྱེད་སྒྲ། རྣམ་དབྱེ་བཞི་པ་དགོས་ཆེད། རྣམ་དབྱེ་ལྔ་པ་འབྱུང་ཁུངས། རྣམ་དབྱེ་དྲུག་པ་རྟེན་སྒྲ། རྣམ་དབྱེ་བདུན་པ་རྟེན་གནས། རྣམ་དབྱེ་བརྒྱད་པ་འབོད་སྒྲ། དེ་སྐད་དུ་ཆོས་ཅན། རྣམ་དབྱེ་དང་པོ་འོ་ཙམ་སྟོན་པ། རྣམ་དབྱེ་གཉིས་པ་ལས་སུ་བྱ་བ། རྣམ་དབྱེ་གསུམ་པ་བྱེད་སྒྲ། རྣམ་དབྱེ་བཞི་པ་དགོས་ཆེད། རྣམ་དབྱེ་ལྔ་པ་འབྱུང་ཁུངས། རྣམ་དབྱེ་དྲུག་པ་བྱེད་སྒྲ། རྣམ་དབྱེ་བདུན་པ་རྟེན་གནས། རྣམ་དབྱེ་བརྒྱད་པ་འབོད་སྒྲ། ཆོས་ཅན། དེ། རྟགས་མ་གྲུབ། དེ། ཉི་མ་ཞེས་པའི་རྣམ་དབྱེ་ཆོས་ཅན། དེ། རྟགས་མ་གྲུབ། དེ། ཤར་ཕྱོགས་སུ་འགྲོ་ཞེས་པའི་རྣམ་དབྱེ་ཆོས་ཅན། ཤར་ཕྱོགས་སུ་འགྲོ་ཞེས་པའི་རྣམ་དབྱེ་ཆོས་ཅན། དེ། རྟགས་མ་གྲུབ། དེ། ཉི་མ་རྡོ་རྗེ་ཡི་གེ་བྲིས་ཞེས་པའི་རྣམ་དབྱེ་ཆོས་ཅན། དེ། རྟགས་མ་གྲུབ། དེ། རྟ་རྒྱབ་ཏུ་རྩྭ་བྱིན་ཞེས་པའི་རྣམ་དབྱེ་ཆོས་ཅན། དེ། རྟགས་མ་གྲུབ། དེ། བ་ལས་འོ་མ་བྱུང་ཞེས་པའི་རྣམ་དབྱེ་དེ་ཆོས་ཅན། བ་ལས་འོ་མ་བྱུང་ཞེས་པའི་རྣམ་དབྱེ་དེ་ཆོས་ཅན། རྣམ་དབྱེ་ལྔ་བྱུང་། དེ། རྟགས་མ་གྲུབ། དེ། ངའི་ལག་པ་ཞེས་པའི་རྣམ་དབྱེ་ཆོས་ཅན། ངའི་ལག་པ་ཞེས་པའི་རྣམ་དབྱེ་ཆོས་ཅན། རྣམ་དབྱེ། དེ། རྟགས་མ་གྲུབ། དེ། ཤིང་སྡོང་སྟེང་དུ་བྱིའུ་ཞེས་པའི་རྣམ་དབྱེ་དེ་ཆོས་ཅན། ཤིང་སྡོང་སྟེང་དུ་བྱིའུ་ཞེས་པའི་རྣམ་དབྱེ་དེ་ཆོས་ཅན། དེ། རྟགས་མ་གྲུབ། དེ། ཀྭ་ཡེ་རྒད་པོ་ཞེས་པའི་རྣམ་དབྱེ་དེ་ཆོས་ཅན། དེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། འདུག་སེ་ང་ཚོའི་སློབ་གྲྭ་དྲུག་གི་དབར་ལ་འདུག་སེ་རྟགས་གསལ་གཟིགས་འབུལ་ཞུ་ཡས་འདུག་སེ་གྲུབ་པ་ཡིན། དེའི་རྗེས་ཀྱི་མཛད་རིམ་དེ་དེ་རིང་གི་མགྲོན་གྱི་གཙོ་བོ་རང་གཞུང་ཤེས་རིག་ལས་ཁང་གི་དྲུང་ཆེ་འཇིགས་མེད་རྣམ་རྒྱལ་མཆོག་ནས་དེ་རིང་གི་མཛད་རིམ་དང་འབྲེལ་བའི་ཐོག་ནས་བཀའ་སློབ་གསུང་བཤད་གནང་རྒྱུ། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད། འཛམ་གླིང་ཞི་བདེའི་དེད་དཔོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་མངོན་དུ་ཕུལ་བའི་ཐོག་ནས། སྐབས་11པའི་རིགས་ལམ་འདུ་འཛོམས་འདི་ཐོག་ལ་ཕེབས་པའི་སྐྱབས་གནས་དགེ་འདུན་གྱི་སྡེ། ལྟ་གྲུབ་རྒན་ལགས་རྣམ་པ། རྡ་སྟེང་བོད་ཁྱིམ་སྤྱི་ཁྱབ་ཡིག་ཚང་གི་ཤེས་ཡོན་འགན་འཛིན་མཆོག། སློབ་གྲྭ་འདིའི་དབུ་འཛིན་མཆོག། སློབ་སྤྱི། རྒན་ལགས་རྣམ་པ། ད་ག་ནང་བཞིན་གྱི་མཛའ་ཞིང་བརྩེ་བའི་སློབ་ཕྲུག་ཡོངས་ལ་ངེད་ཀྱིས་སྐུ་ཁམས་བཟང་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་སྦྲགས་ནས། ད་དེ་རིང་གི་འདུ་འཛོམས་འདི་དང་འབྲེལ་བའི་ཐོག་ལ་ངས་དམིགས་བསལ་ཞུ་ཡ་དེ་འདྲ་གང་ཡང་མེད། རྣམ་པ་ཚོ་གིས་གསན་མ་མྱོང་བ་དང་། དེ་སྔ་སློབ་ཕྲུག་ཚོ་ལ་བཤད་མཁན་མ་བྱུང་བའི་གི་གཏམ་གསར་བ་ཅིག་ང་ལ་ཞུ་ཡས་གང་ཡང་མེད། ཡིན་ན་ཡང་མཛད་རིམ་ནང་ལ་གསལ་བ་ནང་བཞིན་གྱི་གསར་ཁ་མ་ཆོད་ཙམ་གྱི་ཚིག་གཉིས་ཤིག་ཞུས་པ་ཡིན་ན། ད་ད་ལྟ་གོང་དུ་གསུང་བཤད་གནང་མཁན་གྱིས་གསུངས་པ་ནང་ལྟར་རེད། ཚང་མས་མཁྱེན་གྱི་ཡོད་རེད། སློབ་གྲྭ་ཁག་ལ་རིགས་ལམ་སློབ་ཁྲིད་རྒྱ་ཆེན་པོ་ཤུགས་ཆེན་པོ་གནང་ཡ་འདི་གཙོ་བོ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་རེད། བཀའ་སློབ་རབ་དང་རིམ་པ་ཕེབས་ཡོད་རེད། སློབ་གྲྭ་ཁག་ལ་རིགས་ལམ་འདུ་འཛོམས་ཙམ་མ་རེད། ང་རང་ཚོ་གིས་གཟིགས་པ་ཡིན་ན། དགེ་བཤེས་མའི་གི་ལག་ཁྱེར་ཡིན་པ་ཡིན་ན་རེད། དགེ་སློང་མའི་གི་སྡོམ་རྒྱུན་ཡིན་ན་རེད། རིགས་གཅིག་རྐང་འཛིན་དང་འབྲེལ་བ་ཡིན་པ་ཡིན་ན་རེད། བཟང་སྤྱོད་སློབ་སྤེལ་གྱི་ལས་གཞི་ཡིན་པ་ཡིན་ན་རེད། གང་ལྟར་ཆོས་དང་ཆབ་སྲིད་གང་ཅིའི་ཐད་ནས་ང་ཚོས་ད་ལྟ་བྱེད་བསྡད་པ་དེ་རྒྱལ་བ་རིན་པོ་ཆེ་རང་གི་བཀའ་སློབ་དང་དགོངས་གཞི་ལམ་སྟོན་གཞི་ལ་བཞག་ནས་གནང་བསྡད་པ་ཤ་སྟག་ཅིག་མ་གཏོགས། ང་ཚོའི་མི་མང་མི་དཀྱུས་མའི་གི་གསར་གཏོད་ཀྱི་རྣམ་པ་བློ་སྐྱེད་གསར་བ་ཕྱིན་ནས་དཔེ་བཞག་པ་དེ་ཉུང་ཤས་ཅིག་མ་གཏོགས་ཡོད་མ་རེད། བྱས་ཙང་མ་འོངས་པ་ང་རང་ཚོ་གི་མི་མང་སློབ་ཕྲུག་རྒན་ལགས་རྣམ་པ་ཚོ། སློབ་གྲྭའི་དབུ་འཛིན་རྣམ་པ་ཚོས་ཀྱི་གསར་གཏོད་དང་རྣམ་དཔྱོད་གསར་པ་ཐོག་ནས་གནང་ཐུབ་ཡས་དེ་ཐོག་ལ་ང་ཚོ་ཚང་མས་ཀྱི་འབད་བརྩོན་གནང་དགོས་ཡས་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། གང་ལྟར་ད་ལྟ་གོང་དུ་གསུང་བཤད་གནང་བ་ནང་ལྟར་རེད། བོད་ཁྱིམ་སློབ་གྲྭ་ཁག་ནང་ལ་རིགས་ལམ་གྱི་འདུ་འཛོམས་རེད། བཟང་སྤྱོད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གྱི་ལས་གཞི་ལ་སོགས་པའི་དེ་ཚོ་ཐོག་ལ་ཧ་ཅང་གི་ཧ་ལས་པའི་ཡག་པོ་གནང་གི་འདུག་བྱས་ཙང་ངེད་ཀྱི་སྡིངས་ཆ་འདིའི་ཐོག་ནས་བོད་ཁྱིམ་གྱི་དབུ་འཛིན་གཙོས་པའི་གི་དགེ་ལས་ཚང་མ་ལོ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་འདི་ཞུ་སྙིང་འདོད་སོང་། ད་ད་ལྟ་སློབ་ཕྲུག་ཚོ་གིས་རྟགས་གསལ་བཏང་བ་རེད། དམ་བཅའ་བཞག་པ་རེད། ཧ་ཅང་གི་ཡག་པོ་གནང་། ད་ཡིན་ན་ཡང་ག་འདྲས་ཅིག་གནང་བ་ཡིན་ན་ཡང་ཅིག་རྟགས་གསལ་བཏང་བའི་སྐབས་ལ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ལ་སོགས་པ་དང་། ཁྱབ་པ་དང་། ག་འདྲས་ཤིག་བཏང་བ་ཡིན་ན་ཡང་དོན་དག་མགོ་ཚོས་དེ་ཧ་ཅང་གི་གལ་ཆེན་པོ་རེད། བློ་འཛིན་གནང་ཡས་དེ་གལ་ཆེན་པོ་རེད། ང་རང་ཚོ་སྲོལ་རྒྱུན་གྱི་འཆད་ཉན་གྱི་ལམ་སྲོལ་ནང་ལ་བློ་འཛིན་བྱས་དེ་གལ་ཆེན་པོ་རེད། རྩ་བ་བློ་འཛིན། རྩ་བ་བློ་འཛིན། ལྷག་པར་དུ་གསོ་རིག་གི་སློབ་གཉེར་གནང་མཁན་ཡིན་པ་ཡིན་ན་རྩ་བ་བློ་འཛིན་མ་བྱས་པ་ལ་སྨན་གྱི་གཞུང་དེ་ལག་ལེན་ལ་འཁེལ་ཁག་པོ་ཡོད་རེད། ཆུང་དུས་ནས་ད་ལྟ་དེ་རྣམ་པ་ཚོ་འཛིན་གྲྭ་དྲུག་པ་ནས་དགུ་པ་10པ་བར་དུ་ཕེབས་བསྡད་ཡོད་རེད། སློབ་གྲྭ་ལ་གཞི་རིམ་འོག་མ་ལ་ཞུགས་པའི་སྐབས་ལ་རྒན་ལགས་རྣམ་པ་ཚོ་གིས་ལེགས་བཤད་ལྗོན་དབང་ད་ལྟ་རྣམ་པ་ཚོས་བཏང་གནང་སོང་བ། ལེགས་བཤད་ལྗོན་དབང་། དག་ཡིག་ལ་སོགས་པ་ཆ་ཚང་བློ་འཛིན་གནང་དགོས་རེད། དེ་བློ་འཛིན་གནང་བ་ཡིན་ན་མ་འོངས་པ་ཁྱེད་རང་ཚོ་རྩོམ་ཡིག་ཅིག་བྲིས་པ་ཡིན་ན་རེད། སྙན་ཞུ་ཅིག་བྲིས་པ་ཡིན་ན་ཡང་འདི་ལ་བེད་སྤྱོད་ཆེན་པོ་ཡོད་རེད། བྱས་ཙང་བློ་འཛིན་གནང་ཡ་གལ་ཆེན་པོ་རེད། ཡིན་ན་ཡང་རིགས་གཅིག་ཁྱེད་རང་ཚོ་ངེས་པར་དུ་དོན་ཤེས་དགོས་རེད། ཚད་མ་ཟེར་ན་ག་རེ་ཟེར་དགོས་རེད། བློ་ཟེར་ན་ག་རེ་ཟེར་དགོས་རེད། མ་རིག་པ་ཡིན་ན་རིག་པ་ཡིན་རེད་པས། ལ་སོགས་པའི་དེ་ཚོ་ཁྱེད་རང་ཚོ་གི་དོན་དག་མགོ་ཚོས་པ་དེ་གལ་ཆེན་པོ་རེད། དེ་མ་གཏོགས་ནམ་རྒྱུན་ང་ཚོ་ལ་ཞལ་ཤོབ་དང་སྦྲགས་ནས་གསུངས་བསྡད་ཀྱི་རེད། སློབ་གྲྭ་ཁག་ལ་ཁྱེད་རང་ཚོ་གི་སློབ་གྲྭ་ཁག་ལ་དེ་འདྲའི་རྟགས་གསལ་བཏང་གི་འདུག་ཧ་ཅང་གི་ཡག་པོ་རེད། ཡིན་ན་ཡང་མཚན་ཉིད་རྩོད་ཀྱི་མི་འདུག་མཚན་ཉིད་སྐྱོར་གྱི་འདུག་ཟེར་ནས་དེ་འདྲའི་གི་ཁོང་ཚོས་ཞལ་ཤོབ་དང་སྦྲགས་ནས་སྐུ་རྩེད་དང་སྦྲགས་ནས་གསུང་མཁན་དེ་འདྲ་ཡོད་རེད། བྱས་ཙང་དེ་ཙམ་མ་ཟད་པའི་rote learning་ཟེར་དེ་ཐད་ཆེ་དྲགས་ན་དཀའ་ངལ་ཆེན་པོ་ཡོད་རེད། བྱས་ཙང་གང་ལྟར་balance་ཟེར་གྱི་རེད་བ། ཁོད་སྙོམས་པོ་ཅིག་ཐོག་ནས་གནང་དགོས་ཡ་དེ་གལ་ཆེན་པོ་རེད། རྟགས་གསལ་ཡིན་ན་རེད། རིགས་ལམ་ཡིན་ན་རེད། དེ་ག་ནང་བཞིན་གྱི་ནང་ཆོས་ངོ་སྤྲོད་ནང་གི་ལས་རིམ་དེ་འདྲ་ལ་མཉམ་ཞུགས་གནང་བ་དེ་ཚོ་ག་རེ་ཐོས་པ་བསགས་པ་དེ་སློབ་ཕྲུག་ཚོ་ཙམ་མ་རེད། སེར་སྐྱ་ཕོ་མོ་ ཁྱིམ་པ་མི་ནག་ལ་སོགས་པ་ཐམས་ཅད་ཀྱིས་སོ་སོའི་གི་རྒྱུད་ལ་སྦྱར་དགོས་ཡ་དེ་གལ་ཆེན་པོ་རེད། རིགས་ལམ་འདྲ་བོ་ཆ་བཞག་ན་ཁྱེད་རང་ཚོ་གི་ད་ལྟ་རིགས་ལམ་སྦྱངས་པ་དེ་གལ་སྲིད་སོ་སོའི་རྒྱུད་ལ་སྦྱར་བ་ཡིན་ན་མི་ཚེ་ལ་བདེ་སྐྱིད་ལྡན་པ་ཞིག་དང་དོན་དང་ལྡན་པ་ཞིག་ཡོང་གི་རེད། ད་བསམ་སྲིད་ཀྱི་རེད། མི་ཚེ་ལ་བདེ་སྐྱིད་ལྡན་པ་དང་མི་ཚེ་དོན་དང་ལྡན་པ་ག་འདྲ་ཞིག་ཆགས་ཀྱི་རེད་ཟེར་ནས། གལ་སྲིད་རིགས་ལམ་ཡག་པོ་ཞིག་བལྟས་ཡོད་པ་ཡིན་ན། ང་ཚོ་སློབ་ཕྲུག་ཙམ་མ་རེད། མི་རྒན་པ་འདྲ་བོ་ཆ་བཞག་པ་ཡིན་ན་ཡང་། དེང་སང་གི་བག་མེད་ལོངས་སྤྱོད་ཀྱི་ལམ་ལུགས་ཟེར་བ་རེད་བ། ད་འཛམ་བུ་གླིང་ཁྱོན་ཡོངས་ལ་ཨིན་ཌ་སི་ཊི་རི་ཡ་ལའི་ཛི་ཟེར་བ་རེད་བ། ཐོན་སྐྱེད་ཤུགས་ཆེན་པོ་འགྲོ་བའི་སྐབས་ལ་ཁྲོམ་ར་ནང་ལ་ཐོན་སྐྱེད་དེ་ཚོ་ཚོང་འགྲེམས་བྱེད་དགོས་ཡོད་རེད། བྱས་ཙང་དེའི་སྐབས་ལ་ང་ཚོའི་གི་བསམ་བློ་དེ་ཞེ་པོ་ཅིག་བསྐྲུན་གྱི་ཡོད་རེད། དེ་འདྲ་སོང་ཙང་གལ་སྲིད་རིགས་ལམ་གྱི་རྣམ་ཤེས་མཁན་ཅིག་ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་ཅིག་ཡོད་མཁན་ཅིག་ཡིན་ན། ངེད་ཀྱི་དགོས་མཁོ་ག་རེ་ཤག་ང་ལ་དགོས་ཡ་ག་རེ་ཤག་ང་ལ་མ་དགོས་པ་ག་རེ་ཤག་དེ་འདྲའི་བསམ་བློ་བཏང་མ་ཤེས་པ་ཡིན་ན། ངེད་ཀྱི་ཁྱིམ་མཚེས་ལ་ཁང་པ་ཆེན་པོ་ཞེ་པོ་ཅིག་འདུག་མོ་ཊ་རྫིག་པོ་ཞེ་པོ་ཅིག་འདུག་ང་ལ་དེ་འདྲ་ཞིག་དགོས་ཤག་སོ་སོའི་གི་རྣམ་དཔྱོད་བསམ་བློ་མ་བཏང་བ་བྱས། དེ་འདྲ་བྱས་པ་ཡིན་ན། འདི་ཐོབ་འདོད་ཀྱི་བསམ་པ་དང་འདི་མ་རག་པའི་དཀའ་ངལ་གྱིས་མི་ཚེ་གང་པོ་མ་སྐྱིད་པ་དང་མ་བདེ་བ་བཟོ་ཡས་ཀྱི་ཉེན་ཁ་ཡོད་རེད། བྱས་ཙང་རིག་པའི་གི་དཔྱད་པ་བྱེད་ཤེས་དགོས་འདི་ཧ་ཅང་གི་གལ་ཆེན་པོ་རེད། ཤེས་ཡོན་སྲིད་བྱུས་ནང་ལ་ཡང་ག་རེ་གསུངས་ཡོད་ཟེར་ན། ཤེས་ཡོན་གྱི་དགོས་པ་འདི་བླང་དོར་གྱི་གནས་ལ་མ་རྨོངས་པ་ཅིག་དང་། བླང་བྱ་ག་རེ་ཤག་དོར་བྱ་ག་རེ་ཤག་འདི་ཡག་པོ་ཤེས་དགོས་ཡས་འདི་གལ་ཆེན་པོ་རེད། འདི་ཤེས་ཡོན་གྱི་དགོས་དམིགས་རེད་ཟེར་གསུངས་ཡོད་རེད། ཡིན་ན་ཡང་གཅིག་བྱས་ན་དགོངས་སྲིད་ཀྱི་རེད། བླང་བྱ་དང་དོར་བྱ་མ་ཤེས་མཁན་སུ་ཡོད་རེད། ང་རང་ལ་དགོས་ཡས་ག་རེ། ངེད་ཀྱི་དོར་བྱ་ག་རེ། འདི་མ་ཤེས་པ་སུ་ཡོད་གསུངས་སྲིད་ཀྱི་རེད། གཅིག་བྱས་ན། མཚན་ཉིད་རྩོད་མཁན་གཅིག་གིས་བསྟན་འཛིན་ཆོས་ཅན། བླང་བྱ་དང་དོར་བྱ་ཤེས་ཀྱི་ཡོད་དེ་མི་ཡིན་པའི་ཕྱིར་ཟེར་གསུངས་སྲིད་ཀྱི་རེད་བ། ཡིན་ན་ཡང་ཞིབ་ཚགས་པོ་བྱས་ནས་གཟིགས་པ་ཡིན་ན། ང་ཚོའི་དངོས་གནས་དྲང་གནས་ཀྱི་སོ་སོ་གི་དགོས་མཁོ་ག་རེ་ཤག་སོ་སོ་གི་མ་དགོས་པ་ག་རེ་ཤག་དེ་དབྱེ་བ་ཕྱེ་ཐུབ་མཁན་ཡོད་རེད་པས། བྱས་ཙང་དེ་ཚོ་ག་ལ་ག་དུས་ཡིན་ན་ཡང་རིག་པའི་གི་དཔྱད་པ་བྱེད་པའི་སྐབས་ལ་སློབ་སྦྱོང་དང་ཙམ་མ་ཡིན་པའི་གི་སོ་སོའི་རྒྱུད་ལ་སྦྱར་བྱས་དེ་འདྲ་གནང་བ་ཡིན་ན་ཕན་རླབས་འདི་བསམ་གྱིས་མི་ཁྱབ་པ་འདྲ་ཞིག་ཡོད་པའི་གི་ང་རས་དེ་འདྲའི་དོ་སྣང་འདྲ་ཞིག་ཡོང་གི་འདུག་འཛམ་བུ་གླིང་གི་ཚན་རིག་སྐད་གྲགས་ཆེན་པོ། ཤེས་ཡོན་ཅན་སྐད་གྲགས་ཆེན་པོ། ལྷག་པར་དུ་ཚན་རིག་སྐད་གྲགས་ཆེན་པོ་ཡོད་མཁན་འདི་ཚོ་གིས་བླང་བྱ་དང་དོར་བྱ་ག་རེ་ཡིན་མིན་མཁྱེན་གྱི་ཡོད་རེད། ཡིན་ན་ཡང་ད་ལྟའི་གནས་སྐབས་ལ་རྣམ་པ་ཚོ་གཟིགས་དང་། འཛམ་བུ་གླིང་གི་ཕྱོགས་མང་པོ་ཅིག་ལ་དམག་རྒྱབ་ཀྱི་ཡོད་རེད། དམག་རྒྱབ་པའི་སྐབས་ལ་གོ་ལག་མཚོན་ཆ་ལ་སོགས་པ་བེད་སྤྱོད་བྱེད་ཀྱི་ཡོད་རེད། འདི་བེད་སྤྱོད་བཟོ་མཁན་སུ་རེད། ཚན་རིག་སྐད་གྲགས་ཆེན་པོ་དེ་ཚོ་རེད། Nobel Peace Prize ཟེར་ནས་གསུང་གི་འདུག་བ། དེ་གི་བྱུང་རིམ་ག་འདྲས་རེད། བྱས་ཙང་དེ་འདུག་ག་ལ་ཚན་རིག་སྐད་གྲགས་ཆེན་པོ་དང་དེ་ཚོ་ཚང་མས་ཀྱི་ཤེས་བྱ་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡོད་རེད་དེ། ཡིན་ན་ཡང་དོན་དངོས་པོ་ལ་དངོས་གནས་བླང་བྱ་དང་དོར་བྱ་ག་རེ་ཡིན་པ་ཤེས་པ་རེད་པས་ཟེར་ནས་དྲི་བ་ཞིག་བཏང་བ་ཡིན་ན། ཏན་ཏན་ཚང་མའི་གི་བློ་ལ་དོགས་པ་རྣམ་རྟོག་ཅིག་དང་དྲི་བ་ཡོང་དགོས་ཡ་ཅིག་རང་བཞིན་མེད་པ་ཅིག་ཆགས་ཀྱི་རེད་བསམ་བསམ་འདྲ་ཞིག་དྲན་གྱི་འདུག་སློབ་ཕྲུག་ཚོ་གི་ཡིན་ན་ཡང་རེད། རིགས་ལམ་འཛིན་གྲྭ་ནང་ལ་སློབ་ཁྲིད་ཙམ་མ་ཡིན་པའི་གི་སློབ་ཚན་གཞན་ལ་ཡང་དཔེ་བཀབ་ནས་བྱེད་དགོས་དེ་གལ་ཆེན་པོ་རེད། འཛིན་གྲྭ་ནང་ལ་ཕྲུ་གུ་ཚོ་གིས་སློབ་སྦྱོང་བྱེད་པའི་སྐབས་ལ། ཚན་རིག་ཁྲིད་པ་ཡིན་ན་རེད། ས་ཁམས་རིག་པ་ཁྲིད་པ་ཡིན་ན་རེད། སྤྱི་ཚོགས་ཚན་རིག་ཁྲིད་པ་ཡིན་ན་རེད། དབྱིན་ཇི་སྐད་ཡིག་ཁྲིད་ཀྱི་ཡོད་ན་རེད། ལམ་སང་རིགས་ལམ་སློབ་སྦྱོང་བྱས་ཚར་ཡོད་པའི་གི་འདི་གི་འགྲོས་འདི་འཛིན་གྲྭ་ནང་ལ་བེད་སྤྱོད་བཏང་བྱས། གལ་སྲིད་ཁྱེད་རང་ཚོ་གིས་ཚན་རིག་ཁྲིད་ཀྱི་ཡོད་པ་ཡིན་ན། ཚན་རིག་ཁྲིད་པའི་སྐབས་ལ་ཆར་དུས་སྐབས་ལ་ཆར་པ་འབབ་ཀྱི་ཡོད་རེད། ག་རེ་བྱས་ནས་འབབ་ཀྱི་ཡོད་རེད། ལམ་སང་འདི་ཡི་རྒྱབ་ཀྱི་ལྟ་གྲུབ་འདི་ཤེས་ཐུབ་ཡ་གལ་ཆེན་པོ་རེད། ས་ཡོམ་རྒྱབ་ཀྱི་ཡོད་རེད། ས་ཡོམ་ག་རེ་བྱས་ནས་རྒྱབ་ཀྱི་ཡོད་རེད། དེ་ག་ནང་བཞིན་རྩི་ཤིང་ཡིན་ན་ལྗང་གུ་རེད་ཟེར་ཟེར་གྱི་ཡོད་རེད། ལྗང་གུ་ཡིན་པས་ག་རེ་བྱས་ནས་རེད། རྩི་ཤིང་ཡིན་ན་ནག་པོ་ཡིན་ཆོག་གི་མ་རེད་པས། རྩི་ཤིང་ཡིན་ན་དཀར་པོ་ཡིན་ཆོག་གི་མ་རེད་པས། ལ་སོགས་པའི་དེ་འདྲའི་གི་འཛིན་གྲྭ་ནང་ལ་སློབ་ཁྲིད་བྱེད་པའི་སྐབས་སློབ་ཚན་གཞན་ལ་ཕར་བཀབ་ནས་གལ་སྲིད་གནང་ཐུབ་པ་ཡིན་ན་དངོས་གནས་ཁྱེད་རང་ཚོ་རིགས་ལམ་གྱི་འགྲོས་འདི་ཤེས་པའི་གི་གོ་ཆོད་པ་རེད། སྤྱི་བཏང་ཆུང་དུས་ནས་རེད། སློབ་གྲྭའི་གནས་སྐབས་ནས་སློབ་ཕྲུག་ཚོའི་གི་བསམ་བློ་ནང་ལ་ཞིབ་འཇུག་བྱེད་ཀྱི་བསམ་བློ་དེ་དགོས་རེད། དཔྱད་པ་བྱེད་ཀྱི་བསམ་བློ་དེ། Rational Mind ཟེར་གྱི་རེད་བ། འདི་དགོས་ཡ་དེ་གལ་ཆེན་པོ་རེད། གལ་ཏེ་ཆུང་དུས་ནས་སློབ་གྲྭ་ནང་ལ་ཡོད་པའི་སྐབས་ནས་དཔྱད་པ་བྱེད་ཀྱི་བསམ་བློ་དེ་ཡོད་པ་ཡིན་ན། རང་བཞིན་མེད་པར་འཛིན་གྲྭ་མཐོ་རུ་མཐོ་རུ་འགྲོ་བའི་སྐབས་ལ་སློབ་ཚན་ག་འདྲ་ཞིག་སྦྱང་བ་ཡིན་ན་ཡང་དཀའ་ངལ་འཕྲད་ཀྱི་མ་རེད། ཁྱེད་རང་ཚོ་འཛིན་གྲྭ་མཐོ་བའི་འགྲོ་བའི་སྐབས་ལ་ཡང་བརྒྱ་ཆ་དང་དེ་ཚོ་གི་ཐུགས་ཁྲལ་གནང་དགོས་མ་རེད། གལ་སྲིད་ཁྱེད་རང་ཚོ་དཔྱད་པ་བྱེད་བསམ་བློ་དང་དེ་ཡོད་པ་ཡིན་ན་ཁོ་རང་བཞིན་མེད་པར་བརྒྱ་ཆ་དེ་ཚོ་ཚང་མ་ཞོར་ལ་ by product འདྲ་བོ་ཅིག་རེད། བྱས་ཙང་ཁྱེད་རང་ཚོ་ཆུང་དུས་ནས་དེ་འདྲ་ཞིབ་འཇུག་གནང་དགོས་ཡ་དེ་གལ་ཆེན་པོ་རེད། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པས་ཀྱིས་གསུངས་ཡོད་རེད་བ། སྟོན་པ། འཛམ་བུ་གླིང་གི་ཆོས་ལུགས་མང་པོ་གི། ཆོས་ལུགས་མང་པོ་ཞིག་ཡོད་རེད། སྟོན་པ་གཞན་གྱིས་གསུངས་མེད་པའི་གི་ང་རང་ཚོ་ལ་གསུངས་ཡོད་རེད། ཚང་མ་ཚོ་ཁྱེད་རང་ཚོ་མཁྱེན་གྱི་ཡོད་རེད། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་རྗེས། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་བ། བདག་ཅག་གི་སྟོན་པས་ཀྱིས་ཆོས་ག་རེ་ཞིག་གསུངས་ཡོད་པ་ཡིན་ན་ཁྱེད་རང་ཚོ་གསེར་བསྲེགས་བཅད་བརྡར་བྱེད་པ་ནང་བཞིན་གྱི་ཁྱེད་རང་ཚོ་གི་བརྡར་ཤ་བཅད་ནས་ཁས་ལེན་དགོས་རེད་མ་གཏོགས་པའི་ངེད་ཀྱི་སློབ་མ་ཡིན་བསམ་ནས་ཁས་ལེན་གྱི་ཡོད་མ་རེད། ད་ག་ནང་བཞིན་གྱི་ཇི་ཌུ་ཀྲིཤ་ན་མུར་ཏི་གིས་གསུངས་ཡོད་རེད། Live with the question ཟེར་ནས། ག་དུས་ཡིན་ན་ཡང་སློབ་ཁྲིད་གནང་བའི་སྐབས་ལ་དགེ་རྒན་གྱིས་ག་རེ་གནང་བ་ཡིན་པ་ཡིན་ན་དེ་ལ་དྲི་བ་བཏང་ཡས་ཀྱི་བསམ་བློ་དེ་དགོས་རེད། Assumption ཟེར་གྱི་རེད་བ། དེང་སང་སློབ་ཁྲིད་ཡིན་པ་ཡིན་ན་རེད། ང་ཚོས་ག་རེ་བྱས་པ་ཡིན་ན་ཡིན་ཤག་ཤག་ཅིག་མ་གཏོགས་པའི་དཔྱད་པ་བྱས་ཀྱི་བསམ་བློ་དེ་ཧ་ལམ་མེད་པ་འདྲ་བོ་ཅིག་ཆགས་འགྲོ་ཡོད་རེད། ལྷག་པར་དུ་སློབ་ཁྲིད་ཙམ་མ་རེད། ཕྱི་གི་མཐུན་རྐྱེན་དང་ཕྱི་གི་གནས་ཚུལ་མང་པོ་ཅིག་གིས་ང་ཚོའི་གི་བསམ་བློ་གི་དཔྱད་པ་བྱེད་ཀྱི་སྒོ་དེ་བཀག་འགྲོ་མཁན་འདྲ་བོ་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་སྐབས་ལ་སློབ་ཕྲུག་ཚོ་གིས་ངེས་པར་དུ་བརྡར་ཤ་བཅད་ཀྱི་བསམ་བློ་དེ་དགོས་ཡ་དེ་གལ་ཆེན་པོ་རེད། ཉི་མ་བཞི་ལྔ་ཅིག་གོང་ལ་རྣམ་པ་ཚོ་གིས་རིགས་ལམ་ཞུས་བསྡད་ཤག་ད་ལྟ་རྩོམ་རིག་དང་རིག་གཞུང་འཁྲབ་སྟོན་གྱི་འདུ་འཛོམས་ནང་ཆ་ཤས་གནང་བ་རེད། ཅོན་ཏ་ར་ལ་གོ་སྒྲིག་གནང་བ་རེད། དེ་སྐབས་ལ་སློབ་ཕྲུག་ཚོ་གིས་རྩོད་གླེང་ཌི་བེཊ་ནང་ལ་མཉམ་ཞུགས་གནང་རེད། ཌི་བེཊ་དང་དེ་འདྲའི་ནང་ལ་མཉམ་ཞུགས་གནང་བའི་སྐབས་ལ་ད་ལྟ་རིགས་ལམ་གྱི་འགྲོས་དེ་ཚོ་བེད་སྤྱོད་གཏང་དགོས་གལ་ཆེན་པོ་རེད་བ། ཕར་ཕྱོགས་ངོས་ནས་དགག་ཕྱོགས་ཀྱི་འདོད་ཕྱོགས་དེ་འདྲ་གསུང་བའི་སྐབས་ལ་ལམ་སང་ང་རང་ཚོ་གི་རིགས་པའི་གི་འགྲོས་དེ་བཏང་དགོས་དེ་གལ་ཆེན་པོ་རེད། དགག་བཞག་སྤོང་གསུམ་ཟེར་གྱི་རེད་བ། ཕར་ཕྱོགས་ངོས་ནས་འདོད་ཕྱོགས་ཀྱི་གསུང་བ་དང་། ཚུར་ཕྱོགས་ངོས་ནས་དགག་ཕྱོགས་ཀྱི་གསུང་བ་ཙམ་མ་ཡིན་པའི་གི་ང་རང་ཚོ་ལ་ཐུན་མོང་མ་ཡིན་པའི་གི་རྩོད་པ་བརྒྱབ་པའི་སྐབས་ལ། རང་ལུགས་བཞག་གཞན་ལུགས་དགག་རྩོད་པ་སྤོང་ཟེར་འདི་ཟེར་གྱི་ཡོད་རེད། བྱས་ཙང་དེ་དང་དེ་འདྲ་བའི་གི་སློབ་སྦྱོང་གནང་བཞག་རྒྱུ་དེ་ང་རང་ཚོ་གི་དེ་འདྲའི་རྩོད་གླེང་དེ་འདྲའི་གནང་བའི་སྐབས་ལ་ཌི་བེཊ་དེ་འདྲའི་གནང་བའི་སྐབས་ལ་ངེས་པར་དུ་གནང་དགོས་དེ་གལ་ཆེན་པོ་རེད། དེ་འདྲའི་གནང་བ་ཡིན་ན། མ་འོངས་པ་ཁྱེད་རང་ཚོ་གི་ལས་དོན་ག་རེ་བྱེད་པ་ཡིན་ན་སློབ་སྦྱོང་ག་རེ་བྱེད་པ་ཡིན་ན་ཡང་དངོས་གནས་རྒྱུད་ལ་འཇགས་ཡས་ཤིག་དང་ག་རེ་ཤེས་པ་ཡིན་ན་ཡང་དེ་གི་རྒྱབ་ལྗོངས་ཀྱི་ལྟ་གྲུབ་ concept principle དེ་ཚོ་ཤེས་པའི་ཐོག་ནས། རྒྱུད་ལ་འཇགས་ཡ་ལ་ཕན་ཐོགས་ཀྱི་རེད། བྱས་ཙང་དེ་འདྲ་ཅིག་ཞུ་ངེས་ཐོན་སོང་། རྩ་བའི་ཤེས་རིག་ལས་ཁུངས་ངོས་ནས་རིགས་ལམ་འདུ་འཛོམས་གོ་སྒྲིག་གནང་གི་ཡོད་རེད། ད་ལྟ་འདྲ་བོ་ཆ་བཞག་ན་བྱང་ཤར་ཁུལ་གྱི་དེ་སོ་ན་དྲ་ལ་གནང་གི་ཡོད་རེད། དེ་གོང་ལ་ལྷོ་ཕྱོགས་ལ་གནང་བ་རེད། དེ་ཙམ་མ་ཡིན་པའི་གི་བོད་ཀྱི་ཐུན་མོང་མ་ཡིན་པའི་གི་རིགས་ལམ་གྱི་ལམ་ནས་སློབ་ཁྲིད་གནང་ཡས་དེ། ཨང་རྩིས་དང་ཚན་རིག་ལ་སོགས་པའི་དེ་ཚོ་ནང་ལ་ཡང་རིགས་ལམ་གྱི་ཐོག་ནས་སློབ་ཁྲིད་གནང་ཡས་དེ་འབད་བརྩོན་ཞུ་གི་ཡོད་རེད། དེ་འདྲས་ཅིག་ཞུ་དགོས་ཡས་དེ་ལོ་མང་པོ་ཅིག་ནས་འཆར་གཞི་སྟེང་ནས་གནང་གི་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་གི་གནས་སྟངས་ཀྱི་གཅིག་གི་དབང་གིས་སྐབས་རེ་ལམ་ལག་ལེན་ལ་མ་འཁེལ་བ་དེ་འདྲ་ཡོང་གི་འདུག་ཚན་རིག་དང་ཨང་རྩིས་དེ་ང་ཚོའི་གི་སློབ་གྲྭ་ཁག་ལ་དགེ་རྒན་དེ་ཐོབ་ཁག་པོ་ཞིག་དང་། ལྷག་པར་དུ་དགེ་རྒན་ཐོབ་པ་དེ་ཚོ་ཡང་རྒྱ་གར་དགེ་རྒན་དང་དེ་འདྲ་ཆགས་འགྲོ་གི་འདུག་སྟེ། ཡིན་ན་ཡང་གང་ལྟར་ང་ཚོས་གལ་སྲིད་ཨང་རྩིས་དང་ཚན་རིག་གི་རིགས་ལམ་ལམ་ནས་སློབ་ཁྲིད་གནང་ཚུགས་པ་ཡིན་ན། འཛམ་བུ་གླིང་གི་ཤེས་ཡོན་སློབ་གསོ་ཐོག་ལ་ཡང་བོད་པའི་གི་ཐུན་མོང་མ་ཡིན་པའི་གི་འཆད་ཉན་ལམ་ལུགས་དེ་གི་ཞབས་འདེགས་ཞུ་ཐུབ་ཀྱི་རེད་བསམ་བསམ་འདྲ་ཅིག་ང་ཚོས་དྲན་གྱི་ཡོད་ལ། འདི་ཐོག་ལ་ཡང་མ་འོངས་པ་རྒན་ལགས་རྣམ་པ་ཚོ་དང་ཚང་མས་ཀྱི་འབད་བརྩོན་གནང་དགོས་ཡས་དེ་གལ་ཆེན་པོ་རེད་ཤག་ད་སློབ་ཕྲུག་ཚོ་ཕྱོགས་མཐའ་ཁག་ནས་ཕེབས་པ་རེད། འདི་ནང་ལ་མཉམ་ཞུགས་གནང་བ་རེད། རྣམ་པ་ཚོ་གིས་རྟགས་གསལ་དང་དམ་བཅའ་བཞག་པ་དང་རྩོད་ཟླ་འགྲིག་པ་ཙམ་མ་ཡིན་པའི་གི་ དེ་ལ་བདུན་ཕྲག་གཅིག་མ་བཞུགས་པའི་རིང་ལ་ཕན་ཚུན་བསམ་བློ་བརྗེ་ལེན་གནང་ཡས་དང་། ད་ག་ནང་བཞིན་གྱི་ཕན་ཚུན་བློ་སྐྱེད་གསར་པ་ག་རེ་བླང་ཡས་འདུག་འདི་གནང་དགོས་ཡས་དེ་གལ་ཆེན་པོ་རེད། དེ་འདྲས་ཅིག་གནང་ཐུབ་པ་ཡིན་ན་རིགས་ལམ་གྱི་འདུ་འཛོམས་འདི་ཐོག་ལ་ཞུགས་བྱས་དངོས་གནས་ཕེབས་གོ་ཆོད་པ་ཙམ་མ་ཡིན་པའི་གི་མ་འོངས་པ་ཁྱེད་རང་ཚོ་ད་འདི་ནས་སློབ་གྲྭ་བདུན་ཕྲག་གཅིག་རྗེས་ལ་སོ་སོ་སློབ་གྲྭ་ལ་ཕེབས་པའི་སྐབས་ལ་འདི་ནས་ག་རེ་ཤེས་པ་དེ་སོ་སོའི་གི་གྲོགས་པོ་དང་སྤུན་ཉེ་ཚན་དེ་ཚོ་ལ་གཅིག་ལ་གཅིག་བརྒྱུད་བྱས་ནས་གལ་སྲིད་གནང་ཐུབ་པ་ཡིན་ན་འདི་གི་ཕན་ཐོགས་ཆེན་པོ་ཡོད་རེད། དེ་འདྲའི་ཕེབས་པའི་སྐབས་ལ་བསམ་བློ་བརྗེ་ལེན་དང་འདི་ནས་ལེགས་ཆ་ག་རེ་ལེན་ཡས་འདུག་བློ་སྐྱེད་གསར་པ་ག་རེ་ལེན་ཡས་འདུག་འདི་གནང་ཐུབ་ཡས་དེ་མཉམ་དུ་ལ་གོ་སྐབས་ཟིན་དགོས་ཡས་དེ་གལ་ཆེན་པོ་རེད། དེ་འདྲའི་ཞུགས་པའི་སྐབས་ལ་མཐོང་རྒྱ་ཐོས་རྒྱ་གང་ཅིའི་ཆ་ནས་ཡང་སློབ་གྲྭ་ནང་ལ་ཞུགས་པ་དང་མ་འདྲ་བ་ཞིག་ཆགས་ཀྱི་ཡོད་རེད། དེ་དང་ཆབས་ཅིག་ཏུ་ད་སློབ་གྲྭ་མང་པོ་ཅིག་འདིར་ཕེབས་ཡོད་ཙང་སློབ་ཕྲུག་ཚོ་གིས་ངས་ཞུ་བསྡད་ཀྱི་ཡོད། ཁྱེད་རང་ཚོ་སློབ་སྦྱོང་གནང་བའི་སྐབས་ལ། སློབ་སྦྱོང་གནང་བའི་སྐབས་ལ་སོ་སོའི་གི་བློ་རྒྱ་དང་ཤེས་རྒྱ་གོང་མཐོར་གཏང་དགོས་དེ་འབད་བརྩོན་གནང་དགོས་རེད། འཛིན་གྲྭ་ནང་ལ་རྒན་ལགས་རྣམ་པ་ཚོ་གི་སློབ་ཁྲིད་ཙམ་མ་ཡིན་པའི་གི་སོ་སོའི་ཟུར་དུ་སློབ་སྦྱོང་ག་རེ་སྦྱང་དགོས་འདུག་དེ་ལ་དགེ་རྒན་རྣམ་པ་ཚོ་ལ་དགེ་རྒན་ཚོ་ནས་སློབ་ཁྲིད་ཞུ་དགོས་འདུག་པས། ཟུར་དུ་སློབ་ཁྲིད་ཞུ་དགོས་འདུག་པས། དཔེ་མཛོད་ནང་ལ་ཕེབས་དགོས་འདུག་པས། མཁས་པ་གཞན་པ་ཚོ་གིས་ག་རེ་གསུངས་འདུག་དེབ་ཀློག་ཡ་ལ་སོགས་པའི་དེ་འདྲས་གནང་དགོས་དེ་གལ་ཆེན་པོ་རེད། གལ་སྲིད་ཁྱེད་རང་ཚོ་དེ་འདྲས་གནང་ཐུབ་པ་ཡིན་ན་མ་འོངས་པ་མཐོ་སློབ་འགྲོ་བའི་སྐབས་ལ་དཀའ་ངལ་རྩ་བ་ཉིད་འཕྲད་ཀྱི་མ་རེད། དེ་མ་གཏོགས་སློབ་གྲྭ་ནང་ལ་ཞུགས་པའི་སྐབས་ལ་རྒན་ལགས་རྣམ་པ་ཚོ་རེད། ཕ་མ་རེད། སྤུན་ཉེ་ཚན་རེད། ཕ་མ་ཚོ་གིས་རོགས་སྐྱོར་གནང་བྱས་ནས་འཛིན་གྲྭ་12་ཐོན་འགྲོ་གི་ཡོད་རེད་དེ། མཐོ་སློབ་ལ་ཕེབས་པའི་སྐབས་ལ་དེ་འདྲའི་རོགས་སྐྱོར་གནང་མཁན་ཡོད་མ་རེད། འཛིན་གྲྭ་ནང་ལ་ཞུགས་པའི་སྐབས་ལ་གང་ཐུབ་ཐུབ་ཀྱིས་མཉམ་ཞུགས་གནང་ཐུབ་ཡ། པར་ཊི་སི་པེ་ཤན་ཟེར་གྱི་རེད་བ། འདི་གནང་ཐུབ་ཡ་གལ་ཆེན་པོ་རེད། གལ་སྲིད་དེ་འདྲས་ཅིག་གནང་ཐུབ་པ་ཡིན་ན། ད་ལྟ་དུས་ཚོད་འདི་ལ་སློབ་ཁྲིད་གནང་མཁན་ཡིན་ན་རེད། སློབ་ཕྲུག་ཚོ་གི་ཡིན་ན་སློབ་སྦྱོང་སྤྲོད་སྟངས་ཀྱི་ལམ་ལུགས་དེ་འགྱུར་འགྲོ་གི་ཡོད་རེད། དེང་སང་ཁྱེད་རང་ཚོ་ལ་གལ་སྲིད་དགེ་རྒན་དང་དེ་འདྲས་ཅིག་སློབ་ཁྲིད་མེད་པ་ཡིན་ན། ཁྱེད་རང་ཚོ་དེང་སང་ཁ་པར་ཡོད་རེད། དེ་ག་ནང་བཞིན་ཨིན་ཊར་ནེཊ་ཡོད་རེད། དེ་ཚོ་ནང་འཚོལ་བ་ཡིན་ན་གནས་ཚུལ་མང་པོ་ཅིག་མཁྱེན་འགྲོ་གི་རེད། ཡིན་ན་ཡང་འཛིན་གྲྭ་ནང་ལ་ཞུགས་པའི་སྐབས་ལ་གང་ཐུབ་ཐུབ་ཀྱིས་རྒན་ལགས་མཉམ་དུ་བགྲོ་གླེང་གནང་ཡ། ཨིན་ཊ་ར་ཨེག་ཊིབ་གནང་དགོས་ཡ་འདི་གལ་ཆེན་པོ་རེད། རྒན་ལགས་རྣམ་པ་ཚོ་གིས་སློབ་ཁྲིད་གནང་བའི་སྐབས་ལ་ངེས་པར་དུ་ཨེག་སི་པི་རི་ཡེན་ཤལ་ལར་ནིང་སྤྲད་དགོས་དེ་གལ་ཆེན་པོ་རེད། དེ་མ་གཏོགས་པའི་གནའ་སྔ་མོའི་གི་གལ་སྲིད་སློབ་ཁྲིད་དང་སློབ་ཕྲུག་ཚོ་གིས་དགེ་རྒན་རྣམ་པ་ཚོ་ནས་ཐོས་བསམ་གནང་བའི་སྐབས་ལ་གནང་སྟངས་ནང་བཞིན་གནང་བ་ཡིན་ན་དུས་ཚོད་དེ་འགྱུར་བ་འགྲོ་གི་ཡོད་རེད། བྱས་ཙང་ཁྱེད་རང་ཚོ་གིས་གང་ཐུབ་ཐུབ་མཉམ་ཞུགས་གནང་བ་ཡིན་ན། མ་འོངས་པ་མཐོ་སློབ་ནང་ལ་ཕེབས་པའི་སྐབས་ལ་དགེ་རྒན་གྱིས་སློབ་ཁྲིད་ཉུང་ཤས་ཅིག་མ་གཏོགས་ཡོད་མ་རེད། སོ་སོས་གནང་དགོས་རེད། བྱས་ཙང་འདི་གནང་དགོས་ཡ་དེ་གལ་ཆེན་པོ་རེད། གལ་སྲིད་དེ་འདྲ་གནང་བ་ཡིན་ན་མ་འོངས་པ་མཐོ་སློབ་ཕེབས་པའི་སྐབས་ལ་མཐོ་སློབ་པའི་སྐད་གྲགས་ཆེན་པོ་དེ་འདྲའི་ནང་ལ་འཛུལ་ཞུགས་པའི་ཐོབ་ཀྱི་རེད། དེ་མ་གཏོགས་པའི་གལ་སྲིད་ནམ་རྒྱུན་ག་རེ་བྱས་པ་དང་དེ་སྔ་སློབ་ཁྲིད་གནང་སྟངས་དང་སློབ་སྦྱོང་བྱེད་སྟངས་ནང་བཞིན་ཕྱིན་པ་ཡིན་ན། འདི་གི་དུས་ཚོད་དེ་ད་ག་ལེ་ག་ལེ་ཡོལ་འགྲོ་མཁན་བཟོ་འདྲ་བོ་ཅིག་ཡོད་རེད། དེ་དང་ཆབས་ཅིག་ཏུ་སློབ་ཕྲུག་ཚོ་གིས་སློབ་གྲྭ་ཐོན་བྱས་མ་འོངས་པ་མཐོ་སློབ་ཕེབས་ཀྱི་རེད། མཐོ་སློབ་ཕེབས་པ་རྗེས་ལ་ངེས་པར་དུ་སོ་སོའི་གི་རྒྱལ་ཁབ་དང་སོ་སོའི་གི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་སྒྲུབ་པའི་གི་ཆེད་དུ་ཞབས་འདེགས་ཞུ་གི་ཡིན་བསམ་བསམ་དེ་ངེས་པར་དུ་བློར་བཅངས་དགོས་རེད། ད་ལྟ་ནས་ཁྱེད་རང་ཚོ་གལ་སྲིད་འདི་བཅངས་པ་ཡིན་ན་མ་འོངས་པ་མཐོ་སློབ་ཐོན་ཚར་བའི་རྗེས་ལ་ད་ག་རང་གནང་ཐུབ་ཀྱི་རེད། ད་ལྟ་ནས་ང་སློབ་གྲྭ་ཐོན་ཚར་བའི་རྗེས་ལ། མཐོ་སློབ་ཐོན་ཚར་བའི་རྗེས་ལ་ང་སྒེར་གྱི་ཚོང་པ་ཆེན་པོ་བྱེད་ཀྱི་ཡིན། ང་རྒྱ་གར་གྱི་སྒེར་པའི་གི་ཚོང་ལས་སྡེ་ཚན་ནང་བྱེད་ཀྱི་ཡིན། ང་ཕྱི་རྒྱལ་འགྲོ་གི་ཡིན་བསམ་བསམ་ཅིག་ཡོད་པ་ཡིན་ན། འདི་གི་ཤུགས་རྐྱེན་དེ་ཐེབས་ནས་མ་འོངས་པ་ཁྱེད་རང་ཚོ་ད་ག་རང་གནང་གི་རེད། བྱས་ཙང་དེ་ཡིན་དུས་ག་ལ་སློབ་ཕྲུག་ཚོ་གིས་མ་འོངས་པ་ཁྱེད་རང་ཚོ་སློབ་གྲྭ་ཐོན་ཚར་བའི་རྗེས་ལ། མཐོ་སློབ་ཐོན་ཚར་བའི་རྗེས་ལ་སོ་སོའི་གི་རྒྱལ་ཁབ་དང་སོ་སོའི་གི་མི་རིགས་ཀྱི་ཆེད་དུ་ལས་ཀ་བྱེད་དགོས་ཀྱི་བསམ་བློ་དེ་ད་ལྟ་ནས་བཅངས་དགོས་རེད། དེ་འདྲས་ཅིག་བཅངས་ཐུབ་པ་ཡིན་ན་ད་ཁྱེད་རང་ཚོ་ཚང་མས་ཀྱི་མཁྱེན་གྱི་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་འདི་ག་ཞིག་ལ་ཕེབས་འགྲོ་གི་ཡོད་རེད། བྱས་ཙང་དེ་ཡིན་དུས་ག་ལ་ད་ད་ལྟ་མི་རབས་འདི་གི་ཕྲག་པ་ལ་བབས་བསྡད་ཡོད་རེད་དེ། མ་འོངས་པ་འགན་འདི་ཁྱེད་རང་ཚོ་སློབ་ཕྲུག་རྒན་པ་ད་ལྟ་རུ་ཆ་བཞག་ན་འཛིན་གྲྭ་11་12་དེ་ནས་མཐོ་སློབ་ཕེབས་འགྲོ་མཁན་ཅིག་རེད། དེ་ནས་གཤམ་འོག་གི་དེ་ཚོ་ལ་ཕེབས་འགྲོ་གི་རེད། ཕྲག་པ་ལ་བབས་ཀྱི་རེད། བྱས་ཙང་དེ་ཡིན་དུས་ག་ལ་ཁྱེད་རང་ཚོ་ད་ལྟ་ནས་བློ་སེམས་གཅིག་ཏུ་བསྒྲིལ་ནས་གནང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ངས་ཞོར་ལ་འདི་ཞུ་ངེས་དོན་སོང་། གང་ཡིན་ཟེར་ན་ད་ཁྱེད་རང་ཚོ་ཕྱོགས་མཐའ་ཁག་ནས་སློབ་ཕྲུག་མང་པོ་ཞིག་ཕེབས་ཤག་དེ་ཡིན་དུས་ག་ལ་ད་གལ་སྲིད་དེ་འདྲས་ཅིག་ཞུས་པ་ཡིན་ན་གཅིག་བྱས་ན་ཁྱེད་རང་ཚོ་ཨ་མཆོག་ནང་ལ་སུན་སྣང་ཅིག་སྐྱེ་གི་ཡོད་ཀྱི་རེད་དེ། ཡིན་ན་ཡང་ད་ལྟ་ང་ཚོ་གཉན་འཕྲང་ཅིག་གི་དུས་ཚོད་དེ་འདྲས་ཅིག་ལ་འགན་ཡོད་མཁན་ཚོ་གིས་ཁྱེད་རང་ཚོ་ལ་སུན་སྣང་ག་ཚོད་ཅིག་སྐྱེས་པ་ཡིན་ན་ཡང་འདི་བཤད་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་མ་གཏོགས་པའི་སྣང་ལ་མ་ངེས་པ་བྱས་ནས་ ལྷོད་ཡངས་ཅིག་ཤོར་བྱས་དེ་འདྲས་ཅིག་ཕྱིན་པ་ཡིན་ན་མ་འོངས་པ་ང་རང་ཚོ་གི་འཐབ་རྩོད་དེ་ག་པར་འགྲོ་གི་རེད། ང་རང་ཚོ་གི་གནས་སྟངས་དེ་ག་རེ་ཆགས་ཀྱི་རེད། བྱས་ཙང་དེ་འདྲས་ཅིག་གི་དུས་རྟག་ཏུ་ང་ཚོ་ལ་འཇིགས་སྣང་ཡོང་གི་འདུག་བྱས་ཙང་དེ་ཡིན་དུས་ག་ལ་ཁྱེད་རང་ཚོ་ལ་དེ་ད་རིང་གོ་སྐབས་དེ་ཞུས་བྱས་ངས་དེ་ཞུས་པ་ཡིན། ཚང་མ་ལོ་ལ་བདུན་ཕྲག་གཅིག་མིན་ཙམ་དེ་བཞུགས་རྒྱུན་རིང་ལ་སྐུ་གཟུགས་བདེ་པོ་ཞིག་དང་། རྟགས་གསལ་དང་ག་རེ་བཏང་བ་ཡིན་ན་ཡང་བློ་སྐྱེད་གསར་བ་ཅིག་དང་རིག་པ་གསར་བ་ཅིག་དང་རིག་པ་རྙེད་པ་འདི་གིས་མ་འོངས་པ་ཁྱེད་རང་ཚོ་རྒྱུད་ལ་འཇགས་བྱས་མི་ཚེ་དོན་དང་ལྡན་པ་ཅིག་དང་བདེ་སྐྱིད་ལྡན་པ་ཅིག་དང་རྒྱལ་བ་རིན་པོ་ཆེ་གི་ཞབས་ཕྱི་སྒྲུབ་ཐུབ་ཡས་ཀྱི་གནང་ཐུབ་ཡས་ཀྱི་ལམ་ལ་འགྲོ་བའི་གི་ངས་སྨོན་འདུན་ཞུ་གི་ཡིན། ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། རྟགས་གསལ་བཏང་དུས་ཙམ་པ་ལ་བློ་འཛིན་ཙམ་མ་ཡིན་པ་རྟགས་གསལ་གྱི་དོན་དག་ཤེས་དགོས་པ། དོན་དག་གཉིས་པ་དེ། རིགས་ལམ་ཡག་པོ་ཤེས་པ་ཡིན་ན། སོ་སོའི་གི་མི་ཚེ་དོན་དང་ལྡན་པ་ད་ག་ནང་བཞིན་གྱི་བདེ་སྐྱིད་དང་ལྡན་པ་ཡོང་གི་ཡོད་པ། དེ་དང་ཕྱོགས་མཚུངས་པའི་གི་ཤེས་ཡོན་སྲིད་བྱུས་ཀྱི་དགོས་དམིགས་ལྟར་བླང་དོར་གྱི་གནས་ལ་མི་རྨོངས་པ་དུ་བཤད་ཀྱི་ཡོད་པ་སོང་ཙང་སོ་སོའི་གི་མི་ཚེ་ནང་ལ་དགོས་མཁོ་ཆེན་པོ་ཆགས་ཀྱི་ཡོད་པ། ད་ག་ནང་བཞིན་པའི་རྟགས་གསལ་འདི་སྦྱངས་པའི་ཐོག་ནས་སློབ་ཚན་གཞན་པ་ལ་རིག་པ་བཀབ་ཐུབ་པའི་ཐོག་ནས་སྦྱངས་པ་ཡིན་ན་ཕན་རླབས་ཆེན་པོ་ཡོད་པ། དེ་དང་ཕྱོགས་མཚུངས་པའི་གི་རིགས་ལམ་ལ་དངོས་སུ་ཞུགས་པའི་སློབ་མ་ཚོ་དང་དེ་མིན་གྱི་སློབ་ཕྲུག་གཞན་རྣམས་ཀྱིས་རང་རྒྱུད་ཀྱི་བློ་འདི་གིས་དཔྱད་པ་བྱེད་ཐུབ་པ། དཔྱད་པ་བྱེད་ཐུབ་པའི་གི་བསམ་བློ་ཞིག་དགོས་པ། དེ་དང་ཕྱོགས་མཚུངས་པའི་གི་བློ་རྒྱ་དང་ཤེས་བྱ་གོང་མཐོར་གཏོང་དགོས་པ། དགེ་སློབ་བར་སློབ་ཚན་ཁྲིད་པ་ཙམ་མ་ཡིན་པར་བགྲོ་གླེང་གནང་དགོས་པ། དེ་དང་ཕྱོགས་མཚུངས་པའི་གི་མ་འོངས་པ་རང་ཉིད་སློབ་གྲྭ་ཐོན་ཚར་བའི་རྗེས་ལ་མཐོ་སློབ་ཐོན་ཚར་བའི་རྗེས་ལ་རང་མི་རིགས་དང་རྒྱལ་ཁབ་ཆེད་དུ་སྲི་ཞུ་ཞུ་ཐུབ་པའི་གི་ཨ་ནི་ལས་བྱེད་པ་ཅིག་ཆགས་ཐུབ་པར་དགོངས་པ་བཅང་དགོས་པའི་གི་བཀའ་སློབ་ཟབ་ཅིང་རྒྱས་པ་སྙིང་ཉེ་བོའི་དོན་གནང་བ་དེ་ལ་བཀའ་དྲིན་ཆེ་ཞུ་ཡིན། ཐུགས་རྗེ་ཆེ་རྒན་ལགས། དེའི་རྗེས་ལ་ད་མཛད་རིམ་མཇུག་སྒྲིལ་རོགས་ཡོད། དེའི་རྗེས་ལ་ཁྱིམ་སྡེ་ངེས་སྟོན་པ་དགེ་སྐལ་བཟང་ཕུན་ཚོགས་མཆོག་ནས་དེ་རིང་གི་མགྲོན་གྱི་གཙོ་བོ་དང་ཆེད་ཕེབས་ཀྱི་སྐུ་མགྲོན་རྣམ་པ་གཉིས་ལ་དྲན་རྟེན་གྱི་ཕྱག་རྟགས་འབུལ་རྒྱུ། དང་པོ་དེ་ལ་དེ་རིང་གི་མགྲོན་གྱི་གཙོ་བོ་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ཕེབས་རོགས་གནང་ཞུ་ཡ་ཡིན། བོད་ཁྱིམ་ཤེས་ཡོན་འགན་འཛིན་རྒན་ངག་དབང་ལྷ་མོ་ལགས་ཕེབས་རོགས་གནང་། དེའི་རྗེས་ལ་ཇི་ཞའོ་ཏིང་སར་ཞུ་ཡིན། ཇི་ཞའོ་ཏིང་། ཐུགས་རྗེ་གནང་མ་རེད། ཐུགས་རྗེ་ཆེ་བཀའ་སློབ། སློབ་སྤྱི་ཐུགས་རྗེ་ཆེ་བཀའ་སློབ། ཐུགས་རྗེ་ཆེ་བཀའ་སློབ་གནང་རྗེས་ལ། ཐུགས་རྗེ་ཆེ་ཞུ་ཡིན། མཛད་རིམ་མཐའ་མ་གཉིས་པ་འདི། ཁྱིམ་སྡེ་འདི་གི་སློབ་སྤྱི་རྒན་ཀརྨ་ཤེས་རབ་མཆོག་ནས་དེ་རིང་གི་མཛད་རིམ་དང་འབྲེལ་བའི་ཐོག་ནས་ཐུགས་རྗེ་ཆེ་གསུང་བཤད་གནང་རྒྱུ། སྔ་དྲོ་བདེ་ལེགས་ཚང་མ་ལ། འོ་ལགས་སོ། ད་དེ་ཡག་པོ་བྱས་ནས་བཞུགས་གནང་དང་། རྒྱབ་རྩེ་དྲང་པོ་བྱས་ནས་བཞུགས་གནང་དང་། ད་ལྟ་བུ་མོ་གཅིག་གྲ་སྒྲིག་མི་འདུག་ཨ་ནི་ད་རེས་དེ། བོད་ཁྱིམ་གོ་བ་བུ་ལ་ཡ། སློབ་གྲྭ་ནང་ཁུལ་གྱི་རིགས་ལམ་འདུ་འཛོམས་ཆེན་མོ་འདིའི་ཐོག་ལ་ཡ་ཆིབས་བསྒྱུར་བསྐྱངས་པའི་མགྲོན་གྱི་གཙོ་བོ་སྐུ་ངོ་འཇིགས་མེད་ལགས། ང་ཚོ་ཤེས་རིག་དྲུང་ཆེ་གཙོས་པའི་གི་དམིགས་བསལ་སྐུ་མགྲོན་རྒན་ངག་དབང་ལྷ་མོ་མཆོག་བོད་ཁྱིམ་ཤེས་ཡོན་ངེས་སྟོན་པ། ལྟ་གྲུབ་རྒན་ལགས་རྣམ་པ། སློབ་གྲྭ་འདི་གི་དབུ་འཛིན་ལ་གཙོས་པའི་གི་འགན་འཛིན་ལྷན་ཚོགས་ཚོགས་མི་ཚོ་དང་། རྒན་ལགས་ལས་བྱེད་སློབ་ཕྲུག་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་བྱས་ནས། ཨ་ནི་མཐའ་མའི་གི་ང་སྐད་ཆ་དེ་དམིགས་བསལ་དེ་འདྲའི་གི་ཞུ་ཡས་གང་མེད། ད་ཡིན་པས་ནས་ཐུགས་རྗེ་གནང་ཟེར་ཞུ་དགོས་ཁ་ཤས་ཞུ་ཡོད། དེ་འདྲ་ཡིན་ཙང་ཡ། རྣམ་པ་ཚོ་ད་རེས་དེ་རིགས་ལམ་དང་འབྲེལ་བའི་ཐོག་ནས་ངས་དམིགས་བསལ་གྱི་ཞུ་མ་དགོས་བྱས། ག་ཡི་སན་དེ་ཁོང་ལགས་ཀྱི་བཀའ་སློབ་རེད། རྒན་ངག་དབང་ལྷ་མོ་ལགས་ཀྱི་བཀའ་སློབ་རེད། ང་ཚོ་དབུ་འཛིན་ལགས་བཀའ་སློབ་ག་རེ་གནང་བ་དེ་སེམས་ནང་ལ་བཞག་པའི་ཐོག་ནས། ད་རེས་རིགས་ལམ་འདུ་འཛོམས་ཆེན་པོ་དེ་ཡ་བདུན་ཕྲག་གཅིག་རིང་ཡ་དེ་ང་ཚོ་དོ་དགོང་བྱས་ཅན་དེ་ཚོགས་ཀྱི་ཡོད་རེད། ད་ལྟ་རྒན་ངག་དབང་ལགས་ཀྱིས་གསུངས་པ་ནང་བཞིན་རེད། ཁོང་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ལྟ་དེ་ཕེབས་ཚར་བའི་ཞོར་ལ་ཉི་མ་དྲུག་རིང་ག་དེ་བཞུགས་ཞོར་རིང་ག་ལ། སློབ་གྲྭ་ཁག་མང་པོ་ཅིག་འདུག་ཕེབས་བྱས་བྱས་ནས་དུས་ཚོད་སྟོང་ནག་དེ་མར་བཏང་བྱས་བྱས་ནས་སློབ་གྲྭའི་ནང་ལ་ཡ་བདུན་ཕྲག་གཅིག་དེ་བཞུགས་དགོས་བསམ་ཡ། དེ་སླེབས་ཚར་བའི་ཞོར་ལ་སླེབས་དགོས་ཤོར་ཞིག་གོ་ད། ཁྱེད་ཚོ་སློབ་གྲྭ་མང་པོ་ཅིག་ནང་ལ་ཡ་རིགས་ལམ་འདུ་འཛོམས་དེ་འདི་འདྲས་ཚོགས་ཀྱི་རེད། རིགས་ལམ་ནང་དབྱིངས་ཡོད་མཁན་ཤ་སྟག་ཅིག་དང་དངོས་གནས་ང་བྱེད་ཀྱི་ཡིན་ད། ད་ངས་མ་བྱས་ན་སུས་བྱེད་ཀྱི་རེད་བསམ། ཚང་མས་ཀྱི་དངོས་གནས་ཅིག་སེམས་གཏིང་ནས་ཡ་ཚོར་བའི་ཐོག་ནས་འདི་འདྲས་ཡོང་ཚང་མ་དེ་སློབ་གྲྭ་འདི་ནང་ལ་ཡ་སྤུ་གུ་འདི་འདྲས་ཤ་སྟག་སླེབས་ཡོད་པའི་ཀྱི་ངས་ངོས་འཛིན་ད་ག་རང་ཞུ་དགོས་ད། བྱས་ཙང་ཡ། དེ་ད་ནི་རིགས་ལམ་འདུ་འཛོམས་འདི་དམིགས་ཡུལ་ངེས་ཅན་ག་འདྲས་ཡིན་པ་དང་། དེ་རྣམ་པ་ཚོ་དེ་དུས་ཚོད་མང་པོ་བཏང་དགོས་པའི་རྒྱུ་མཚན་འདི་གས་དེ་གསལ་ཞིང་དྲ་བའི་ཐོག་ནས་རྒན་ལགས་རྣམ་པ་ཚོ་གིས་གསུངས་ཡོད་རེད། ད་རེས་དེ་འདུ་འཛོམས་འདིའི་ཐོག་ལ་ཡ་རྒན་ལགས་རྣམ་པ་ཁོང་ལ་ཁོང་ཚོ་གིས་བཀའ་སློབ་གནང་བ་ནང་བཞིན་དེ་སེམས་ལ་བཞག་བྱས་ནས་དེ་བུ་མོ་ཆུང་ཆུང་དེ་གསན་ཨ། ཁྱེད་ཚོ་རྟགས་གསལ་བཏང་དུས་ཙམ་ལ་རིགས་ལམ་བཏང་དུས་ཙམ་ལ་དེ་ཕ་ག་ནས་འདུག་མ་དྲི་བ་བཏང་དུས་ཙམ་ལ་ཨམ་ཅོག་ཡག་པོ་མ་ཉན་ན་ཨན་འཐོམ་འགྲོ་གི་འདུག་བ། ཨོ་ག་རེ་ལབ་སོང་ག་འདྲས་ལབ་སོང་། ག་རེ་ཟེར་ན་ཁོ་དང་པོ་དེ་ཉན་རྩལ་དེ་རེད་བ། ཉན་ཡ་དེ་ཡག་པོ་ཉན་པས་ན་དྲི་བ་འདི་འདྲས་བཏང་གི་འདུག་ངས་ལན་འདི་འདྲས་བཏབ་ག་བསམ་ཚེ་ཨ་ནི་བསམ་བློ་ནང་འཁོར་གི་རེད་བ། ཨ་ནི་ཡག་པོ་ཡོང་གི་རེད་བ། གཅིག་བྱས། གཉིས་པ་དེ་ལ་ཡ་དེ་ག་རེ་བྱས་པ་ཡིན་ན་གལ་ཆེན་པོ་བརྩི་ཨ། དེ་བུ་མོ་དེ་ཉན་ཨ། ད་རེས་དེ་འཛོམས་པ་རེད། སང་ཉིན་ནས་བྱས་ཅན་རེད་བ། དེ་ཁྱེད་རང་ཚོ་དེ་ས་ཆ་ས་བགོས་རྒྱག་ཡོད་རེད། འཛིན་གྲྭ་འདི་འདྲས་ཅིག་ན་འཛིན་གྲྭ་དགུ་པ་ཚང་མ་མཉམ་དུ་འཛོམས་ཀྱི་རེད། འཛིན་གྲྭ་བརྒྱད་པ་མཉམ་དུ་འཛོམས་ཀྱི་རེད། དྲུག་པ་མཉམ་དུ་འཛོམས་ཀྱི་རེད། བདུན་པ་མཉམ་དུ་འཛོམས་ཀྱི་རེད། དེ་ས་ཆ་ཁག་ལྔ་ཅིག་ལ་ཡ་དུས་བགོ་བཤའ་རྒྱག་ཡོད་རེད་བ། བགོ་བཤའ་རྒྱག་དུས་དུས་ཚོད་བཏང་དགོས་ར་ད། ཞོགས་ཀས་ཆུ་ཚོད་11་དགུ་པ་ནས་བྱས་ཆུ་ཚོད་11་བར་བྱས། 11་ནས་བྱས་ནས་12་ཕྱེད་ཀ་བར་དུ་བྱས། འདིའི་ཆ་ལ་ཉིན་གུང་རྒྱབ་ཆུ་ཚོད་2་ཕྱེད་ཀ་ནས་བྱས་ནས་4་པ་བར་དུ་འདུག་ཟེར་ན། དུས་ཚོད་མང་པོ་ཅིག་འདུག་ཟེར་མ་ཆ་བགོས་བྱས་ཡོད་རེད་བ། ད་འདིའི་སྐབས་ལ་ཡ་སོ་སོའི་ངོས་ནས་རེད་བ། ད་དབྱིངས་བྱེད་ཀྱིན་རེད་བ། ད་ང་དེ་གཙོ་ག་ལེན་དང་ང་སྤུ་གུ་གཏུམ་ནག་དེ་དེ་མཉམ་དུ་འཛོམས་ཀྱི་ཡོད་རེད། ད་ངའི་ངོས་ནས་གཅིག་བྱེད་དགོས་བ། ང་དེ་རིང་འདིའི་ནང་དུ་འཛོམས་བྱེད་ཀྱིན་ངའི་ངོས་ནས་ཉམས་མྱོང་དཔེ་ཡིན་ཁ་འདི་འདྲས་བྱེད་ཀྱིན་ད་བསམ་བསམ་བློ་ནང་དེ་འདྲས་འཁོར་བ་ཡིན་ན་རེད་བ། སོ་སོའི་བསམ་བློ་ནང་ལ་ག་རེ་བཏང་བ་ནང་བཞིན་འདི་འདྲས་ཡོང་གི་རེད། ཨོ་ད་ཉོ་བ་ལ་འདི་འདྲས་ཅིག་རེད། ཨ་ལས་ད་འདི་འདྲས་ཅིག་རེད་ལབ་ན་འདི་འདྲས་ཅིག་ཆགས་འགྲོ་གི་རེད་ད། གལ་ཆེན་པོ་བརྩི་དགོས་རེད། ཨ་ནི་ཡོང་གི་རེད། ང་ཚོ་ཁྱེད་ཚོ་དེ་རྣམས་མཉམ་དུ་འཛོམས་ཀྱི་རེད། ཁ་སང་ནས་ཕྱིན་ད་ཟླ་བ་གཉིས་སྔོན་ལ་ཡང་ང་ཚོ་དེ་ཁྱེད་ཚོ་ཡོང་གི་རེད་ཟེར་གྲ་སྒྲིག་བྱེད་དགོས་ར། གྲ་སྒྲིག་བྱེད་དུས་ཙམ་ལ་དེ་བུ་མོ་དེ་ཉན་ཨ། ཉི་མ་ཉི་མ་བྱེད་ཀྱི་ནི་གལ་ཆེན་པོ་བརྩིས་ཀྱང་ཨོ་སྤུ་གུ་གཏུམ་ནག་དེ་ཡོང་དགོས་ད། ང་ཚོ་གལ་ཆེན་པོ་ཡིན་ད། གང་ཡིན་ཟེར་ན་ཁོ་ཚོ་དེ་འཛོམས་པ་དེ་ང་ཚོ་དེ་སློབ་གྲྭ་འདིའི་ནང་ལ་ཡ་འཛོམས་པ་ཙམ་མ་ཡིན་པས་སྤུ་གུ་མང་པོ་མཉམ་དུ་འདུ་འཛོམས་བྱེད་དུས་ཙམ་ལ་ཡ་ཁོ་ཚོ་ལ་ཡ་དངོས་གནས་རིག་པ་གསར་པ་ཅིག་དང་ཉམས་མྱོང་གསར་པ་ཅིག་ཡོང་གི་རེད་བསམ་གྱི་འདི་སྨོན་ལམ་རང་འདི་རྒྱབ་ཡིད་ཆེས་ད་ག་རང་བྱེད་ཀྱི་ནི་གལ་ཆེན་པོ་ནང་ཆེན་པོ་བརྩིས་ཀྱི་ནི་ཨང་ཟེར་གྱི་འདུག་བྱས་པ་རེད། གཞན་པ་ད་གོ་གལ་མ་རེད། ཉི་མ་གཉིས་གསུམ་ནང་བསྡད་ཅིག་ང་ཚོ་གྲ་སྒྲིག་ཅིག་བྱས་ད་འགྲིག་ཟེར་ན། འདི་སྐད་ཆ་མ་རེད་བ། ང་མོ་ཉིན་རེ་ཉིན་རེ་ལས་ཀ་ག་རེ་བྱུང་མེད་དེ་འདི་གལ་ཆེན་པོ་བརྩིས་བྱས་ནས་ཨོ་འདི་ཡིན་ད། དེ་འདྲས་ཡིན་ད། དམིགས་ཡུལ་འདི་འདྲས་ཡིན་ད། ང་ཚོ་སྤུ་གུ་འདི་འདྲས་ཡིན་དུས་ཙམ་ང་ཚོ་མ་བྱས་ན་སུས་བྱེད་ཀྱི་རེད་བསམ་དེ་འདྲས་བྱས་བྱས་ནས་གྲ་སྒྲིག་བྱས་པ་རེད། འདི་ནང་ལོགས་ལ་ཡ་ད་ལྟ་བོད་ཁྱིམ་སྤྱི་ང་ཚོ་སྤྱི་ཁྱབ་ལས་ཁུངས་ནས་ཡ་ང་ཚོ་ཕར་ཆོག་མཆན་ཞུས་ཅིང་སྐུ་དེ་འདྲས་ཅིག་ང་ཚོ་སྤུ་གུ་རྣམས་མང་པོ་འཛོམས་ཀྱི་ཡོད། དེ་འདྲས་ཅིག་ང་ཚོ་སྤུ་གུ་ཚོ་ལ་ཡ་འགྲོ་སོང་དེ་འདྲས་ཅིག་ཟེར་མ་གང་ནས་ཆོག་མཆན་ཞུ་གནང་ཞིག་གང་ནས་དགོངས་བཞེས་རྒྱ་ཆེན་པོ་བྱས་པའི་ཐོག་ནས་ཡིན་ད་ཡིན། འདི་འདྲས་ཀྱི་མ་རྒྱབ་སྐྱོར་འདི་འདྲས་གནང་ཙམ་ལ་ཡ་དངོས་གནས་ཨ་ནི་སྤུ་གུ་ཚོ་ད་དེ་ང་ཚོ་འཛོམས་པ་དེ་གོ་ཆོད་པ་བྱེད་དགོས་རེད་ད། འདི་མེད་པ་བྱས་དེ་ཡོང་ཨ་ནི་དེ་ཁྲ་ཁྲ་བི་ཁྲ་རུ་བྱས་དེ་མཉམ་དུ་ཟང་ཟིང་གི་དེ་མཉམ་དུ་བྱས་འདི་ནི་བྱས་དེ་ཡོང་མ་རེད་ད། བྱས་ཙམ་ཡ་དེ་སང་ཉིན་ནས་ང་ཚོ་འདུག་སེ་མ་འཛོམས་ཡོང་དུས་ཙམ་ལ་ཡ་དེ་ཞིབ་འཇུག་བྱེད་མཁན་རྒན་ལགས་ཚོ་ཕེབས་ཀྱི་རེད། རྣམ་པ་ཚོ་ཕེབས་པ་ཚར་བྱས་པ་ཡ་ག་བ་བཞུགས་བཞུགས་དེ་འདི་ཡ་ཡག་པོ་བྱས་ནས་རེད་བ། དུས་ཚོད་སྟངས་འཛིན་ཡག་པོ་བྱས་པའི་ཐོག་ནས་དངོས་གནས་འབད་བརྩོན་བྱས་པ་ན་ཨ་ནི་གོ་ཆོད་པ་རེད་ད། ཨ་ནི་གོ་ཆོད་པ་རེད་ད། འོ་དེ་གཅིག་ཞུ་ཡ་ཡིན་རེད་བ། འདི་འདྲ་ཡིན་ཙང་ད་རེས་དེ། ང་ཚོ་དེ་གྲ་སྒྲིག་ད་ག་ལ་གང་འཚམ་བྱས་པ་རེད། ཡིན་པས་ནས་གྲ་སྒྲིག་དེའི་སྐབས་ལ་ཡ་གྲ་སྒྲིག་ང་ཚོ་བྱས་པའི་གང་ག་ལ་གང་འཚམ་ཅིག་ཡག་པོ་བྱས་པའི་གི་འབད་བརྩོན་ཞུས་ཡོད། ཡིན་པས་ནས། འདིའི་སྐབས་ལ་ཡ་མ་འགྲིག་པ་དེ་འདྲས་དང་སྐྱོན་འདི་འདྲས་ཡོང་གི་རེད་ད། འདི་མ་ཕར་བཞག་རྒྱ་ཆེ་ས་འདི་ང་ཚོ་དམིགས་ཡུལ་ག་རེ་ཡིན་པ་འདི་རང་ལ་གཞི་བཞག་བྱས་བྱས་ནས་ཨ་ནི་དགོངས་པ་བཞེས་སྟངས་འདི་འདྲས་བྱས་པས་ན་ཨ་ནི་ལས་ཀ་ག་རེ་བྱས་པས་ན། ང་ཚོ་དངོས་གནས་ཁོ་ར་གྲུབ་འབྲས་ཡག་ག་བྱུང་གི་རེད་ཟེར་ཞུ་ཡ་ཡིན། བྱས་ཙང་སློབ་གྲྭ་ཁག་དེ་ཡིན་ད་ད་རེས་དེ་རྩོད་པ་རྩོད་པ་རེད། འདི་འགྲན་བསྡུར་གས་མ་རེད་ད། ང་ཚོ་དེ་རིགས་ལམ་འདུ་འཛོམས་བྱས་རེད་མ་གཏོགས་རིགས་ལམ་འགྲན་བསྡུར་བྱེད་ཡ་གས་སླེབས་ཡོད་མ་རེད་ད། འདུ་འཛོམས་འདི་མཉམ་དུ་འཛོམས་བྱེད་ཅིང་ཉམས་མྱོང་སྤེལ་ག་སླེབས་རེད་བ། ད་ལྟ་དེ་དྲ་རྒྱ་ནང་འདུག་བལྟས་དུས་ཙམ་ལ་ཡོང་གི་འདུག་འདི་ཨ་ནི་འདི་ག་རེ་རེད། འདི་ཁྱེད་རང་ཚོ་འདི་འགྲན་བསྡུར་རེད་ཟེར། འགྲན་བསྡུར་གས་མ་རེད། འདི་ད་ངས་སློབ་གྲྭ་ཕྲུ་གུ་ཚོ་ཞུ། ཁྱེད་རང་ཚོ་ཕྱོགས་མཐའ་ཁག་སློབ་གྲྭ་མང་པོ་ཅིག་ཕེབས་རེད། ང་ཚོ་བོད་ཁྱིམ་གཅིག་པ་རེད། བོད་པའི་སློབ་གྲྭ་ཤ་སྟག་རེད། དམིགས་ཡུལ་གཅིག་རེད། གོ་བ་གཅིག་རེད། ཁྱེད་རང་ཚོ་མི་ཚེ་ཡག་པོ་གཅིག་དང་དངོས་གནས་ང་ཚོ་བོད་པའི་གི་དངོས་གནས་གཅིག་མ་འོངས་པ་འཛིན་སྐྱོང་སྤེལ་གསུམ་ཐོག་ལ་ཁྱེད་རང་ཚོ་ནུས་པ་བཏོན་ཐུབ་མཁན་གྱི་མི་བཟང་པོ་གཅིག་དང་མི་ཡག་པོ་གཅིག་དང་མི་དངོས་གནས་མ་འདྲ་ཅིག་བྱུང་བ་འདི་ང་ཚོ་རེ་བ་རེད། གོ་ས་ཨ་ནི་ལྷ་རབ་བྱུང་ན་ང་ཚོ་དེ་འདིའི་ནང་ལ་ཡོང་བྱས་ནས་དངོས་གནས་མ་འདྲ་ཅིག་མཐོང་ཐུབ་པའི་ང་ཚོ་འདིར་ད་ག་རང་ན་འཛོམས་མཁན་ནང་ལོགས་ནས་མ་འདྲ་ཐོན་ཐུབ་མཁན་ག་ཟེར་ན་དེའི་ནང་ལོགས་ལ་ཡ་ཨེ་འདྲས་མ་རེད། ད་ལྟ་ཁོང་ལ་གསུངས་པ་ནང་བཞིན་རེད། སློབ་གྲྭའི་ནང་སློབ་སྦྱོང་བྱེད་པའི་སྐབས་འདུག་སྟེ་ཨ་ལས་འོང་ལགས་སོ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 ་མ་རེད་ད། ག་རེ་བྱེད་ནི་རེད། ག་འདྲས་རེད། ངས་ཚན་རིག་ནང་ལ་ཞུགས་ཡོད་བ། དང་པོ་ང་ཚོ་གཅིག་མ་བྱེད་སྔོན་ལ་ཡ་ག་དུས་ནས་ང་ཚོ་ཧའི་པོ་ཐེ་སིས་དེ་འགྲོ་བྱེད། ཨ་ནི་འདིའི་ཆེད་ལ་ཡ་ཨ་ནི་ཚན་རིག་གི་འགྲོ་སྟངས་བརྟག་དཔྱད་ཀྱི་ལམ་ཐོག་ནས་ཨ་ནི་མཐའ་མ་དེ་སོ་སོ་གི་གྲུབ་དོན་བཙལ་འདུག་འདི་དང་ཏག་ཏག་འདུག་གི་མི་འདུག་འདི་ག་འདྲས་སེ་རག་གི་རེད། འདི་རེད་བ་ད། ཨ་ནི་སློབ་ཚན་ནང་ལ་ཡ་བྱ་ར་ཡ་འདི་ཁོང་ལ་ད་གསུང་གི་རེད། སློབ་ཚན་ནང་ལོགས་ལ་ཡ་དངོས་གནས་ད་རེས་དེ་ཡོང་བྱེད་འདི་མ་ད་ད་ང་ཚོ་རིགས་ལམ་མཐོན་པོ་མཐོན་པོ་སྐད་ཆ་མ་རེད། ང་ཚོ་རིགས་ལམ་འདི་གི་བྲོ་བ་རྙེད་ཅིག་སོ་སོ་སློབ་ཚན་ནང་བྱེད་ཅིག་མི་ཚེ་ནང་ལ་ཡ་དངོས་གནས་འདི་འདྲས་འདུག་བ། ཆུ་སློབ་ག་ས་འདི་ཡོད་པ། ང་ཚོ་མི་ཁ་ཤས་འདུག་བ། སྙིང་རྗེ་ཀླད་པ་ཆུང་ཆུང་ཤ་སྟག་མཉམ་དུ་འཛོམས་ན་མིའི་གི་བླུག་ན་ཁ་ཁྲིད་བྱས་ནས་ཁ་བ་ཁྲིད་བྱས་ལ་འདི་ནང་ལ་འདྲེན་འགྲོ་དེ་འདྲས་མ་རེད་ད། སོ་སོ་བསམ་བློ་རྣམ་དཔྱོད་བཏང་བྱས་ནས་ཨོ་འདི་ཡིན་ན་འདི་རེད། འདི་ཡིན་ན་འདི་འདྲས་འདུག་བ། འདི་ཡིན་ན་ང་དངོས་གནས་ཁོ་ར་འདི་འདྲས་ཐོག་ནས་ང་ལ་ཁེ་བཟང་འདི་འདུག་བ། ང་ལ་གྱོང་འདུག་འདི་འདྲས་བསམ་བློ་བཏང་མཁན་གཅིག་ཆགས་པ་ཡིན་ན་ང་ཚོ་དམིགས་ཡུལ་འགྲུབ་དགོས་རེད། འོ་དེ་འདྲས་ཡིན་ཙང་ཨ་ནི་ཚང་མས་གི་སྐུ་མཁྱེན། དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ནས་དངོས་གནས་བསམ་བློ་ཡག་པོ་གཏོང་སྟེ་ད་རིང་ཉི་མ་ཉི་མ་ཉི་མ་གལ་ཆེན་པོ་བརྩི་རོགས་གནང་ཟེར་ཞུ་ཡ་ཡིན། དེ་འདྲ་ཡིན་ཙང་ཨ་ནི་ཚང་མས་ཀྱིས་ངས་འབད་བརྩོན་བྱེད་ཀྱི་རེད་བསམ་ཡས་རེ་བ་རེད། ཡིད་ཆེས་ད་ག་རང་ཡོད་ཟེར་ཞུ་བ་དང་སྦྲགས་ཕྱིན་ཨ་ནི་ད་རེས་དེ་ཁོང་ལགས་ལ་ཡ་དངོས་གནས་ང་ཚོ་དེ་མགྲོན་ཤོག་ཕུལ། ཁོང་ལ་ཡ་དུས་དེ་ཕེབས་རོགས་གནང་ཟེར་ཞུ་བ་ནང་བཞིན་ཁོང་དུས་ཚོད་འདུག་གནང་བ་དེ་ལ་ང་ཚོ་ལས་སློབ་ཚང་མས་ཀྱི་ཚབ་ཞུ་ཞིང་ཁོང་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ཞུ་ཡ་ཡིན། ཨ་ནི་འདིའི་སྒང་ལ། རྒན་ངག་དབང་ལགས་རེ་བྱས་ནས་རྒན་ལགས་དངོས་གནས་མཛད་འཕྲིན་རྒྱས་པོ་རེད། ཁོང་ལགས་དང་རྒན་ལགས་ཚང་མ་ཡིན་མིན་ནས་རྒན་ལགས་ཡང་སང་ཉིན་ཡང་བསྐྱར་དེ་སློབ་གྲྭ་ལ་ཡ་ཕེབས་ཕྱིན་ང་ཚོ་དེ་ཧིན་དིའི་རྒན་ལགས་ཚོ་མཉམ་དུ་འཛོམས་བྱེད་བྱས་ནས་དེ་ལ་ཡ་ང་ཚོ་དེ་ལས་རིམ་མང་པོ་ཞུས་རེད། ཡིན་མིན་ནས་རྒན་ལགས་ལ་སྐུ་མཁྱེན་དགོངས་པ་ཆེ་ཆེ་ཐོག་ནས་རྒན་ལགས་དེ་ང་ཚོ་དེ་གཅིག་རྒན་ལགས་ལ་ཡ་འབོད་སྐུལ་ཞུ་བ་ནང་བཞིན་རྒན་ལགས་འདུག་ཕེབས་ད་རིང་དེ་བཀའ་སློབ་གནང་དེ་འདྲས་ཀྱི་དངོས་གནས་དཔེ་རླབས་ཆེན་དངོས་གནས་ང་རང་སྐལ་བ་བཟང་པོ་ཡིན་བསམ་གི་དེ་འདྲས་ང་རེ་བ་ཞུ་ང་རང་གི་ཡིད་ཆེས་བྱེད་དགོས། དེ་ཙམ་ལ་ཡ་ཁོང་དང་རྒན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ཞུ་ཡས། ཨ་ནི་མཉམ་དུ་ལ་ཡ་མཐའ་མ་དེ་ལྟ་གྲུབ་རྒན་ལགས་རྣམ་པ་ཚོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། རྒན་ལགས་ཚོ་ལ་སྙིང་རྗེ། རྒན་ལགས་དེ་སློབ་གྲྭའི་ནང་ལོགས་ལ་ཡ་དེ་སློབ་ཁྲིད་ཙམ་མ་ཡིན་པའི་ཐོག་ཕྲུ་གུ་ཚོ་ལ་ཡ་ལམ་སྟོན་དམིགས་བསལ་གྱི་སློབ་གསོའི་ཐོག་ནས་མིའི་སེམས་ཁམས་ཐོག་ལ་འགྱུར་བ་བཏང་ཡ་དངོས་གནས་གལ་ཆེན་པོ་ཞེ་པོ་ཆགས་ཡོད་ཙམ་ལ་ཡ། རྒན་ལགས་སྙིང་རྗེ་རྩ་བའི་མིའི་དགོན་པ་ནང་བཞུགས་ཏེ་ཡིན་པས་ནས་སློབ་གྲྭའི་ནང་ལ་ཡ་ཕེབས་བྱས་ཅིང་ཕྲུ་གུ་ཚོ་ལ་ཡ་དེ་འདྲས་ཀྱི་མ་ལྟ་སྐྱོང་གནང་། དེ་འདྲས་ཀྱི་གཅིག་ཕྲུ་གུ་ཚོ་ལ་ཡ་སློབ་ཁྲིད་གནང་། དེ་འདྲས་ཀྱི་དུས་ཚོད་མང་པོ་བཏང་དགོས་རེད། ངས་ཤེས་ཀྱི་ཡོད། དེ་ནི་ཙམ་ལ་ཡ་མུ་མཐུད་བྱས་ཅིང་རྒན་ལགས་ལ་ཡ་སེམས་ཤུགས་མ་ཆག་པའི་ཐོག་ནས་དངོས་གནས་ཧུར་ཐག་འབད་ཐག་གནང་རོགས་གནང་ཟེར་ཞུ་བ་དང་སྦྲགས་ཅིང་ཨ་ནི་སློབ་ཕྲུག་ཚང་མ་ལ་ཡ་ད་རེས་དེ་འདུ་འཛོམས་འདི་མཇུག་སྡོམ་འདི་དང་ཚང་མ་མཉམ་ཞུགས་བྱས་པ་དང་ཚང་མ་འདུ་བྱས་པ་ཐུགས་རྗེ་ཆེ་གནང་། ཨ་ནི་ཚང་མ་ལ་ཡ་ཉི་མ་ཡི་དྲུག་འདི་ཡག་པོ་ཡོང་བའི་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཁྱིམ་སྡེ་ངེས་སྟོན་པ་མཆོག་ནས་དགོངས་དག་ཁྱིམ་སྡེའི་སློབ་སྤྱི་མཆོག་ནས་དེ་རིང་གི་སློབ་མ་ཚོ་ལ་ལམ་སྟོན་རེད། མངགས་ཆ་རེད། ཟབ་ཅིང་རྒྱས་པ་གནང་བར་ཐུགས་རྗེ་གནང་ཞུ་ཡས་དང་། འདིའི་རྗེས་ལ་ཁྱིམ་སྡེ་གི་ལྟ་གྲུབ་སློབ་དཔོན་མཆོག་ནས་རྒྱལ་བའི་ཞབས་བརྟན་ངག་འདོན་གནང་རྒྱུ། རང་བྱུང་རྗེ་ཡི་གསང་གསུམ་མ་ལུས། གང་འདི་མཁྱེན་ཡངས་ཕྱག་ཡི་སྒྱུ་འཕྲུལ། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན། དངོས་ཀྱི་དྲིན་ཅན་བླ་མའི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་གསལ་ཁྱོད་དང་མཉམ་སྦྱོར། བདུད་བྲལ་བདེ་ཆེན་ཡེ་ཤེས་སྒྱུ་མའི་ གྲངས་མེད་རྟེན་དང་བརྟེན་པའི་ཆོས་འཁོར། ཤ་ཡི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས། སྣང་བ་འགྲོ་ཁམས་རྒྱ་མཚོའི་རྟག་མཚན། ཕན་མཛད་སྟོབས་བཅུ་མངའ་བ་ལྷ་ཡི། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་བརྒལ་དངོས་གྲུབ། མཆོག་ཏུ་ཞི་བ་རྣམ་བྱང་ནོར་བུ། ཟག་མེད་མི་གཡོ་སྐལ་བཟང་དགེ་བའི། ཐོས་བསམ་དམ་པའི་ཆོས་ཀྱི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྲིད་པའི་འཕྲུལ་འཁོར་འཇོམས་ལ་བྱེད་པ། བདེན་དོན་མངོན་སུམ་མཇལ་བའི་ཡེ་ཤེས། རྣམ་ཐར་རྡོ་རྗེའི་གྲོང་ལས་མི་ཕྱེད། རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཞིང་དང་གནས་ཡུལ་དུར་ཁྲོད། བདེ་སྟོང་ཉམས་བརྒྱ་རོལ་པའི་རྩེད་འཇོ། རྣལ་འབྱོར་ལམ་བཟང་སྒྲུབ་ལ་གྲོགས་མཛད། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་རྟགས་ཕྱག་རྒྱས། མི་འབྲལ་རུས་པའི་ཐོད་དུ་བསྙེན་བཀུར། བསྟན་དང་བསྟན་འཛིན་སྐྱོང་བའི་ཐུགས་བརྩེ། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ། མི་བཟོད་ངུ་མོའི་ཟུག་རྔུ་རབ་བསྣམས། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ། གསང་གསུམ་མི་ཤིགས་མི་འགྱུར་མི་ནུབ། གཞོན་ཞིང་ཡང་སྤྲུལ་རྡོ་རྗེ་སྙིང་པོ། བསྐལ་པ་རྒྱ་མཚོ་གཡོ་མེད་རྟག་བརྟན། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི། སྙིང་ལྟར་ཕྲག་པ་བཟུང་བའི་རླབས་ཆེན། ཕྲིན་ལས་ཀུན་ཕན་ནོར་བུ་སྙིང་པོ། བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར། དུས་མཐའི་རྫོགས་ལྡན་སྐལ་བཟང་ནམ་མཁའི། ལུས་ཅན་ངང་ཚུལ་གཅིག་ཏུ་རྟག་བྲིས། ཕྱོགས་དུས་ཀུན་ཏུ་རབ་འཐབ། དགེ་མཚན་གསེར་གྱི་རྩེ་མོ་རྒྱས་གྱུར། ཕྱག་ན་པདྨོ་བྱིན་རླབས་བདུད་རྩི། བདག་སོགས་སྙིང་གི་ཟུངས་སུ་རྟག་སྨིན། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས། སྐལ་བཟང་སྤྱོད་མཆོག་རྒྱ་མཚོའི་མཐར་སོན། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་དག་པའི་མཐུ་སྟོབས། སྨིན་པའི་དོན་ཀུན་ ཉིད་འགྲུབ་ཤོག། གངས་རི་ར་ཡི་སྐུ་ཡི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་ཡིན། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། ཕྱག་འཚལ་བ་དང་ཆོས་ཀྱི་ཞབས་པད། རྗེས་སུ་ཡི་རང་ཀུན་མཁྱེན་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས། རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། སྨོན་ལམ་ལོག་པའི་རྒྱ་ཡི་བསྟན་པ། ཁོ་ཡི་རྣ་མཆོག་གཟུགས་ཅན་བཟུང་མེད། བསམ་སྦྱོར་ངན་པའི་འཇུག་པ་མ་ལུས། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། ཐུགས་རྗེ་གནང་ཞུ་ཡས་ཡིན། མཐའ་མའི་གི་མཛད་རིམ་འདི་མཇུག་མ་སྒྲིལ་གོང་ནས་དེ་རིང་གི་ང་ཚོ་ཞོགས་པའི་གི་མཛད་རིམ་འདི་དྲ་རྒྱའི་ནང་དུ་ཐད་གཏོང་འགྲོ་གི་ཡོད་རེད། འདིའི་ཐོག་ཕྱག་ལས་གནང་མཁན་དེ་འདྲ་རྒན་ལགས་རྣམ་པ་གཉིས་འདུག་རྡ་སྟེང་བོད་ཁྱིམ་ཕེབས་ཡོད་རེད། བྱས་ཙང་ཁོང་རྣམ་པ་གཉིས་ལ་ཐུགས་རྗེ་ཆེ་མཚོན་ཡས་ཆེད་དུ་བཀྲ་ཤིས་ཀྱི་ལྷ་དར་དཀར་པོ་རེ་སྒྲོན་ཡས་ཡིན། ནི་མཚན་འབུལ་ཞུ་བ་དང་ཕེབས་རོགས་གནང་ཞུ་བ་དང་ཆབས་ཅིག་ནི་བཀྲ་ཤིས་ཀྱི་ལྷ་དར་དཀར་པོ་འདི་དེ་རིང་གི་མགྲོན་གྱི་གཙོ་བོ་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་འདུག་ཕེབས་རོགས་གནང་ཞུ་ཡས་ཡིན། ཐོག་མར་དེ་ལ་ཕུན་ཚོགས་ལགས་ཕེབས་རོགས་གནང་ཞུ་ཡས་ཡིན། གཉིས་པ་དེ་ལ་ནོར་བུ་སྦྱིན་པ་ལགས་ཕེབས་རོགས་གནང་། ཕྱག་བརྡབ་པ་ཞུ། སྐུ་ངོ་ཁྱེད་རང་ཐུགས་རྗེ་གནང་ཞུ་ཡས་ཡིན། ཡིན་ཚུལ་བཤད་ན་མཁས་འདོད་ཅན་དུ་མཐོང་། ལོག་པར་བལྟས་ན་ལྟ་ངན་ཇེ་ཆེར་འཕེལ། མི་སྨྲ་བརྟུལ་ཞུགས་བཟུང་ན་དོན་མི་འགྲུབ། ཀྱེ་མ་ཧོ། ཐུབ་བསྟན་ཅི་ལྟར་གཟུང་བར་བྱ། ཞེས་ངས་མཇུག་བསྡུ་བའི་ཐོག་ནས་དེ་རིང་གི་མཛད་རིམ་མཐའ་མ་དེ་ཚང་མ་སྐུ་བཞེངས་ཐོག་རྔ་གླིང་དང་བཅས་པ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་མགྲིན་བཟང་བསྟན་པའི་ངང་འབུལ་རྒྱུ་ཡར་བཞེངས་རོགས་གནང་། སློབ་མ་ཚོ་ཁྱུག་ཙམ་མར་བཞུགས་རོགས་གནང་། ཧ་ལོ་ཧ་ལོ། ཆེག་ཆེག་ཧ་ལོ་ཧ་ལོ། ཧ་ལོ་ཧ་ལོ། ཧ་ལོ། ཧ་ལོ་ཧ་ལོ། ཆེག